ད་འདུག་བྱས་ནས་འདུག་བྱས་ད། སྐྱབས་ཐུབ་བྱེད་མ་བྱས་ནས། དེ། ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ལྗགས་རྩོམ་ནང་། དཔེ་འོ་ནས་བྱིན་རླབས་ཆེན་པོ་ཞུ་ཞུ་བ་དཔེ་བྱིན་རླབས་ཆེན་པོ་རེད་ཤག་དེ། ད་སེང་དོ་སེང་དུ་བས། ལགས་སོ། དེ། ད་བྱས་ནས། ད་ཨ་ལས་དང་པོ་དེ་ལས་སྐྱབས་འགྲོ་སེམས་བསྐྱེད་ནས་ཞེས་མ་ཐུགས་སུ་མ་འདོན་ན་ཡིན་ད། ད་འདུག་བྱས་ནས་འདུག་གནང་རོགས་གནང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སོ་སོའི་མདུན་གྱི་ནམ་མཁར་འཁོད་ཡོད། དགོངས་རེ་བ་བྱས། དེ་ཡང་ཐུགས་བརྩེ་བའི་བདག་ཉིད། ཨོ་ཡ། ད་རིང་པོ་མ་ཐོགས་པ། རང་ཉིད་ཀྱང་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཁོ་རང་ཚོའི་ཐུགས་ལ་ཡོད་པ་ཐུགས་ཀ་ལ་ཡོད་པའི་གི་སྐྱབས་ཐུབ་བྱེད་མའི་གི་ད་རྟོགས་པ་འཁྲུངས་པ་དེ་ཇི་མ་ཇི་ལྟ་བ་བཞིན་དུ་ཨ་ནི་ང་རང་རྒྱུད་ལ་སྐྱེས་ནས་སེམས་ཅན་ཐམས་ཅད་གྲོལ་ཐུབ་མཁན་གྱི་ཨ་ནི་མྱུར་བ་མྱུར་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་དེ་ཐོབ་པར་ཤོག་དབང་དུ་དགོངས་པ་བཞེས། ཨོ་ཡ། ད་དེ་ག་ནང་བཞིན་བྱས་ནས། དེ་ག་ནང་བཞིན་བྱས་ནས། ཨ་ནི། སེམས་བསྐྱེད་ཡུལ་བྱས་སོ་སོའི་དྲིན་ཅན་ཕ་མ་གཉིས་དགོངས་པ་བཞེས། དེ་ག་ནང་བཞིན་བྱས་ནས། ཨ་ནི་སྤུན་མཆེད། ཨོ་བྱས་ད་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སོ་སོའི་མཉམ་དུ་ཡོད་དགོངས་རོགས་བྱས། དབང་དུ་བྱས་ནས། ཁྱེད་རང་གི་སྡོམ་པ་དབུགས་གནང་གི་ཡོད་པ་ཅིག་གཞན་སེམས་ཅན་ཐམས་ཅད་ཁྱེད་རང་མཉམ་དུ་ལ་ཡ། ཨ་ནི། ཅེས་ག་ཚོད་སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད་ནས་ཆེ་མ་འདུག་སེ་འདོན་གྱི་ཡོད་དགོངས་རོགས་བྱས། ད་མཉམ་དུ་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ཆུང་ན་ང་ཚོ་དེ་ཅི་ལྟ་གིན་ད་དེ་ག་ཚོད་ང་ཚོ་འདི་ཡོད་རེད་པ། དེ་ད་ལྟ་སེམས་བསྐྱེད་བུམ་བཟང་བདུད་རྩི་བུམ་བཟང་ནང་ལ་ཡོད་བསྡད་པ་དེ། ད་ཁྱད་མི་འདུག་སེམས་བསྐྱེད་བདུད་རྩི་བུམ་བཟང་ནང་ལོགས་ལ་ཡོད་བསྡད་པ་ད་དེ་ཚིག་ཚང་མ། དེ་ད་ལྟ་ཡེ་ཤེས་ཟླ་བ་ལ་ད་དེ་ག་ཚོད་རེད། ཚེ་རིང་ཟླ་བ་ལ་ཐུགས་ཐོག་ལ་ཡོད་རེད། ད་ང་ཚོ་མཉམ་དུ་སྐྱོར་བྱེད་ཀྱི་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། དབང་མེད་པ་སྒྲ་མེད་པ། ཐ་དད་དོན་མིན་དོན་གཞན་མིན། སྤྲོས་པ་ཉེར་ཞི་ཞི་འདས་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་སོགས་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་སྤྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་མཛད། སྣ་ཚོགས་དེ་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེ་ཀུན་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཤེས་རབ་སྙིང་རྗེ་དང་བཅས་པའི། བརྩོན་པས་སེམས་ཅན་དོན་དུ། སངས་རྒྱས་དོན་དུ་གནས་གྱུར་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་བཾ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་བཾ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏ། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་ཝམ་ཝ་ཏི་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། འོ་རེད། ད་སྔགས་དོན་བོད་སྐད་དུ་བསྒྱུར་བ་འདི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་གནས་པར་བྱ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡི། བླ་མ་རྣམས་ལ་སྐྱབས་སུ་མཆི། ཆོ་ངེ་ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་མཐའ་གཅོད་མཆོག། སྐྱེ་བ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། རང་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་ཆུང་ན་ལྟ་བ་མིན། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་གོས་སྒྲོན་མེ་སྤར་དུ་གསོལ། ཨོ་ཡ། ད་དེ་རིག་པ་བཤད། འོ་ད་མི་འདྲ་ཞིག་འདི་བྱས་ནས་བྲིས་འདུག་ཨོཾ་ས་ཆེན་པོའི་དགེ་སྦྱོར་ཞིག་མི་འདུག་གྲང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡི། བླ་མ་རྣམས་ལ་སྐྱབས་སུ་མཆི། ཡི་དམ་གུ་རུ་རཏྣ་མཎྜལ་ལྷ་ནི་ར་ཏི་ཡ་མི། འོ་ལགས་སོ། ད་རིག་པ་བཤད། ད་དེ་ནི་འདུག་བྱས་ནས། འོ་རེད། ད་སྐྱབས་ཐུབ་བྱེད་མ་དེ་འདུག་ཟིན་ཨ་ལས་དང་པོ་དེ་ལ། དང་པོ་གལ་ཆེ་དེ་འདུག་བ། ཅིག་ང་རང་ཚོ་མི་ཚེ་གི་དགོས་དོན་ག་རེ་རེད་ཟེར། ད་མི་ཚེའི་དགོས་དོན་ག་རེ་ཟེར། དགོས་དོན་དེ་ལ་ད་འཕྲལ་གྱི་དགོས་དོན་ཡོད་རེད། ཕུགས་ཀྱི་དགོས་དོན་ཡོད་རེད། གཉིས་བྱས། ད་འཕྲལ་གྱི་དགོས་དོན་དེ་ད་ང་རང་ཚོ་མི་ཞིག་ཡིན་པའི་ཆ་ནས་ཨ་ནི་ཁ་ཐུག་ཁ་ཐུག་འཚོ་བ་སྐྱེལ་ར་བ་ཞིག་དང་མ་འཁྱག་ཞིག་དང་ཨ་ནི་ཅིག་མ་ཚིག་ཟེར་བ་བྱུང་དེ་འདྲ་ཞིག་ད་ང་ཚོས་ཐབས་ཤེས་བྱེད་ཐུབ་རེད་བ། ད་སུན་བྱེད་རེད་བ། ད་ཕུགས་ཀྱི་དགོས་དོན་འདི་ཨ་ནི་ཅིག་སྡུག་བསྔལ་ལས་གཏན་དུ་བྲལ་བ་དང་བདེ་བ་མཐར་ཐུག་ཏུ་གྲུབ་པ་ཟེར་ཏེ་ད་དུས་ཕུགས་དགོས་དོན་འདི་གྲུབ་པས་དེ་དེའི་ཐོག་ལ་འབད་བརྩོན་བྱེད་མཁན་འདི་ཨ་ནི། རྣམ་དཔྱོད་ལྡན་པ་བྱས། ད་དེའི་ཐོག་ལ་མ་ཡིན་པ། ཨ་ནི་འཕྲལ་གྱི་དགོས་དོན་འབའ་ཞིག་ལ་མགོ་འཁོར་ལྡན་ཚེ་འདི་གི་སྣང་ཞེན་འབའ་ཞིག་ལ་མགོ་འཁོར་ལྡན་མཁན་འདི་ཨ་ནི་ཅིག་ང་ཚོ་བྱིས་པ་ཟེར་བྱས། དཔེ་ཆ་ནང་བྱས་པ་ནི་བྱིས་པ་ཟེར་བྱས། ད་དེ་བས་ད་ཕུགས་ཀྱི་དགོས་དོན་སྒྲུབ་པར་བྱེད་མཁན་གྱི་ཨ་ནི་བསམ་བློ་དུ་འཁོར་བར་བྱེད་པ་ལ་ཨ་ནི་ཕུགས་དགོས་དོན་སྒྲུབ་ཐུབ་རེད་ཐུབ་མ་རེད། སྒྲུབ་ནུས་རེད་ནུས་མ་རེད། སྒྲུབ་ནུས་ཀྱི་རེད་ཟེར་ང་ཚོའི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་བྱས། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ངོ་ཤེས་འཕྲོད་པ་བྱས་བྱས་བྱས། ད་ངོ་ཤེས་དེ་འཕྲོད་ཚར་ནས། ཨ་ནི་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་འདི། ད་ནུས་པ་དེ་སད་ཡ་ཐུབ་འབད་བརྩོན་བྱེད་མཁན་འདི་རྣམ་དཔྱོད་ལྡན་པ་བྱས། འོ་ད། དེ་གི་བསམ་ཡུལ་ཁོ་རང་ཡུལ་ཁོ་རང་མེད་པ་ཕྱོགས་ཕྱོགས་ཁོ་རང་མེད་པ་ལ། ཨ་ནི་ཚེ་འདི་སྣང་ཞེན་འབའ་ཞིག་ཏུ་འཁོར་བསྡད་མཁན་འདི་བྱིས་པ་བྱས། ད་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ནུས་པ་སད་པར་བྱེད་པ་ལ། ཨ་ནི། ད་ནུས་པ་སད་པར་བྱེད་པ་ལ་གང་དག་ཡིན་ཅིག་ང་རང་ཚོ། ཨ་ནི་ཅིག་ད་རིམ་པས་རིམ་པས་བྱས་ནས་ཨ་ནི། ཚེ་ཁ་སོ་ད། གང་དག་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཁ་སོ་ཐམས་ཅད་བྱེད་རྒྱུ་མ་རེད་20་ཐལ་བྱས། བྱེད་དོ་བྱེད་དོ་བྱས་ནས་20་ཐལ་བྱས། ཨ་ནི་མ་བྱུང་མ་བྱུང་ཟེར་ནས་བཅུ་འགའ་ཐལ། མི་ཚེ་རྣམ་པར་འདི་ག་སུ་རེད་ད་མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུངས་པ་ནང་བཞིན་བྱས་ཨ་ནི་ཡང་ང་ཚོ་ ཆོས་བྱ་ལོང་ཡོད་བསམ་པ་རེད་ཅིག་འོ་ད་རྗེས་མ་ངོ་ལོ་ཡར་སླེབས་སོང་བྱས་བསམ་པ་རེད་ཅིག་འོ་དེ་འདྲའི་བྱས་པ་ཡིན་ན་ཨ་ནི་ཁོ་ང་ཚོ་མགོ་སྐོར་ཅོག་ལ་ཚུད་བསྡད་ཀྱི་ཡོད་རེད། དེ་ཡིན་པ་ནི་ཆོས་ད་ལྟ་ཉིད་དུ་བྱེད་དགོས་པ། ཨ་ནི་དཀའ་ལས་དང་པོ་བྱེད་ནུས་པ། བྱེད་ནུས་པ་དང་ང་རང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པ། ཨ་ནི་དེ་ག་ན་དེའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པ། ད་དེ་ནས་ཨ་ནི་ད་ཅི་ག་ཚོད་རེད། ད་ཆོས་འབའ་ཞིག་བྱེད་དགོས་པ། ད་ཆོས་འབའ་ཞིག་བྱེད་དགོས་པ་བྱས་པ་ཡིན་ན་ཨ་ནི་ཚེ་ཕྱི་མ་ལ་ཕན་པ་དེ་ཆོས་འབའ་ཞིག་རེད་མ་གཏོགས་གང་གིས་ཕན་གྱི་མ་རེད། དེ་ཡིན་པ་ཚོ་ཆོས་འབའ་ཞིག་བྱེད་དགོས་པ། ད་ལྟ་ཉིད་དུ་བྱེད་དགོས་པ། ཨ་རེ་བྱེད་ནུས་པ། ད་ལྟ་བྱེད་དགོས་པ། འོ་འདུག་བྱས་ནས་དེ་འདྲའི་དགོངས་པ་ཅིག་བཞེས་ནས་ཨ་ནི་མི་ལུས་རིན་པོ་ཆེ་ཞེ་པོ་ཅིག་གི་རྟེན་རྩ་ཆེན་པོ། རྟེན་རྩ་ཆེན་པོ་ཡིན་པ་དེ་གི་དགོས་དོན་དེ་ག་རེ་ཟེར་བ་ཡིན་ན་གཙོ་བོ་དེ་ཨ་ནི་རང་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོའི་ནུས་པ་དེ་སད་དགོས་ཀྱི་ཡོད་རེད། དེ་སད་པར་བྱེད་པ་ལ་ཨ་ནི་དེའི་སྒྲིབ་བྱེད་ཀྱི་ཉོན་སྒྲིབ་ཤེས་རིག་དག་དགོས་ཀྱི་ཡོད་རེད། ཉོན་སྒྲིབ་ཤེས་རིག་དག་པར་བྱེད་པ་ལ་གཉེན་པོ་བསྟེན་དགོས་རེད། ད་གཉེན་པོ་མཐར་ཐུག་པ་དེ་ཨ་ནི་གྲོལ་བྱེད་སྨིན་བྱེད་གྲོལ་བྱེད་ཀྱི་ལམ་བྱས་ནས་བདག་མེད་རྟོགས་པའི་ཤེས་རབ། ད་བདག་མེད་རྟོགས་པའི་ཤེས་རབ་བསྟེན་དགོས་ཡོད་རེད། ད་བདག་མེད་རྟོགས་པའི་ཤེས་རབ་བསྟེན་ཨ་ནི་ཟིན་བྱེད་ཀྱི་གྲོགས་དེ་ཨ་ནི་ཡང་ངེས་འབྱུང་ཚེ་འདི་གི་སྣང་ཤས་འབའ་ཞིག་ཅིག་བསམ་བཏང་བ་ཡིན་ན་ཚེ་འདིར་ཁྱད་པར་དུ་ཆགས་མདོག་ཁ་པོ་རེད་མ་གཏོགས་གཞན་འདི་གི་བློར་ཅིག་ག་སུ་རེད། འགྱུར་རེ་གཏིང་མེད་རེད། ད་ཡང་དེ་ག་སུ་རེད། ད་འཁོར་བའི་ཅིག་ད་སྡུག་བསྔལ་ལས་གྲོལ་འདོད་ཀྱི་བསམ་པ་ངེས་འབྱུང་བསམ་པ་འབའ་ཞིག་གིས་ཟིན་པར་བྱེད་པ་ཡིན་ན་ནི་ཨ་ནི་འཁོར་བ་ལས་གྲོལ་གྱི་ཕྱིར་གྲོལ་ཐུབ་བྱུང་གི་རེད་མ་གཏོགས་ཨ་ནི་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་རང་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་སྒྲུབ་པར་བྱེད་པའི་གི་ཨ་ནི་ཅིག་རྟེན། སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་འདི་སྒྲུབ་ཐུབ་ཡོད་མ་རེད། ད་འདི་སྒྲུབ་པར་བྱེད་པ་ལ་ནི་ཀུན་སློང་དེ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་འདིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། འོ་ད་ཀུན་སློང་དེ་འདྲ་ཞིག་གིས་ཟིན་པ་ཅིག་བྱས་བྱས། ད་འདི་ལྟ་ཀུན་སློང་དུ་ཟིན་པར་བྱེད་པ་ལ་ཨ་ནི་རང་དོན་དུ་ད་ཨ་ལས་དང་པོ་གཞན་དོན་བསམ་བཏང་ནས་བྱང་ཆུབ་སེམས་བསྐྱེད་པར་བྱེད་པ་ལ་བྱང་ཆུབ་སེམས་ཀྱི་རྩ་བ་དེ་ཨ་ནི་དེའི་རྩ་བ་སྙིང་རྗེ་ལ་གསུངས་པ། ད་སྙིང་རྗེ། ད་སྙིང་རྗེ་དེ་སྙིང་རྗེ་ཆེན་པོ། ད་སྙིང་རྗེ་ཆེན་པོ་དེ་ཁྱད་ཆོས་གཉིས་ཚང་དགོས་ཡོད་རེད། ཨ་ནི་གཞན་མ་གྱུར་ནམ་མཁའ་མཐའ་ཡིན་པའི་སེམས་ཅན་ཐམས་ཅད་ལ་བརྩེ་བའི་གི་རྣམ་པ་གཅིག་བྱས། ཨ་ནི་ངོ་བོའི་ཆ་ནས་བྱས་ན་བརྩེ་བའི་རྣམ་པ་བྱས། དམིགས་པའི་ཆ་ནས་བྱས་ཡིན་ན་དེ་དག་རྣམས། ཨ་ནི་དེ་དག་གི་ད་ག་དུ་ངང་ཚུལ་ལ་བལྟས་ནས་ཨ་ནི་སྡུག་བསྔལ་ངང་ཚུལ་དྲན་བྱས། སྡུག་བསྔལ་དེ་དག་ལས་ཅིག་གྲོལ་ན་བསམ་པ་ཅིག་འོ་ད་སྡུག་བསྔལ་གྱི་ངང་ཚུལ་ཤེས་པ་ཅིག་དང་། སྡུག་བསྔལ་ལས་བྲལ་བར་འདོད་པའི་གི་བརྩེ་བའི་རྣམ་པ་ཅིག་འོ་དེ་འདྲའི་ཅིག་གཉིས་ཚང་དགོས་ཡོད་རེད། ད་དེ་འདྲའི་གི་གཉིས་ཚང་བའི་ད་གཉིས་ཚང་བར་བྱེད་པ་ལ་ཨ་ལས་དང་པོ་དེ་ལ་ཅིག་ག་རེ་ཟེར། ད་གཉིས་ཚང་བར་བྱེད་པ་ལ་གཞན་དོན་དུ་སྙིང་རྗེ་དེ་འདྲའི་སྐྱེ། ད་ཁྱད་ཆོས་གཉིས་ལྡན་གྱི་སྙིང་རྗེ་ཆེན་པོ་དེ་འདྲ་ཞིག་སྐྱེད་པར་བྱེད་པ་ལ་ཨ་ནི་རང་དོན་དུ་ངེས་འབྱུང་བསམ་པ་སྐྱེ་དགོས་ཡོད་རེད། རང་དོན་དུ་ངེས་འབྱུང་བསམ་པས་འཁོར་བའི་གི་སྡུག་བསྔལ་གྱི་ངང་ཚུལ་དྲན་ནས་དེ་ལ་སྐྱོ་ཤས་ཀྱི་ཚོར་བ་ཏིལ་འབྲུ་ཙམ་ཡང་མེད་པ་ལ་ཨ་ནི་གཞན་ལ་དམིགས་པའི་སྙིང་རྗེ་སྐྱེ་ཟེར་ཡོང་ཡ་མེད་རེད། སོང་ཙང་རང་གི་ངང་ཚུལ་ལ་དཔག་ནས་ཨ་ནི་ཅིག་ག་ཚོད་སྡུག་བསྔལ་ལས་གྲོལ་འདོད་ཀྱི་ངེས་འབྱུང་བསམ་པ་དགོས་ཀྱི་ཡོད་རེད། ད་ངེས་འབྱུང་བསམ་པ་སྐྱེད་པར་བྱེད་པ་དེ་ལ་ཨ་ནི་ང་ཚོ་ཅིག་ག་ཚོད་རེད། ད་ཅིག་ཛ་དྲག་གི་ཚོར་བ་སྐྱེ་བ་དེ། ད་རྦད་དེ་ཆོས་ད་ལྟ་ཉིད་དུ་བྱེད་བསམ་པ་ཅིག་ད་དེ་ག་ཚོད་བྱ་ལོང་བྱེད་ལོང་ཡོད་བསམ་པ་དེ་འདྲ་མ་ཡིན་པ། ད་ལྟ་ཉིད་དུ་བྱེད་བསམ་པ་ངེས་འབྱུང་བསམ་པ་དེ་ད། འོ་ད་དེ་ག་ཚོད་རེད། ལམ་གཙོ་རྣམ་གསུམ་ནས་བྱས་པ་ཡིན་ན་ཨ་ནི་ཉིན་མཚན་ད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་གསུངས་ནས། ཉིན་དང་མཚན་མེད་པ་དེ་འདྲའི་གི་ཨ་ནི་ཛ་དྲག་གི་ཚོར་བ་ཅིག་ཐར་པ་དོན་དུ་གཉེར་བའི་གི་བསམ་པ། འོ་དེ་འདྲའི་ཛ་དྲག་ཚོར་བ་ཅིག་སྐྱེས་སོང་ན་ངེས་འབྱུང་བསམ་པ་སྐྱེས་པ་ཡིན་གསུངས་པ་ཡིན་ཙང་། ད་ཛ་དྲག་ཚོར་བ་སྐྱེས་པ་བྱས་པ་ནི་འཆི་བ་མི་རྟག་པ་དྲན་ཡ་ནི་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། སྤྱིར་བཏང་བྱས་པ་ན་ནི་ཅིག་ལས་འབྲས་བསམ་པ། ཨ་ནི་དེ་ག་ནང་བཞིན་འཁོར་བ་ཆུ་བྱ་རག་གི་སྡུག་བསྔལ་བསམ་པ། འོ་འདུག་བཞིན་ད་ཚེ་འདིའི་སྣང་ཤས་ལྡོག་པ། ཚེ་ཕྱི་མའི་སྣང་ཤས་ལྡོག་པ་གཉིས་ཡོང་གི་ཡོད་རེད། ད་བྱས་ནས་ཨ་ནི་ད་ག་ཚོད་རེད། ད་ག་འདྲ་ཡིན། མི་རྟག་པ། དེའི་ནང་ནས་ཀྱང་འཆི་བ་མི་རྟག་པ་དྲན་ཏེ། ཨ་ནི་ག་ནི་བསམ་བློའི་ནང་ལོགས་ལ་ཛ་དྲག་གི་ཚོར་བ་ཞིག་སྐྱེ་ཡོང་དུས་ཨ་ནི་ཆོས་གང་བྱེད་པ་རྣམ་པར་དག་པ་ཡོང་གི་ཡོད་རེད། སྤུས་དག་པོ་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་འཆི་བ་མི་རྟག་པ་དྲན་ཏེ་ཞེ་པོ་གལ་ཆེན་པོ་བྱས་ནས། འོ་དེ་འདྲ་ཞིག་བཀའ་གནང་བ་རེད། དེ་ཡིན་པ་ཡིན་ཙང་ད་ད་ལྟ་དེ་སྐྱབས་ཐུགས་རྗེ་མ་ཟེར་ནས་གཙོ་བོ་དེ་ཨ་ནི་ཆོས་ཀྱི་ང་རང་ཚོ་ད་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཚུལ། ད་སྙིང་པོ་གང་སྙིང་པོ་ལེན་པོ་སྙིང་པོ་གང་ལེན་པ། སྙིང་པོ་ཇི་ལྟར་ལེན་པའི་ཚུལ། འོ་དེ་གས་ད་བསམ་པའི་ངང་ནས་ཨ་ནི་འདི་ལ་ཡང་ཅིག་ཆོས་གཏིང་ནས་རྒྱུད་ཀྱི་བསྐུལ་མ་ཡོང་ཡ་ཅིག་ལ་ཨ་ནི་འཆི་བ་མི་རྟག་པ་དྲན་ཡ་དེ། འོ་འདི་བཀའ་གནང་ཞིག་དེ་ཡིན་པ་ཡིན་ཙང་། ད་འདི་སྐྱབས་ཐུགས་རྗེ་མ་འདི་འོ་འདི་མ་ཞུ་ཡ་ཡིན་ད། ད་འདི་ལྗགས་རྩོམ་གནང་མཁན་དེ་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཆེན་པོ་བསམ་མི་ཁྱབ་པ་ཞིག་འོ་ད་དེ་འདྲའི་ཞིག་བྱུང་བ་རེད། ད་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་བྱས་པ་ཡིན་ན་གསུང་ཚང་མ་གཅིག་དང་གཉིས་པ་ཁོ་རང་མདོ་དང་སྔགས་ཡོངས་སུ་རྫོགས་པ་ཅིག་ དངོས་གནས་བསམ་གྱིས་མི་ཁྱབ་པ་ཅིག་དེ་འདྲ་ཅིག་ཡོད་རེད། དེ་ཡིན་པ་ཙང་དཔེར་ན་ང་ཚོ་བླ་མ་མཆོད་པ། བླ་མ་མཆོད་པའི་ཚིག་དེ་ཚོ་དཔེ་ཞིབ་པོ། ཚིག་དེ་ཚོ་རྣོ་པོ། ཨ་ནི་སེམས་ལ་དཔེ་ཕན་པོ། འོ་དེ་འདྲ་བྱུང་གི་ཡོད་རེད། དེ་ག་ནང་བཞིན་ཨ་ནི་རིམ་པས་རིམ་པས་བྱས་ནས་ཨ་ནི་ཡང་སྔགས་ཀྱི་སློབ་གཉེར་དེ་གནང་ཐུབ་དགོས་ཡོད་རེད། དེ་མི་ཚེ་འདིའི་ནང་ལོགས་སྔགས་སློབ་གཉེར་ཡིན་གཅིག་མིན་གཅིག་གནང་ཐུབ་པ་ཅིག་སྔགས་དཔེ་ག་རེ་ཏོག་ཙམ་རྒྱུས་ཡོད་པ་ཅིག་དགོས་ཡོད་རེད། ད་ང་རང་ཚོ་སྤྱིར་བཏང་མི་མང་པོ་ཅིག་སྔགས་དེ་སྔགས་ད་ག་ཚོད་རེད། ད་ཐོ་ཅོ་ལ་སོང་བྱས། ཨ་ནི་སྔགས་ག་འདྲ་ཡིན་ཅིག་ལམ་ལོག་པར་བེད་སྤྱོད་བཏང་བྱུང་དེ་འདྲ་བྱུང་གི་ཡོད་རེད། ད་ཡང་རིགས་གཅིག་གིས་ཡང་དཔེ་ཁོ་རང་ནས་སྔགས་ཟེར་དུས་ད་ཞེ་པོ་གཅིག་གིས་གཅིག་མ་རེད་མདོག་མདོག་བྱས་ར་དེ་འདྲ་ཞིག་ཡོང་གི་ཡོད་རེད། ད་ཡང་རིགས་གཅིག་གིས་ཨ་ད་དེ་ཚད་མཐོ་པོ་ཞེ་པོ་རེད་ཟེར། ཨ་ནི་ང་ཚོའི་དཔེ་ཁོ་རང་ནས་ཡོང་གི་མ་རེད་ཟེར་ཅིག་ཡོང་གི་ཡོད་རེད། ད་རིགས་གསུམ་རུ་བྱུང་གི་འདུག་བ། ད་དེ་འདྲ་བྱས་ནས་ཨ་ནི་སྔགས་དཔེ་ཐོ་ཅོར་དུ་བཏང་དེ་དེ་ཉེས་དམིགས་ཆེན་པོ་རེད། འོ་དེ་ང་ཚོ་བྱས་ཆིག་མ་རེད། ད་དེ་ནས་ཨ་ནི་ཅིག་སྔགས་འདི་ད་ཆོ་ཡོད་མ་རེད་མདོག་མདོག་བྱེད་མཁན་འདི་རེད། ད་འདི་བསོད་ནམས་དམན་པ་རེད། སྔགས་འདི་ཞེ་པོ་ཅིག་གི་རྗེ་རིན་པོ་ཆེ་གིས་ཨ་ནི་དཔེ་ཁོ་རང་སངས་རྒྱས་ལས་ཀྱང་དཀོན་པ་ཡིན་གསུངས་པ་རེད། དངོས་གནས་བྱིན་རླབས་ཆེན་པོ་རེད། ད་རེད་དེ་ཡིན་ན་ཡང་དེ་སྔགས་ཐོ་ཅོར་དུ་སོང་ནས་འགྲིག་གི་ཡོད་མ་རེད། ཨ་ནི་ཡང་སྔགས་འདི་དཔེ་ཁོ་རང་ནས་ད་ང་ཚོས་འཇོན་གི་མ་རེད་བསམ་པ་ཅིག་ཡོང་གི་ཡོད་རེད། འདི་ཡང་འགྲིག་གི་ཡོད་མ་རེད། ད་གང་ལྟར་འདི་གསུམ་ཀ་འདི་གསུམ་གྱི་ཕྱོགས་སུ་ལྷུང་བ་མ་ཡིན་པ། ཨ་ནི་སྔགས་འདི་དཔེ་དངོས་གནས་སྔགས་གནད་འགག་དེ་ཤེས་པའི་ཐོག་ནས། འོ་ད་ད་ལྟ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སྔགས་ཀྱི་གནད་འགག་བསྡུས་བསྡུས་ཅིག་དེ་མར་བཀའ་གནང་གི་འདུག་བ། འོ་དེ་ཅིག་དགོས་ཀྱི་ཡོད་རེད། ད་དེ་དྲན་པའི་ཐོག་ནས་ཨ་ནི་མར་སྐྱབས་ཐུབ་ཀྱི་མ། ད་རྗེས་ངས་དོན་ཞུ་བ་འདི་ཡིན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི་མདོ་དང་སྔགས་གཞུང་གང་ལ་མཇལ་བ་ཡིན་ནའི་དངོས་གནས་རང་དཔེ་ཁོ་རང་ནས་ང་རང་སེམས་ནང་ཚོར་བ་སྐྱེ་རྒྱུ་ཡོད་དེ་མཁན་ཅིག་ཨ་ནི་མཁས་པའི་གི་ཅིག་ག་ཚོད་མཁས་པའི་གི་རྣམ་དཔྱོད་ཨ་ནི་ཅིག་བསྡུར་ས་ཡོད་པ། ཨ་ནི་ཅིག་རྣལ་འབྱོར་པའི་ཉམས་མྱོང་གི་ཚོར་བ་བོགས་འདོན་ཅིག་ག་ཚོད་རེད། བོགས་འདོན་བྱེད་རྒྱུ་ཡོད་པ། ཨོ་ཆ་ཚང་ཅིག་ཡོད་རེད། ཨོ་ད་དེ་གི་གཞུང་བྱིན་རླབས་ཅན་འདི་ཞུ་བར་བྱེད་པ་ལ། ད་ང་ཚོ་འདི་ད་སྐྱབས། ཨོ་རེད། ད་སྐྱབས་ཐུབ་ཆེན་མ་བཞུགས་སོ་ཞེས། སྐྱབས་ཐུབ་ཆེན་མ་ཟེར་ད་ང་རང་ཚོ་འཆི་བ་མི་རྟག་པ་དེ་དྲན་པའི་ཐོག་ནས། ཨ་ནི་འདི་ནས་ད་སྐྱེ་བ་འདི་ཕྱི་མ་ག་རེ་བྱེད་ཀྱི་རེད་ཟེར་ཅིག་དེ་ལ་འཕགས་པ་སྤྱན་རས་གཟིགས་ཀྱིས་སོ་སོའི་བླ་མས་ཀྱིས་བྱིན་གྱིས་བརླབ་རོགས་གནང་། ཨོ་ད། བླ་མས་ཀྱིས་བྱིན་གྱིས་བརླབ་རོགས་གནང་། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབ་རོགས་གནང་ཞེས་གཙོ་བོ་ད་ང་རང་ཚོ་ཅིག་ག་ཚོད་ད་ང་རང་ཚོ། ང་རང་ཚོ་ད་ཅིག་བོད་རིགས་ཚོ་ཡིན་པ་ནི་དཔེ་བསོད་ནམས་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གི་ཞབས་ལ་སྐྱེས་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ཚེ་རབས་ཚེ་རབས་བར་དུ་རྒྱལ་བ་རིན་པོ་ཆེ་ཞབས་ལ་སྐྱེས་པ་ཅིག་དང་། ཨ་ནི་འདིའི་ཐོག་ནས་ང་རང་ཚོ་དེ་ཡོད་སུ་རེད། དེ་འདྲའི་ཨོ་ད་ག་འདྲ་ཡིན་ཅིག་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་བྱས་མཇུག་མི་སློབ་པའི་ཟུང་འཇུག་བར་དུ་ཡང་སྒྲུབ་ཐུབ་ཡ་ཅིག་དེ་བྱུང་ཤོག་ཟེར་སྨོན་ལམ་གྱིས་ཟིན་པ་ཅིག་བྱས། འོ་འདུག་བྱས་ནས་ད་མར་ཀློག་ཡིན་ད། སྐྱབས་ཐུགས་རྗེའི་བདག་ཉིད་བླ་མ། བླ་མ་ཡི་དམ་ལྷ་བྱས། ད་སྐྱབས་ཐུགས་རྗེའི་བདག་ཉིད། ད་ང་རང་ཚོ་དེ་འདི་གལ་ཆེན་པོ་ཞིག་འདུག་བ། དེ་སྤྱིར་བཏང་བྱས་པ་ནི་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གསུངས་པ་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་ཁང་ལ་བྱས་པ་ཡིན་ན་ནི་ཡང་བཤེས་གཉེན་བསྟེན་ཚུལ་སྐོར་དུ་ཞེ་དྲག་བཤད་ཀྱི་ཡོད་མ་རེད། བོད་ཁང་འདི་གཙོ་བོ་ག་རེ་ཟེར་བ་ཡིན་ན་ཁོ་ཆོས་ཚོགས་མ་རེད་བ། རིག་གཞུང་བསྟི་གནས་ཁང་ཡིན་པ་ཡིན་ཙང་ཨ་ནི་ཡང་ང་ཚོའི་གི་བཤེས་གཉེན་བསྟེན་ཚུལ་སྐོར་ཞེ་དྲག་བཤད་ཀྱི་ཡོད་མ་རེད། སྤྱིར་བཏང་བྱས་པ་ན་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་དཔེར་ན་ང་རང་སྒེར་འདྲ་བོ་ཆ་བཞག་ཡིན་ན། ང་རང་སྒེར་གྱི་ད་ག་ཚོད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་དབུས་པའི་དུས་སུ་བླ་མ་མང་པོ་བྱུང་གི་ཡོད་རེད། དཔེ་མི་སྲིད་དྲིན་ཆེན་པོ་ཡིན་ལ། ཨ་ནི་ཅིག་དངོས་གནས་རང་གནད་འགག་ཆེན་བསམ་བཏང་གི་ཡིན་ན། ཧ་ལམ་དེ་ག་ཚོད་ལ་དཔེ་ཆ་ནང་བྱས་པ་ཡིན་ན་སངས་རྒྱས་པའི་སངས་རྒྱས་དངོས་རང་སོ་བལྟ་དགོས་པའི་རེད་པ། དང་དེ་འདྲའི་མང་པོ་ཡོད་རེད། ད་ག་ནས་བླ་མ་དེ་ཧ་ལམ་ཅིག་སོ་སོའི་བླ་མའི་ཞེ་ས་མ་ཞུས་ན་བླ་མའི་གི་ཡོན་ཏན་ག་རེ་ཡོད་ནའི་མེད་ནའི་འདྲ། གང་ལྟར་ཡིན་ཆུ་མཛོད་ཆེན་པོ་ཞེ་པོ་ཅིག་ནས་སོ་སོ་ལ་ཆུ་དགོས་ཀྱི་འདུག་ན། ཨ་ནི་འདི་ཆུ་མཛོད་དེ་བར་དུ་མཐུད་ཁ་རྒྱག་མཁན་དེ་ཨ་ནི་ཆུ་སྦུག་གི་མཐུད་ཁ་རྒྱག་གི་ཡོད་པ་ནང་བཞིན་བྱས་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཡོན་ཏན་ཁྱད་པར་ཅན། སོ་སོའི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དང་ནུས་པ་སད་པའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ནུས་པ་ཁྱད་པར་ཅན་འདི་ལྟ་བུ་དེ་བྱིན་རླབས་སོ་སོར་འཇུག་པར་བྱེད་པ་ལ་ཨ་ནི་བླ་མའི་གི་རྒྱུན་བྱུང་དགོས་ཡོད་རེད། ད་བླ་མ་དེ་ཨ་ནི་ང་རང་ཚོ་བཤེས་གཉེན་དེ་ཚོ་དེ་ཀྱོག་ཀྱོག་རུ་ཆགས་པ་ཡིན་ན་ཨ་ནི་ཕ་གི་ཅིག་ག་ཚོད་རེད། ཆུ་སྦུབས་དེ་མེད་པ་ཆགས་འགྲོ་གི་ཡོད་རེད། ཆུ་སྦུབས་དེ་གཏོར་ཚར་སོང་ན་ཆུ་ཡོང་ཡ་ཁོ་རང་མེད་རེད། ཆུ་ག་ཚོད་མ་ག་ཚོད་ཅིག་ཡོད་པ་ཡིན་ནའི་ཆུ་མཛོད་ནང་ཆུ་གཙང་མ་བེད་ཁོ་རང་ད་ཡན་ལག་60གི་བེད་ཁོ་རང་ནས་ཁྱད་ཆོས་དང་ལྡན་པའི་གི་ཆུ་དེ་འདྲ་ཡོད་འདི་བཤད་པ་ཡིན་ནའི་ད་རང་ནས་བྱུང་ཡ་མེད་རེད། དེ་ཡིན་པ་ཡིན་ཙང་འདི་ཤུགས་ཆེ་གནང་བྱུང་། ད་སོང་ཙང་སྐྱབས་ཐུགས་རྗེའི་བདག་ཉིད་བླ་མ་ཞེས། ད་ཡི་དམ་ཞེས་ནས། ད་ཡི་དམ་ཟེར་དུས་ང་རང་ཚོ་བཤད་པ་ཡིན་ད་སངས་རྒྱས། ད་དེ་སངས་རྒྱས་མཐར་ཐུག་པའི་རྣམ་པ་ལ་ཡང་བརྟེན་པ། འོ་ད་བེད་འོ་དེ་འདྲ་གི་ཡི་དམ། ཡི་དམ་ལྷ་ཟེར་ནས། ཡི་དམ་ད་ཡི་དམ་ད་ཡི་དམ་ལྷ་སོ་སོའི་གི་ལྷག་པའི་ལྷ་ཟེར་དུས་ད་ཡི་དམ། སོ་སོའི་གི་ད་ག་འདྲ་ཡིན་ཞེས་གཙོ་བོ་བསྟེན་དགོས་ས་གི་ལྷ་ ལྷག་པའི་ལྷ། འོ་དེ་ཡང་སོ་སོ་གི་བླ་མ་དང་ནི་རོ་གཅིག་པ། ངོ་བོ་གཅིག་པ་དེ་འདྲ་ཅིག་དགོངས་པ་བཞེས། བདག་སོགས་སེམས་ཅན་སྐྱེ་འཆིའི་འཁོར་ལོ་བསྐོར་ཞེས། ད་ང་རང་ཚོ་དེ་ལྷ་བླ་མ་རྣམས་ཀྱིས་ནི་གཟིགས་པར། གཟིགས་སུ་གསོལ་ཞེས། གཟིགས་སུ་གསོལ། ད་ག་རེ་གཟིགས་ག་རེ་ཟེར་བས་ན་ནི་ང་ཚོར་ལྟ་དང་། ང་ཚོའི་དེ་ག་ཚོད་དེ་ཉམ་ཐག་གི་ངང་ཚུལ་བལྟས་པ་ཡིན་ན། བདག་སོགས་སེམས་ཅན་སྐྱེ་འཆིའི་འཁོར་ལོ་བསྐོར། སྐྱེ་བ་དང་འཆི་བ། སྐྱེ་བ་དང་འཆི་བ་དང་། ད་ང་ཚོ་སྡུག་བསྔལ་དེ་ལ་བྱས་པ་ཡིན་ན་གང་ལྟར་མི་འདོད་པའི་སྡུག་བསྔལ་དེ་རེད། ད་མི་འདོད་པའི་སྡུག་བསྔལ་དེ་ལ། ཨ་ནི་མི་འདོད་པའི་སྡུག་བསྔལ་དེ་ལ་ཡང་ཕྱེ་ནས་སུ་མ་ལ་རིགས་གསུམ་ཕྱེ་ནས། སྡུག་བསྔལ་སྡུག་བསྔལ། ད་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་བྱས། དེའི་ནང་ལོགས་ནས་ད་དེ་ཚོ་ཏོག་ཙམ་མཁྱེན་དགོས་ཡོད་རེད། ད་ལྷག་པར་དུ་དེ་སེམས་ལ་བར་ཁྱེད་རང་གིས་ད་ནི་བྱས་ནས་དཔེ་ཆ་གཟིགས་ཀྱི་ཡོད་པ་ཡིན་ཙང་དེ་ཚོ་མཁྱེན་དགོས་ཡོད། ད་དཔེ་ཆ་མ་གཟིགས་མཁན་ཅིག་ཡིན་པ་ཡིན་ན་ནི་ཨ་ནི་རྐྱང་རྐྱང་སྤྱིར་བཏང་བཞིན་སྡུག་བསྔལ་གསུམ་ཡོད་རེད་ཞེས་འགྲོ་བཞིན་འགྲིག་རེད། ད་སྡུག་བསྔལ་སྡུག་བསྔལ་འདི་གཙོ་བོ་ག་རེ་ཟེར། ང་རང་ཚོ་མི་འདོད་པ་ངོ་མ་དེ་སྡུག་བསྔལ་སྡུག་བསྔལ་འདི་རེད། མི་འདོད་པ་ངོ་མ་དེ་ད་པ་ཐོ་པ་ད་པ་ཁྱ་གྲོད་པ་བཀྲེས་པའི་སྡུག་བསྔལ། ད་ཛ་དྲག་གི་ཚོར་བ་སྐྱེས་དེ་སྡུག་བསྔལ་སྡུག་བསྔལ་དེ་ཛ་དྲག་སྡུག་བསྔལ་དེ། ད་སྡུག་བསྔལ་སྡུག་བསྔལ་ནང་ཚུད་བསྡད་ཡ་དེ་ཨ་ནི་འགྱུར་བའི་སྡུག་བསྔལ་ཅིག་ཡོད་རེད། སྡུག་བསྔལ་ནང་ཚུད་བསྡད་མཁན་དེ། དཔེར་ན་མི་ཞིག་བཙོན་ཁང་ནང་བཙན་པོ་ཞིག་ཡར་བླུགས་པ་ནི་བླུགས་མཁན་དེ་དམག་མི་དེ་བླུགས་རེད་བ། འོ་དེ་ཚུར་ལ་ང་རང་ཚོ་བཙོན་ཁང་ནང་ལ་ཕར་བླུགས་བཞག་མཁན་དེ་བླུགས་མཁན་དེ་དེ་ག་ཚོད་རེད། འགྱུར་བའི་སྡུག་བསྔལ་བླུགས་ཡོད་རེད། འགྱུར་བའི་སྡུག་བསྔལ་ད་འཁོར་བའི་གི་བདེ་བ། ཟག་བཅས་བདེ་བ། འོ་ད་ཟག་བཅས་བདེ་བ་དེ་ང་ཚོ་སྒོ་ར་ཞིག་འཁོར་བ་བྱས། ཨ་ནི་འཁོར་བའི་ནང་བསྡད་འདུག་འཁོར་བའི་ནང་བསྡད་ཚར་ནས་ཨ་ནི་པའི་ག་ཚོད་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་ཟམ་མ་ཆད་པ་ཡོང་སྟེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི། འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས། མིང་གཟུགས་ཀྱི་རྐྱེན་གྱིས་ཨ་ནི་ཅི་ག་ཚོད་རེད། སྐྱེ་མཆེད། སྐྱེ་མཆེད་ཀྱི་རྐྱེན་གྱིས་ཨ་ནི་ག་ཚོད་རེད། དེ་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་ཨ་ནི་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་ཨ་ནི་སྐྱེ་བ། སྐྱེ་བའི་རྐྱེན་གྱིས་ཨ་ནི། དེ་རྒ་ཤི་ཤེས་རིག་དེ་རྒ་ཤི་ཤེས་རིག་ཨ་ནི་སྡུག་བསྔལ་གྱི་ཕུང་པོ། དེ་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་དེ་འབྱུང་བར་འགྱུར་རོ་ཞེས་ནས། འོ་ད་དུས་ཆེན་སཱ་ལུ་ལྗང་པའི་མདོ་ལ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་འདུག་བ། འོ་བཀའ་གནང་བ་ཡིན་ཙང་ད་སྐྱེ་འཆི། སྐྱེ་བ་དང་འཆི་བ་དང་སྐྱེ་བ་དེ་བྱུང་ཕྱིན་ཆད་ཨ་ནི་རང་དབང་མེད་པའི་སྡུག་བསྔལ་དེ་ཚོ་ཚུད་དེ་ཡོད། ད་དེའི་ནང་ལོགས་ཨ་ནི་ཅི་ག་ཚོད་རེད། ད་ཅི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་ཟམ་མ་ཆད་པ་ཡོང་སྟེ་ད་མི་ལ་སྐྱེ་བ་ལེན་པ་ཡིན་ནའི་སྡུག་བསྔལ་རྙོག་དྲ་རྙོག་དྲ་རེད་དོ། ག་པར་བལྟས་པ་ནི་རྙོག་དྲ། རྒྱལ་སྤྱིའི་སྒང་བལྟས་པ་ནི་རྙོག་དྲ། འོ་ད་དཔེ་རྒྱལ་ཁབ་ནང་ལ་བལྟས་པ་ནི་རྙོག་དྲ། སོ་སོའི་གི་ཁྱིམ་ཚང་ལ་བལྟས་པ་ནི་རྙོག་དྲ། སྒེར་ལ་བལྟས་པ་ནི་རྙོག་དྲ། རྙོག་དྲ་ཁོ་རང་རྫོགས་རྒྱུ་མེད་དེ་ག་ཅིག་ན་བ་དང་སྐྱེ་བ་དང་འཆི་བ་དང་། དེ་འདྲའི་གི་སྡུག་བསྔལ་གྱི་དཔེ་འཁོར་ལོ་འཁོར་ནས། འོ་དེ་འདྲ་ཡོད་བསྡད་པ་འདི་ད། དེ་ནས་ཚུད་བསྡད་དེ་གཙོ་བོ་ཟག་བཅས་ཀྱི་བདེ་བ་དེ་མགོ་སྐོར་གྱི་ཡོད་རེད། ད་ཟག་བཅས་བདེ་བ་དེ་གི་མགོ་སྐོར་ནས་ཨ་ནི་ང་རང་ཚོ་སྡུག་བསྔལ་ནང་ཚུད་བསྡད་དེ་ཡང་ཁོ་རྒྱུ་དང་འབྲས་བུར་བརྟེན་དགོས་ཡོད་པ་ཡིན་ཙང་ད་རྒྱུ་ག་རེ་རེད་ད། རྒྱུ་མཐར་ཐུག་ན་རྒྱུ་ཡང་དེད་འགྲོ་དུས་ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་དེར་ཐུག་གི་ཡོད་རེད། སྡུག་བསྔལ་གསུམ་དེ་གོ་རིམ་སྒྲིག་སྟངས་ལ་བྱས་པ་ན་དེ་འདྲ་ཅིག་ཡོད་རེད། ན་ཁྱབ་པ་འདུ་བྱེད་སྡུག་བསྔལ། ད་ཁྱབ་པ་འདུ་བྱེད་སྡུག་བསྔལ་འདི་ད་ག་འདྲ་ཡིན་ནི་ཅིག་ག་ཚོད་རེད། ད་སྡུག་བསྔལ་སྡུག་བསྔལ་ཡིན་ནའི་འདྲ། འགྱུར་བའི་སྡུག་བསྔལ་ཡིན་ནའི་འདྲ། དེ་གཉིས་ནང་ལ་ཕར་འདྲེན་པར་བྱེད་མཁན་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཅིག་ཡོད་རེད། ད་བ་ནི་བརྒྱུད་སྐུལ་བྱེད་མཁན་གཙོ་བོ་ཚོ་ཁྱབ་པ་འདུ་བྱེད་སྡུག་བསྔལ་ཆགས་ཀྱི་ཡོད་རེད། ཨོ་ད་དེ་ལ་ཨ་ནི་སློབ་དཔོན་ཆོས་གྲགས་པས་ད་ད་ལྟ་ག་ཚོད་ཡེ་ཤེས་དེ་ག་ཚོད་རེད། ཚེ་རིང་ཟླ་བ་ལ་དཔེ་ཆ་གཟིགས་ཀྱི་ཡོད་པ་ཡིན་ཙང་དེ་ཚོ་ང་ཚོ་ལམ་རིམ་སྤྱི་བཏང་ལམ་རིམ་འགྲོ་སྟངས་དང་སྤྱི་བཏང་བདེན་པ་བཞིའི་འགྲོ་སྟངས་གཅིག་ཡོད་རེད། ད་འདི་དཔེ་ཆ་དང་དཔེ་ཞིབ་ཚགས་པོ་བསླབ་པ་སློབ་གཉེར་གཏིང་ཟབ་པོ་བྱས་པའི་འབྲས་བུ་དེ་ལ་ཨ་ནི་ཡང་ཅིག་ག་ཚོད་འགྲེལ་བཤད་གཏིང་ཟབ་པོ་འགྲོ་ཡ་ཅིག་ཡོད་རེད། ཨོ་ད་འདི་དེ་མཁྱེན་དགོས་ཡོད་རེད། ད་མི་དཀྱུས་མ་ལ་དེ་འདྲའི་དེ་འགྲེལ་བཤད་གཏིང་ཟབ་པོ་བརྒྱབ་ནས་འགོ་ཚུགས་མ་རེད། ཨོ་ད་ད་ནི་ཁྱེད་རང་འགྲོ་བཞིན་དཔེ་ཆ་ལྟ་གི་ཡོད་པ་ཡིན་ཙང་ཨོ་དེ་མཁྱེན་དགོས་ཡོད་རེད། ད་ཁྱབ་པ་འདུ་བྱེད་སྡུག་བསྔལ་འདི་སྡུག་བསྔལ་ནང་ནས་སྡུག་ཤོས་འདྲ་པོ་དེ་ང་རང་ཚོ་ལས་དང་པོ་བ་ནས་བྱས་པ་ཡིན་ན་སྡུག་བསྔལ་སྡུག་བསྔལ་འདི་ལ་འཇིགས་ཤིང་སྐྲག་དེ་ནས་ཚད་མཐོ་རུ་འགྲོ་དུས་ཨ་ནི་འགྱུར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་འགྱུར་བའི་སྡུག་བསྔལ་དེ་ང་ཚོ་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་བཏང་ནས་ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་སྡུག་བསྔལ་ནང་ཚུད་བཅུག་གི་ཡོད་རེད། འོ་འདི་འགྱུར་བའི་སྡུག་བསྔལ་ཞིག་ཡོད་རེད། འདི་གི་མགོ་སྐོར་བཏང་གི་ཡོད་པ་ཡིན་ཙང་འདི་དཔེ་ཁོ་རང་འདི་ང་ཚོ་མ་སོན་ཁོ་ང་འདུ་བྱེད་ད་སྡུག་བསྔལ་སྡུག་བསྔལ་མི་འདོད་པ་འདི་ནང་ཚུད་བསྡད་མཁན་འདི་ཁྱབ་པ་འགྱུར་བའི་སྡུག་བསྔལ་བྱེད་ཀྱི་འདུག་བ་ཟེར་ནས། འོ་ད་འགྱུར་བའི་སྡུག་བསྔལ་ལ་དཔེ་ཁོ་ཡིད་བརྣག་པ་བྱུང་གི་ཡོད་རེད། ད་དེ་ནས་དེ་ལས་ཀྱང་ཨ་ནི་བློ་ཁ་མཐོ་བ་ཆགས་ཡོང་དུས་ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ད་ནི་འཁོར་བའི་ནང་དུ་ཨ་ནི་རང་དབང་མེད་པར་སྐྱེ་ཤི་འཕོ་འགྱུར་བྱས་ཏེ་ཡ། དེའི་ནང་གཙོ་བོ་དེ་ཨ་ནི་བདག་འཛིན་མ་རིག་པས། བདག་འཛིན་མ་རིག་པའི་གཉིད་ནང་ཚུད་ཚར་དུས། དཔེར་ན་གཉིད་ལམ་ནང་ལ་ཚུད་ཚར་དུས། ད་གཉིད་ལམ་གྱི་གང་བྱེད་གང་བྱེད་རེད་མ་གཏོགས་ང་ཚོ་ཞིག་དབང་ཆ་མི་འདུག་བ། འོ་ད་བདག་འཛིན་མ་རིག་པའི་དཔེ་ཁོ་གཉིད་ནང་ཚུད་ནས་ཨ་ནི་དཔེ་ཁོ་ཅིག་བདེན་པར་མེད་པར་བདེན་པར་གྲུབ་པ་ཞིག་སྣང་བ་ཅིག་བསྐྲུན། སྣང་བ་ཞིག་བསྐྲུན་ཤེས་པ་ལ་ང་རང་ཚོ་ཡིད་ཆེས་ཡོང་དུས་བདག་འཛིན་མ་རིག་པ་ཆགས་འགྲོ་གི་ཡོད་རེད། འོ་ད་བདག་འཛིན་མ་རིག་པའི་གཞན་དབང་དུ་འགྲོ་ཕྱིན་ཆད་ ད་གཉིད་ལམ་ནང་ཚུད་ཚར་རེད། གཉིད་ལམ་ཚུད་ཚར། གཉིད་ལམ་ག་རེ་བྱེད་བྱེད་རེད་ད། ང་རང་ཚོ་རང་དབང་བྲལ་བ་རེད། ད་རང་དབང་བྲལ་བ་དེ་གཞན་དབང་ཅན་ཡིན་ལ། གཞན་དབང་ཅན་དེ་སྡུག་བསྔལ་ཡིན་ཟེར་བ་ད། སོང་ཙང་། སྡུག་བསྔལ་མཐར་ཐུག་པ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་ཞེས། ད་ལྟ་ཡིན་ད་ལྟ་སློབ་དཔོན་ཟླ་བ་གྲགས་པས་མ་རེད། ད་སློབ་དཔོན་དཔལ་ཆོས་གྲགས་པས་ཨ་ནི་ཚད་མ་རྣམ་འགྲེལ་ནང་བྱས་པ་ཡིན་ན། ཨ་ནི་འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་ཤེས་པར་བྱ་ཞེས། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ད་ལམ་བསྒོམ་པར་བྱ་གསུང་ཡས། སྡུག་བསྔལ་ཤེས་པར་བྱ་གསུང་ཡས། སྡུག་བསྔལ་ཤེས་པར་བྱ་གསུང་ཡས་འདི། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་སྐབས་ལ་སྡུག་བསྔལ་གསུམ་ཡོད་པའི་ནང་ལོགས་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་འདི་ཤེས་པར་བྱ་གསུང་གི་ཡོད་རེད་ཟེར། སྡུག་བསྔལ་ཤེས་པར་བྱ་གསུང་ཡས་འདི། འོ་ད་ག་ནས་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ལ་ནི་རྦད་དེ་མི་འདོད་པ། མི་འདོད་པའི་ཚོར་བ་དྲག་ཏུ་སྐྱེད་པར་བྱེད་པ་ལ་ནི། འདི་འགྱུར་བའི་སྡུག་བསྔལ་འདི་གིས་ནག་པོ་བྱེད་ཀྱི་ཡོད་པ། འགྱུར་བའི་སྡུག་བསྔལ་ང་ཚོ་མགོ་སྐོར་བཏང་དགོས་པ་ཤེས་དགོས་ཡོད་རེད། འགྱུར་བའི་སྡུག་བསྔལ་དང་མགོ་སྐོར་བཏང་བ་ཤེས་པ་ལ་ཨ་ནི་སྡུག་བསྔལ་དེ་ལ་མི་བཟོད་པ་ཡོད། ད་དེ་ག་གསུམ་ག་ལོ་ཨ་ནི་ཅིག་ག་ཚོད་རེད། བློ་ཚོད་ལ་དཔག་པའི་གི་ཨ་ནི་རིམ་པ་བྱས་ནས་མྱོང་བ་དེ་སྐྱེས་བྱས། དེ་དག་དང་ནི་བྲལ་འདོད་ཀྱི་བསམ་པ་ཞིག་སྒོམ་དགོས། དེས་ན་ཐ་མ་ཐ་མ་དེ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་ད་བདག་འཛིན་མ་རིག་པའི་གཉིད་ལས་སད་ཡག་གི། འོ་ད་བདག་འཛིན་མ་རིག་པའི་གཉིད་ལས་སད་ནས་ཨ་ནི་འཁོར་བའི་གི་ཕུང་པོ་ཆེན་པོ་ཨ་ནི་དེ་ལས་ཕར་གྲོལ་བ་ཞིག་འོ་དེ་འདྲས་ཅིག་བྱས་ལ་ནི་བསམ་འཁོར་དགོས་ཡོད་རེད། དེ་འདྲའི་བསམ་འཁོར་ཡོང་དུས་ད་དེ་ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་གསུངས་ཡོད། འོ་འདི་རེད། མྱ་ངན་ལས་འདས་པ། ད་མྱ་ངན་ལས་འདས་པ་ཞི་བའོ་གསུངས་ཟིན་པ་ལ། དེ་ལྟ་བུའི་མྱ་ངན་ལས་འདས་པ། བདག་འཛིན་མ་རིག་པའི་གཉིད་ལས་སངས་ནས་ཨ་ནི་གཉིད་ལམ་དེ་ནས་ཐར་ནས། གཉིད་སད་ཡོང་དུས་གཉིད་ལམ་དེ་ཐར་འགྲོ་གི་རེད། ད་གཉིད་ལམ་ནང་ལ་འཇིགས་ཤིང་སྐྲག་པའི་གི་ཨ་ནི་ཅིག་ག་ཚོད་རེད། འོ་ད་ཅིག་ག་ཚོད་གདོན་འདྲེ་དང་སྟག་དང་གཟིག་དང་ག་འདྲ་ཅིག་གི་རྗེས་དེར་བཏང་བྱས་ཁྱེད་རང་ཟ་རོ་ཟ་རོ་ཞིག་འདུག་ནས་གཉིད་སད་ཡོང་དུས་དེ་གི་སྡུག་བསྔལ་ཚང་མ་ལས་གྲོལ་འགྲོ་ཐར་འགྲོ་བ་རེད། འོ་དེ་ལ་ད་སྡུག་བསྔལ་ལས་གཏན་དུ་ཐར་བ་ནི་མྱ་ངན་ལས་འདས་པ་རེད་པ། མྱ་ངན་ལས་འདས་པ་ཞེས། མྱ་ངན་ལས་འདས་པ་ནི་ཞི་བའོ་གསུངས་ཡ་དེ་ཞི་བ་མཐར་ཐུག་པ་དེ་འདི་ཡོང་གི་ཡོད་རེད། འོ་དེ་ཡིན་པ་ཡིན་ཙང་ད་འདི་ཞི་བ་འདི་ཨ་ནི་རྦད་ཁོ་རང་ཅིག་ག་ཚོད་རེད། དེ་འདོད་པའི་གི་བསམ་པ་དེ་ལ་ཨ་ནི་ངེས་འབྱུང་བསམ་པ་ཟེར་གྱི་ཡོད་རེད། དེ་ལྟ་བུའི་ཞི་བ། མྱ་ངན་ལས་འདས་པ་ནི་ཞི་བའོ་གསུངས་པའི་ཞི་བ་འདོད་པའི་བསམ་པ་དེ་ལ་ད་ངེས་འབྱུང་བསམ་པ་བྱས། ད་ངེས་འབྱུང་བསམ་པ་རྦད་གོ་བ་མཐིལ་ཕྱིན་པ་འགྲེལ་བཤད་བརྒྱབ་པ་ཡིན་ན་ནི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། ད་སྟོང་ཉིད་ཀྱི་ཉམས་མྱོང་དེ་སྐྱེ་བའི་ཐོག་ནས། འོ་ད་སྟོང་ཉིད་ཉམས་མྱོང་དེ་སྐྱེ་ཡོང་དུས་བདག་འཛིན་མ་རིག་པའི་གཉིད་ལས་སད་འགྲོ་རེད་ད། སྟོང་ཉིད་མ་རིག་ཉམས་མྱོང་དེ། ད་ག་ཚོད་སྟོང་ཉིད་ཉམས་མྱོང་དེ་སྐྱེ་ཉམས་མྱོང་དེའི་སྒང་ལ་ནི་སྤྲོས་པ་ཉེར་ཞི་བཞི་ལྡན་པ་ཟེར་ནས། འོ་ད་མགོན་པོ་ཀླུ་སྒྲུབ་ཀྱིས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མེད་འདུ་བྱེད་མེད། སྤྲོས་པ་ཉེར་ཞི་བཞི་ལྡན་པ་གསུང་ཡས་ཀྱི། འོ་སྤྲོས་པ་ཉེ་བར་ཞི་བ་དང་། དེ་འཁོར་བའི་སྡུག་བསྔལ་གྱི་སྤྲོས་པ། སྡུག་བསྔལ་གྱི་སྤྲོས་པ་ཀུན་རྫོབ་ཀྱི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཉེར་ཞི། དེ་ནས་ཕར་ཞི་འགྲོ་དུས་ད་སྤྲོས་པའི་གི་རང་ཉིད་དུབ་པ་དེ་ལས་གྲོལ་འགྲོ་གི་ཡོད་རེད། ཐར་འགྲོ་གི་ཡོད་རེད། སྤྲོས་པ་ཉེར་ཞི་བཞི་ལྡན་པ། འོ་དེ་ལྟ་བུའི་ཞི་བ་དེ་བསྟན་གྱི་སུས་བསྟན་པ་རེད། སངས་རྒྱས་བཅོམ་ལྡན་འདས་བསྟན་པ་རེད་ཟེར། རྫོགས་པའི་སངས་རྒྱས་མ་གནང་བའི། དམ་པ་དེ་ལ་ཕྱག་འཚལ་ལོ་གསུངས་ནས། འོ་ད་སྤྲོས་པ་ཉེ་བར་ཞི་བའི་ཉེར་ཞི། སྟོང་པ་ཉིད་ཉམས་མྱོང་དེའི་སྒང་ལ་སྤྲོས་པ་ཉེ་བར་ཞི་བའི་ཉེར་ཞི། འོ་ད་སྟོང་པ་ཉིད་ཀྱི་ཉམས་མྱོང་། འོ་ད་སྤྲོས་པ་ཉེ་བར་ཞི་བའི་ཉེར་ཞི། སྤྲོས་པ་གང་དུ་ཉེ་བར་ཞི་བའི་ཞི་གསལ་གྱི་ཨ་ནི་སྟོང་པ་ཉིད་ཀྱི་ཉམས་མྱོང་དེ། ད་བར་དུ་ཅིག་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད། འོ་ད་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་དེ་གི་ཉམས་མྱོང་ག་ལ་བར་དུ་གནས་ཐུབ་པ་ཤོག་བསམ་པ་ཅིག་ཡོང་དུས་ད་ངེས་འབྱུང་བསམ་པ་ཚད་ལྡན་དེ་རེད། ངེས་འབྱུང་བསམ་པ་ཚད་མཐོ་ཤོས་ཆགས་ཡོད་རེད། གཞན་ང་རང་ཚོ་སྟོང་པ་ཉིད་སློབ་སྦྱོང་གང་ཡང་མེད་པ་ལ་སྟོང་པ་ཉིད་ཨ་རི་པའི་མྱོང་བ་དང་ཕར་བཞག་ཨ་ནི་ཐོས་པ་ར་བསམ་པ་ཨ་ནི་ཐོས་པ་ཡི་བས་མེད་དེ་གའི་མི་གཅིག་གིས་ཨ་ནི་ངེས་འབྱུང་བསམ་པ་སྐྱེ་ཆོག་རེད་པ། འཁོར་བའི་སྡུག་བསྔལ་ལས་བྲལ་རོགས་བྱས་ན་བསམ་པ་ཡོང་ཆོག་རེད་པ། རེད་དེ་ཡིན་ན་ཡང་ངེས་འབྱུང་ཚད་ལྡན་ཚད་ལྡན་ཆགས་ཀྱི་མ་རེད། ད་ཉན་ཏེ་ངེས་འབྱུང་གི་གོ་བ་མཐར་ཐུག་པ་འདི་ཨ་ནི་ག་ཚོད་སྤྲོས་པ་དང་ག་ནང་ཡིན་གྱི་ག་ཚོད་རེད། མྱ་ངན། འཁོར་བའི་གི་མྱ་ངན། འཁོར་བའི་སྡུག་བསྔལ། འཁོར་བའི་མྱ་ངན་གྱིས་མཚོན་པའི་ཨ་ནི་སྤྲོས་པ་ཐམས་ཅད་གང་དུ་ཉེ་བར་ཞི་བའི་ཉེར་ཞི་བའི་ཉེར་ཞི་གི་ཞི། ཨ་ནི་སྟོང་ཉིད་ཀྱི་ཉམས་མྱོང་སྟོང་ཉིད། འོ་འདིའི་སྒང་ལ་ཨ་ནི་གནས་ཐུབ་ན་ཅི་མ་རུང་དྲན་པའི་གི་བསམ་པ་འདི། འོ་ད་འདི་ངེས་འབྱུང་བསམ་པ་ཚད་ལྡན་ཆགས་ཡོད་རེད། ཚད་མཐོ་ཤོས་དེ་རེད། ཡང་གཞན་པ་ཚོ་ངེས་འབྱུང་བསམ་པ་མ་ཡིན་ལབ་རྒྱུ་ཡོད་མ་རེད། དཔེར་ན་བྱེ་བྲག་སྨྲ་བའི་རྒྱུད་ལ་ངེས་འབྱུང་བསམ་པ་དེ་ཡོད་ཅིག་རེད་བ། བྱེ་བྲག་སེམས་དཔའ་རེད། བྱེ་བྲག་སྨྲ་བ་རེད། མདོ་སྡེ་པ་རེད། སེམས་ཙམ་པ་རེད། དབུ་མ་རང་རྒྱུད་པ་རེད། ཁོ་རང་ཚང་མའི་རྒྱུད་ལ་ནི་ངེས་འབྱུང་བསམ་པ་ཡོད་དེ་ཡོད། ཡིན་ན་ཡང་ངེས་འབྱུང་བསམ་པ་རེད་ད་ཐལ་འགྱུར་གསུངས་བཞག་གི་ངེས་འབྱུང་བསམ་པ་མཐར་ཐུག་པ་དེ་ཆགས་ཀྱི་ཡོད་མ་རེད། འོ་ཡ། ད་དེ་ཚོ་ཡང་དྲན་པ་བཞེས་གནང་། ད་འདི་བྱས་ནས། འོ་ད། འོ་ད། བྱས་པ་ནས་བྱས་པ་ཡིན་ན། བདག་སོགས་སེམས་ཅན་སྐྱེ་འཆིའི་འཁོར་ལོ་བསྐོར་ཞེས། ད་སྐྱེ་འཆིའི་འཁོར་ལོ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་པ། རང་དབང་མེད་པའི་ཨ་ནི་འཁོར་བའི་ནང་དུ་བས་ཀྱི་སྐྱེ་བ་དེ། སྐྱེ་བ་ལེན་པ་དེ། འོ་ད། ཤ་རུས་བསགས་པས་སྟོང་གསུམ་གང་ཡང་ལྷག་ཟེར། ད་ང་རང་ཚོ་བས་སྐོར་ཅིག་ འཁོར་བའི་ནང་སྐྱེ་བ་ཅིག་ལེན། ཨ་ནི་ཡང་ཅིག་ཨ་ནི་སོ་སོ་ཕ་མ་ཡིན་ཟེར་བྱས། ཨ་ནི་གཉེན་ཉེ་ཚན་ཡིན། སྤུན་ཀྱག་ཡིན་ཟེར། ཨ་ནི་ཕ་མ་གྲོངས་འགྲོ་དེ་སྡུག་བསྔལ་ཡོད་པ། སོ་སོའི་ནད་ན་ཚ་བྱུང་། སོ་སོའི་གཉེན་ཉེ་ཚན་ནད་ན་ཚ་བྱུང་། ནང་ལོགས་ལ་འཁྲུག་པ་བྱུང་བ། ད་ལྟ་འཁྱག་པ་ལྟོགས་པ་བཀྲེས་པ། ཨ་ནི་བསད་པ། ད་དེ་འདྲའི་གི་སྡུག་བསྔལ་རབ་དང་རིམ་པ་བྱུང་། ད་མི་ལ་སྐྱེ་བ་ལེན་པའི་སྐབས། དེ་ཨ་ནི་ཅིག་ཁ་སོར་ད་དུད་འགྲོ་ལ་སྐྱེ་བ་ལེན་པའི་སྐབས་ག་ཡིན་པ་ཡིན་ནའི་ད་ག་ན་མིག་ཆུ་བཏང་མ་ཚར་ཅིག་དེ་འདྲ་ཅིག་གི་ཐོག་ནས་ད་ང་རང་ཚོས་མི་འདོད་པ་དེ་རེད་དེ། ཡིན་ན་ཡང་རང་དབང་མི་འདུག་བ། རང་དབང་མེད་པའི་ཨ་ནི་སྐྱེ་ཤི་དེ་འཁོར་ཕྱིན་ཆད་ཨ་ནི་དེའི་ནང་ལུས་ཅིག་བླང་དགོས་འདུག་ཡང་ལུས་དེ་དོར་དགོས་འདུག་ལུས་ཅིག་བླང་དགོས་འདུག་ལུས་ཅིག་དོར་དགོས་འདུག་དེ་འདྲའི་བླངས་བཞག་པའི་ལུས་དེ་ཤ་དང་རུས་པ་དང་དེ་ཚོ་ཕར་བསགས་བཞག་པ་ཡིན་ན་ད་ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཡོངས་རྫོགས་པའི་ཁེངས་འགྲོ་གི་རེད། དེ་ལས་ཀྱང་ལྷག་ཆགས་འགྲོ་གི་རེད། ད་ཡིན་རྒྱུ་དེ་ག་ཚོད་ང་ཚོ་འཁོར་བའི་ནང་བར་དུ་ཅིག་ད་ལྟ་བར་དུ་ཨ་ནི་ཅིག་ག་ཚོད་རེད་ད། མཐའ་མེད་པར་འཁོར་བསྡད་པ་རེད་ད། མཐའ་མེད་པར་འཁོར་བསྡད་པ་རེད། ཨ་ནི་འཁོར་བའི་སྐབས་ལ་ཨ་ནི་སྐྱིད་པོ་དགའ་པོ་བྱུང་ད་ཡག་པོ་འདུག་བ། སྐྱིད་པོ་དགའ་པོ་ནི་ཡོད་མ་རེད། ག་དུས་ཡིན་ནའི་སྡུག་བསྔལ་ཅིག་ཁོ་རང་བྱས་ནས་ལུས་འདི་རེ་རེ་བཞིན་དོར་དུས་སེམས་ནང་དངངས་སྐྲག་འོ་དེ་དོར་དགོས་ཀྱི་ཡོད་རེད། འོ་དེ་སོང་ཙང་ད་དེ་འདྲའི་ཅིག་གི་བར་དུ་སྐྱོ་བ་དྲག་པོ་སྐྱེ་ཡག་གི་གནད་འགག་འོ་དེ་དྲན་པའི་ངང་ནས་ད་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་ཡོད་རེད་བ། ད་ང་རང་ཚོ་མི་ཚེ་འདི་པ་ཤི་བ་བསམ་འཁོར་ན་བསམ་དེ་འདྲ་མ་གཏོགས་བསམ་འཁོར་མ་ཐུབ་པ་ཡིན་ན། ཨ་ནི་དེ་འདྲའི་གི་བར་དུ་སྐྱེ་བ་མང་པོ་བླངས་བཞག་པ་དེ་ཚོ་ད་དྲན་ཡག་ཁོ་རང་མེད་རེད། དྲན་མེད་པ་ནི་ངེས་འབྱུང་བསམ་པ་སྐྱེ་ཐུབ་ཀྱི་ཡོད་མ་རེད། ངེས་འབྱུང་བསམ་པ་མ་སྐྱེས་ན་ཨ་ནི་འཁོར་བའི་ནང་གི་མིག་ཆུ་ཟམ་མ་ཆད་པ་བཞིན་བཏང་སྟེ་མིག་ཆུ་ཆད་ཀྱི་ཡོད་མ་རེད། མིག་ཆུ་མུ་མཐུད་མུ་མཐུད་ནས་བཏང་དགོས་ཡོད་རེད་ད། དེ་ཡིན་པ་ཡིན་ཙང་ཨ་ནི་ག་ཚོད་རེད་ད། རྣམ་དཔྱོད་ལྡན་པ་བྱེད་དགོས་རེད། རྣམ་དཔྱོད་ལྡན་པ་བཟོས་ཟིན་པ་ད་འཕྲལ་གྱི་ཨ་ནི་ད་ལྟའི་གི་དུས་ཚོད་གཅིག་པོ་མ་ཡིན་པ། ཚེ་འདི་གཅིག་པོ་མ་ཡིན་པ། ཨ་ནི་ཚེ་རབས་མང་པོ་བསམ་འཁོར་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ཚེ་རབས་མང་པོ་བསམ་བློ་བཏང་ཡོང་དུས་ཨ་ནི་ཤ་རུས་བསགས་པས་སྟོང་གསུམ་གང་ཡང་ལྷག་ཟེར་ནས། སྟོང་གསུམ་པའི་གང་ཚར་ནས་དེ་ནི་ད་དུང་བས་ཚད་ཀྱི་མ་རེད། ད་དུང་བས་ཁོ་རང་ནས་དེ་ལས་ཀྱང་མང་ང་ཡོད་རེད་ཟེར། ད་དེ་ག་རེ་སྟོན་གྱི་ཡོད་རེད། ང་ཚོ་འཁོར་བའི་ནང་འཁོར་བའི་འཁོར་ལོ་ཟམ་མ་ཆད་པ་རྫོགས་རྒྱུ་མེད་པ་འཁོར་བསྡད་པ་ཅིག་ད་མིག་ཆུ་བས་མུ་མཐུད་ནས་བཏང་བསྡད་པ་ཅིག་ཨ་ནི་ད་ལྟ་ག་རེ་ཡིན་གོ་དེ། ད་འདབ་མ་བས་ད་ཆུ་སུས་བྱས་པ་ནར་བྱས་པ་ཡིན་ན་ཨ་ནི་བས་ཁོ་རང་ཅིག་ང་ཚོའི་དཔེར་ན་ཅིག་ཨ་མའི་གི་ནུ་ཞོ་བཏུང་བ་དེ་ཆ་ནས་རྒྱ་མཚོ་ལས་ཀྱང་ལྷག་ཡོད་རེད། འོ་ད་ང་རང་ཚོའི་ལུས་ཀྱི་ཁྲག་ད་ལྟ་བར་དུ་ཚེ་རབས་བླངས་བཞག་པ་དེ་ཚོ་རྒྱ་མཚོ་ལས་ལྷག་ཡོད་རེད། འོ་ཡ། ད་དེ་ཡིན་པ་དེ་འདྲའི་དེ་དྲན་ཡོང་དུས་ད་ང་སྐྱབས་རོགས་གནང་། ད་ང་ཐང་ཆད་སོང་ད། འཁོར་བའི་ནང་དེ་འདྲའི་བས་འཁོར་བསྡད་ཐང་ཆད་སོང་ད་སྐྱབས་རོགས་གནང་། སྐྱབས་ལ་བབ་བོ་ཞེས། བླ་མ་རིན་པོ་ཆེ་ཞེས། འོ་ཡ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། ད་ང་ཡ་འཁོར་བ་ནས་དྲོངས་ལ། འཁོར་བའི་ནང་དེ་འདྲ་ཅིག་འཁོར་བསྡད་ཤག་ད་རྫོགས་རྒྱུ་མེད་པ་འདུག་བཞིན་འཁོར་བསྡད། ད་ལྟ་བར་དུ་རྒྱུན་ཆད་རྒྱུ་མེད་པ་འདུག་འཁོར་བསྡད་ཤག་ད་འདི་གནང་རོགས་གནང་ཞེས། ད་ཟླ་དགུ་ངུ་ཆུ། ལུས་ལ་འཁོར་བའི་རྨ། ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར། ཨོ་ཡ། ད་དཔེར་ན་དེ་ཨ་ལས་ད་ང་རང་ཚོ་སྡུག་བསྔལ་མྱང་སྟངས་ནས་མར་གསུང་གི་ཡོད་རེད་ད། སྡུག་བསྔལ་མྱང་སྟངས་དེ། སྡུག་བསྔལ་མྱང་སྟངས་དེ་མར་གསུང་ཡ་ཨ་ནི་དགའ་རོགས་བྱས་ནས་འཆི་བ་མི་རྟག་པ་ག་ལ་མར་ཕབ་ཡོང་འདུག་ད་ང་རང་ཚོ་ཨ་ལས་དང་པོ་དང་པོ་དེ་ལ་སྐྱེ་བ་སྐྱེ་བ་ཟེར་དུས་ཙམ་པ་ལ་འཁོར་བའི་ནང་དུ་རང་དབང་མེད་པར་སྐྱེ་བ་ཟེར་སྐྱེ་ཡོང་དུས་ཙམ་ཨ་ལས་དང་པོ་ཨ་མའི་མངལ་ནང་ལ་ཡ། དེ་ཨོ་ད་ང་ཨ་མ་འདི་གི་མངལ་ལ་ཞུགས་ཀྱི་ཡིན་ཟེར་དེ་རང་དབང་སྐྱེ་ཡོད་མ་རེད། ཨོ་ང་ཞུགས་ཡིན་ང་ཞུགས་མེད་ཟེར་རང་དབང་ཡོད་མ་རེད། ད་ཁོ་ལས་ཀྱིས་ཁྲིད་འགྲོ་གི་ཡོད་རེད། ཁྲིད་ནས་ཨ་མའི་མངལ་ལ་ཡ་ཟླ་བ་9་དང་ཨ་ནི་ཞག་10་རེད། ད་ཟླ་ངོ་རེད་པ། ད་ཟླ་དགུ་ངུ་ཆུ། ལུས་ལ་འཁོར་བའི་རྨ་ཟེར། ད་ལུས་ལ་འདུག་བྱས་ནས་ད་འདུག་བྱས་ནས་འཁོར། ད་དེའི་སྒང་ལ་ཨ་ནི་ཨ་མའི་མངལ་ལ་ལུས་ལ་འཁོར་བའི་སྐབས་ལ་ག་རེ་ཡོད་རེད། ད་ཚ་གྲང་འཐབ་ནས་ཨ་ནི་ཨ་མའི་ཅིག་ག་སུ་རེད། ད་ཚ་བོ་འཐུང་ཁ་ལག་ཚ་བོ་འཐུང་ཟ་བ་དང་ཇ་ཚ་བོ་འཐུང་བཏུང་བ་དང་དེ་འདྲ་ག་ད་ཚ་བའི་གི་སྡུག་བསྔལ་སོ་སོ་མྱངས། ཡང་གྲང་ན་གྲང་བའི་གི་སྡུག་བསྔལ་མྱངས་ཡ། ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར་བྱས། ཨ་ནི་ཨ་མའི་གི་ད་རུས་པའི་གི་དེ་རུས་པའི་ནང་ལོགས་ལ་ད་བསྡད་དགོས་རེད། ད་རང་དབང་མེད་པ་བསྡད་དགོས་རེད། རུས་པའི་འཕྲང་ལ་དེའི་གསེང་ལ་ཡར་བཞུར་རེད། ད་དེ་ནས་ས་ཡི་ཁ་རུ་རྗེན་པར་བསྐྱུར་བའི་ཚེ་ཟེར། ད་དེ་ནས་ཨ་མའི་མངལ་ནས་མར་བཙས་རེད་ད། བཙས་རེད་མར་བཙས་བཙས་ཡོང་དུས་ད་ག་ན་ཡིན་ས་རྗེན་པ་ལ་མར་གཡུག་པ་ནང་བཞིན་གཡུག་པ་ཆགས་རེད་པ། ད་བསྐྱུར་བའི་ཚེ་བྱས། ཨ་ནི་སྐྱབས་ལ་བབ་བོ། ད་དེ་ཚོ་འདི་ད་དེ་ཚོ་ཚང་མ་སྡུག་བསྔལ་དེ་ཚོ་གསུང་གི་ཡོད་རེད་ད། འདི་ལུས་ཀྱི་རེག་པ་འདི་ལུས་འདི་ད་དཔེར་ན་ཨ་མ་དེ་སོ་སོའི་ཕ་མས་ཀྱི་ཤུགས་ཅིག་གཅེས་པོ་བྱས་ནས་ད་འཁྱག་གི་རེད་ཚིག་གི་རེད་ཟེར་ནས་ལུས་པད་ཀོན་ཅིག་གོས་ནས་གོས་འཇམ་པོ་དེ་འདྲས་དང་འོ་དེ་ད་གོས་ག་ཚོད་འཇམ་པོ་ཡིན་པ་ནས་ཤ་དེ་པད་ཏོ་ཤུགས་ཅིག་མཉེན་པོ་ཡོད་པ་ཡིན་བསམ་པད་ཁོ་རང་མེར་ཐུབ་པ་ནང་བཞིན་ཡོད་རེད་ཟེར་ཡོད་རེད་ད། འོ་ད་དེའི་སྐབས་ལ་ཨ་ནི་སྡུག་བསྔལ་དྲག་པོ་ཤུགས་ཆེར་ཤར། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། ད་དེ་ནས་ཆོས་མེད་གཟེར་ཟུག་ཟོག་པོ་རྒྱལ་སྲས་ངང་། ད་དེ་ནས་ཡང་ཨ་མའི་མངལ་ནས་སྐྱེས་ཚར་ནས་ཨ་ནི་ཡང་ང་རང་ཚོ་ག་སུ་རེད། དེ་ད་སོ་སོ་ཡིན་བསམ་པ་རུ་བྱུང་རེད་པ་ད། དེ་ཨ་ལས་དང་པོ་ཆོས་བྱེད་ཡག་གི་བསམ་བློ་ཡང་གང་ཡང་མེད་དེ་ཆོས་མེད། སེར་གཟུགས་ཟོག་པོ། ཟོག་པོ་ཟེར་དུས་ང་གཅིག་ཡིན་བསམ་པར་བྱེད། རྒྱལ་སྲས་ང་ཟེར། ད་རྒྱལ་སྲས་སོ་སོ་ང་གཅིག་ཞེ་པོ་ཅིག་རྒྱལ་སྲས་སུ་རྩ་ཆུང་ཟེར་བ། ཨོ་དེ་ང་ཞེ་པོ་ཅིག་ཡིན་བསམ་པར་བྱེད། ལུས་ཀྱི་རྐང་རྫོགས། ལུས་ཀྱི་རྐང་རྫོགས་ན་ཟེར་ན་སོ་དར་ལ་བབ། ཨ་ནི་དེ་ནས་ག་རེ་བྱས་ད་ལུས་ཀྱི་ད་ལུས་ཆགས་སྡང་ཚོ་ལུས་དེ་ཡང་རྒས་ཡོང་། ཨ་ནི་ག་རེ་བྱས་ནས་ཡང་ལུས་རྒས་བྱས་དར་སོ་རེད་བ། དར་ལ་བབ། ཨ་ནི་ག་རེ་བྱས་ལོ་15 16 17 18ད་ལུས་ཤུགས་འགྲོ་བྱས་སླེབས། ཨ་ནི་དེ་ནས་ག་རེ་བྱས་སྐྱེ་རྒ་ན་འཆིའི་འཕྲང་ལ་ཐར་བ་མེད། རེད་དེ་ཡིན་ན་ཡང་ཨ་ནི་དེ་ནས་མར་ཡང་མར་གུག་འགྲོ་གི་རེད། གུག་བྱས་སྐྱེ་བ་དང་རྒ་བ་དང་ན་བ་འཆི་བ་དང་ཨོ་དེ་ལས་ཐར་ས་ཡོད་མ་རེད། སྐྱེ་རྒ་ན་འཆིའི་འཕྲང་ལ་ཐར་བ་མེད། ཐར་ས་མི་འདུག་ཟེར། ཨོ་ཐར་ས་མེད་པ་དང་དེ་ག་ཚོད་ཅིག་གི་ལུས་གཞོན་ཤ་གཞོན་ཤ་ཡང་པོ། ཨོ་ད་དེ་ག་ནང་བཞིན་བུ་ཡིན་ན་ལུས་ཞེ་པོ་ཅིག་གི་ལུས་རྒྱས་པ་སྟོབས་ཆེ་བ། བུ་མོ་ཡིན་ན་ལུས་མཛེས་པ། ག་རེ་མ་ག་རེ་ཡོད་པ་ཡིན་ན་ཡང་དེ་རེད་འདུག་བ། ད་ང་རང་ཚོ་ལོ་ཆུང་ཡོད་ཚོ་ཧ་གོ་མི་འདུག་བ། ལོ་ཆུང་བ་ལོ་15 16 17 18 19 20 30དེ་བ་ཤ་ཧ་གོ་མི་འདུག་བ། ད་དེ་ལོ་40དེ་བ་ལས་ད་ལོ་30 20 30དེ་བ་ཁ་ནས་ལབ་ད་ལབ་གི་རེད་བ། ད་ག་རེ་བྱུང་ང་ཚོ་པོར་ཏོ་ཆགས་རེད་མོར་ཏོ་ཆགས་རེད་ཅིག་ལབ་ད་ལབ་གི་རེད། ཡིན་ནའི་བསམ་བློ་ནང་སླེབས་ཐུབ་ཡོད་ས་མ་རེད། ད་དེ་ཡང་ད་ཚང་མ་ད་མ་རེད་བ། ཡང་སྐྱེ་བོ་དམ་པ་སྐྱེ་བ་སྔོན་མའི་དེ་འདྲའི་ཆོས་ཉམས་ལེན་ཡག་པོ་ཞིག་གནང་ཡོང་ཚར་གི་ཡོད། ཡིན་པ་ཡིན་ན་ཆུང་ཆུང་སྐབས་ནས་བར་དུ་དེ་ཚོར་བ་སྐྱེ་ཐུབ་ཡོད་ས་རེད། ང་ཚོ་སྐྱེ་ཐུབ་མི་འདུག་བ། མང་ཆེ་ད་སྐྱེ་ཐུབ་ཡོད་མ་རེད། ད་90་སྐྱེ་ཐུབ་ཡོད་མ་རེད། ད་སྐྱེ་བ་སྔོན་མའི་ཆོས་ཉམས་ལེན་བྱས་ན་བག་ཆགས་བཟང་པོ་ཞེ་པོ་ཡོད་དེ་ག་འདུག་ཨ་ནི་ཆུང་ཆུང་སྐབས་ནས་མི་དགེ་བ་དཔེར་ན་སངས་རྒྱས་བཅོམ་ལྡན་འདས་མཛད་རྣམ་བྱས་པ་ཡིན་ནའི་ཨ་ནི་ཅིག་རྒས་པ་དང་ཨོ་ད། དེ་གི་ད། མི་རྒས་པ་ན་བ་དང་འཆི་བ་དང་ཨོ་དེ་འདྲའི་ཅིག་ཨ་ནི་སྲིད་པའི་སྐབས་ལ་ཨ་ནི་སྣང་བ་དེ་གསུམ། སྣང་བ་དེ་བཞི་པོ་དེ་ལ་ད་སྣང་བ་གཙོ་བོ་དེ་གསུམ་རེད། ཨ་ནི་མཇུག་དེ་ལ་བཞི་པ་དེ་རེད་བ། སྣང་བ་གསུམ་པོ་དེ་གིས་ཨ་ནི་འཁོར་བར་སྐྱོ་བ་དྲག་པོ་ཞིག་སྐྱེ་བར་གསུངས་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་དོན་གྲུབ་དགུང་ལོ་29འི་སྐབས་ལ་རེད། 29འི་སྐབས་ལ། ད་རེད་དེ་རྒྱལ་སྲས་གཞོན་ནུ་གནས་ཚུལ་ལོགས་ཀ་རེད། ཁོ་ཡི་ཚེ་རབས་སངས་རྒྱས་ནས་དེ་ག་ཚོད་ཚེ་རབས་མང་སོང་ཚར་བ་རེད། ད་རེད་དེ་ཡིན་ན་ང་རང་ཚོ་ལ་ཡང་མཛད་པ་མཛད་ནས་འོ་དེ་འདྲ་རེད་བ། སོ་ང་རང་ཚོ་མི་དཀྱུས་མ་ད་ཁག་པོ་ཡིན་ས་རེད། ད་རྗེ་བཙུན་མར་པ། རྗེ་བཙུན་དཔེར་ན་རྗེ་བཙུན་ནཱ་རོ་རེད་བ་ཆ་བཞག་ཡིན་ན། ཨ་ནི་དགུང་ལོ་ཆུང་ཆུང་སྐབས་ནས་དེ་འདྲའི་སྣང་བ་དེ་འདྲའི་བར་དུ་ཤར་གི་འདུག་བ། འོ་དེ་འདྲ་གསུངས། ད་ང་རང་ཚོ་ད་ཁག་པོ་ཞིག་རེད། ང་ཚོ་ཕལ་ཆེར་འདུག་སེ་ལོ་20 30དེ་བ་ལས་ཁ་ནས་ད་ལབ་གི་རེད་བ། ག་རེ་བྱུང་པོར་ཏོ་མོར་ཏོ་ཆགས་ཀྱི་རེད་བསམ་པར་བྱས་ན་ཡང་དངོས་གནས་ཆགས་ཀྱི་ཉམས་མྱོང་དེ་སེམས་འཁོར་ཐུབ་ཀྱི་ས་མ་རེད། ད་འདུག་བྱས་དུས་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་བསམ་བློ་དངོས་གནས་བཏང་ནས་ད་མི་དཀྱུས་མ་ཞིག་རེད། ད་མི་དཀྱུས་མ་བསམ་བློ་བཏང་ན་ཨ་ནི་ལོ་40 50དེ་བ་ལས་ཡོད་ད་ཨ་ནི་སྔོན་མ་སོ་སོ་ལོ་གཅིག་པ་ཡིན་དེ་གའི་ལོ་ཆུང་ཆུང་སྐབས་ཀྱི་ལོ་གཅིག་པ་ཡིན་དེ་གའི་ཕོ་གསར་ཕོ་གསར་མོ་གསར་གཞོན་ཤ་ཡོད་ཡོད་ད་འདི་པོར་ཏོ་རུ་ཆགས། ཨ་ནི་སྐྲ་དེ་ཚོ་ཕེ་སེ་སེ་རུ་ཆགས་རེད་བ། བུ་མོ་དེ་ཚོ་ཡིན་པ་ན་སྐྲ་དེ་ཕོ་སེ་སེ་རུ་ཆགས། བུ་རུ་བྱས་ན་སྐྲ་དེ་ཚོ་བུད། ཨ་ནི་དེ་ནས་ཉི་མ་ནང་འཁོར་དེ་འདྲའི་ཅིག་མཐོང་ཨ་ད་དེ་མི་ཚེ་དེ་འདྲའི་རེད་དོ། དཔེ་ཆ་ནང་གསུངས་ཤག་དངོས་གནས་རེད་དོ་བསམ་བསམ་གྱི་རེད། ད་འགའ་ཤས་ད་ལོ་འདི་ག་སླེབས་ཚར་ནས་ད་དུང་སྣང་བ་དག་བསྡད་ཡོད་རེད། ད་ཁོ་པོར་ཏོ་ཆགས་ཆགས་འོང་སོ་སོ་ཆགས་ཀྱི་མེད་པའི་བཟོ་འདྲ་སྣང་བ་ཤར་ཡ་ཅིག་ཡོད་རེད། འདུག་པས་འདུག་ཆགས་ཡོད་རེད། མགོ་འཁོར་ནས་ང་རང་ཚོ་ཨོ་དེའི་བསམ་བློ་བཏང་པ་ཡིན་ན་སྐྱེ་ཤི་རེད་བ། སྐྱེ་རྒ་ན་འཆིའི་འཕྲང་ལས་ཐར་བ་མེད་བཤད་ནས་ཨོ་དེ་འདྲའི་བསམ་བློ་ད་ལྟ་ནས་བསམ་བློ་དཔེ་ཤུགས་ཆེན་པོ་བཏང་བ་ཚེ་འདིར་བསམ་བློ་ཤུགས་ཆེན་པོ་བཏང་པ་ཡིན་ན་སྐྱེ་བ་ཕྱི་མ་རྣམས་སུ་ཡིན་ན་དེ་འདྲའི་གི་ག་ཚོད་རེད། ལོ་ཆུང་ཆུང་སྐབས་ནས་དེ་འདྲའི་སྣང་བ་ཤར་ཡོད་ཞོར་འདི་ཡོང་གི་ཡོད་རེད། ཡང་སོ་ད་དེ་ནས་སྐྱབས་ལ་བབ་པོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་པ་འཕགས་མཆོག་སྤྱན་རས་གཟིགས་ཞེས། ད་དྲང་པོར་སྐྱེས་པས་སྐྱེ་བ་དགུ་བཞི་དགུ། ད་དེ་ནས་ང་ད་མི་རྟག་པ་གསུང་གི་ཡོད་རེད། ད་མི་རྟག་པ་དེ། ད་མི་རྟག་པར་བྱ་ཡོང་དུས་དྲང་པོར་སྐྱེས་པས་སྐྱེ་བ། ད་ཨ་ལས་དང་པོ་བད་ཁོ་ཕོ་གསར་མོ་གསར་ཞིག་གཟུགས་པོ་དེ་དྲང་པོ་ཞེ་པོ་འདུག་བ། ད་གཟུགས་པོ་དྲང་པོ་ཞེ་པོ་ད་ཁ་ཤས་ཡིད་མ་ཆེས་རུ་ང་རང་ཚོ་སེམས་ཡིད་མ་ཆེས་རུ་འདུག་བ། དཔེར་ན་ཅིག་ཁ་སུ་རེད། གནའ་སྔ་མོ་བས་ད་ཡོ་ག་གི་དགེ་རྒན་རེད་སོང་། ད་ཡོ་ག་དགེ་རྒན་ལབ་ཚར་དུས་ཚང་མ་ད་ལོ་ཆུང་བའི་སྐབས་ལ་ད་གཟུགས་པོ་དཔེ་དེ་དྲང་པོ་དང་མཉེན་ཆ་དང་ཅིག་ཡོད་རེད་བ། དེ་ནས་ལོ་70 80ལ་གཟུགས་པོ་དེ་ཁུག་བྱས་ལུས་རྩལ་ཅིག་རྩེ་ད་རྩེ་ག་ཅིག་འདུག་དེ་ཆུང་ཆུང་ནང་བཞིན་མི་འདུག་བ། དེ་ག་ནང་བཞིན་ད་ལྟ་ཅིག་ཁ་སོར་ཝེ་ཊ་རན་ནི་ཞིག་ལབ་ཀྱི་འདུག་བ། ཝེ་ཊ་རན་སི་ལ་ནི་དམག་རྒྱབ་ད་ག་དམག་མི་དེ་ཚོ་རུ་ཆ་བཞག་ན། དམག་མི་རྒྱབ་པ་འདི་ཚོ། དམག་མི་ད་སྔོན་མ་དམག་རྒྱབ་བྱས་ད་ད་ལྟ་ལོ་80གཟུགས་པོ་ཁོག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 ་ལ་ནི་དཔེ་ཐོག་རྐང་པས་འཁྱོར་ལ་མ་འཁྱོར་ཅིག་ཨ་ནི་དམག་ཆས་འགྲོ་ཁོང་ག་རུ་ཆས་རྒྱན་ཆ་དེ་ཁ་སོ་ད་དམག་གི་རྟགས་མ་རུ་བཏགས་བྱས་ད་འདི་གནའ་སྔ་མོའི་ད་འགྲོ་ཡོད་ར། ད་ཡིན་གཟུགས་པོ་ད་སེམས་ཐག་ར་དམག་ག་རེ་རྒྱག་པར་ད་གཟུགས་པོ་ཁྱོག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 ་འགྲོ་གི་འདུག་བ། ད་འདི་ལོ་ཆུང་ཆུང་གི་པར་དེ་བསྟན་ཡོང་དུས་ཚང་མ་ད་ཡིད་མ་ཆེས་རེད་འདུག་བ། ད་ང་དཔེར་ན་ང་ཚོ་ད་ལོ་50སླེབས་ཡོད་རེད་དེ། ད་དེ་ཚོ་བཏོན་ཏེ་ཨ་ཕོ་བསམ་པར་བྱུང་ན་ཨ་ཕོ་བསམ་དེ་ག་རེ་ཡོང་བ་རེད། ཆུང་ཆུང་ལོ་ཆུང་ཆུང་སྐབས་ལ་མཐོང་ཡོང་དུས་ཙམ་པ་ལ་རྗེས་མ་དེ་འདྲའི་ཅིག་ཉམས་མྱོང་དེ་འདྲའི་སྐྱེ་གི་རེད་ཟེར་ཉམས་མྱོང་ཐོག་ནས་ཁ་ནས་བཤད་ད་ཤེས་ཀྱི་རེད་བ། ཡིན་ཉམས་མྱོང་ཐོག་ནས་བྱས་པ་ཡིན་ན་དེ་འདྲ་ཡོང་གི་རེད་བསམ་པར་ཉམས་མྱོང་ཐོག་སླེབས་ཀྱི་ཡོད་མ་རེད། ཉམས་མྱོང་ཐོག་སླེབས་པ་ཡིན་ན་ད་ང་ཚོ་དཔེ་ཡག་པོ་འདུག་བ། དངོས་གནས་ཆོས་བྱས་ལ་དཔེ་མི་ཚེ་སྤུས་དག་པོ་ཆགས་ས་རེད་བ། འོ་ད་དེ་ང་རང་ཚོ་ཚེ་འདི་ལ་འོ་དེ་འདྲ་བྱས་ནས་ཅིག་ཏོག་ཙམ་སྦྱང་བ་བྱེད་དགོས་ཀྱི་ཡོད་རེད། འོ་ཡ་ད་དྲང་པོར་སྐྱེས་པའི་ད་ལུས་དྲང་པོ་ཞེ་པོ་ཡོད་དེ་གང་ཅིག་ཨ་ནི་དཀར་པོ་ཞིག་གུག་གུག་ཆགས་ཀྱི་འདུག་བ། དྲང་པོར་སྐྱེས་པའི་སྐྱེས་པ་ཨ་ནི་སྐྱེས་པ་གུག་བྱས་རེད་བ། གུར་ཞིང་འཁྱོག་ཨ་ནི་འགྲོ་འཁྱོག་འཁྱོག་འཁྱོག་འགྲོ་འདུག་བ་འཁྱོག་ཁ་ཡི་སོ་བུད། ཨ་ནི་ལོ་ཡ། ད་ཆུང་ཆུང་སྐབས་ལ་ད་ཕྱུ་ར་དང་སུ་བ་ཀོ་རབ་ཀོ་རབ་ཀོ་རབ་མ་ཟ་གི་ཡོད་རེད་བ། བས་ཞེ་པོ་ཅིག་སོ་དང་ད་དེ་འདྲའི་སོ་དང་སོ་ད་བ་ཕྱུ་ར་དང་ལས་སླ་པོ་ཞེ་པོ་ལྕགས་དེ་འདྲ་བྱས་དང་སོ་མ་རྗེས་མ་ཆུམ། དེ་སོ་བུད་རེད་ཟེར་དེ་འདྲ་ད་ཨ་ཡོད་བསམ་པ་རུ་དེ་འདྲའི་བསམ་བློ་འཁོར་ཡ་རེད་ཅིག་འདུག་བ། ཨ་ནི་དཀར་པོ་བྱས་ནས་ལོ་དེ་དུས་ཚོད་དེ་གི་དེ་བྱེད་ཀྱི་འདུག་བ། ལོ་ཡ་ལོ་ཨ་ནི་དཀར་པོ་བྱས་ནས་ཕྱུ་ར་བྱས་ད་ཕར་བཞག་ཨ་རེ་བད་ཁོ་རང་ཅིག་ཚལ་རུ་དང་རྡོག་རྡོག་རུ་བྱས་ནས་འདི་ཡས་བད་ཁོ་མུར་མ་དུ་མུར་ཙུན་སོ་བད་ཆག་འགྲོ་ཡ་གི་དེ་འདྲ་ཆགས་ཀྱི་ཡོད་རེད། ཁ་ཡི་སོ་བུད། ཟས་ལ་ཡིད་སྨོན་བྱས། ད་ཁ་སོ་རྒྱབ་ཐུབ་ཀྱི་ཡོད་མ་རེད། སོ་ད་ཆུང་ཆུང་སྐབས་ལ་ཁ་ལག་སོ་རྒྱབ་པ་དང་ད་ང་རང་ཚོ་ཤ་ཟ་མཁན་ཚོ་ཤ་རེད་བ། ད་དཀོན་མཆོག་བཀའ་བཀྱོན་བསྟན་དོན་ཡག་པོ་འདུག་བ། ཤ་སྤང་ཐུབ་དཔེ་ཡག་པོ་འདུག་བ། ཨ་ནི་ཤ་ལ་གས་གས་ཧ་ལས་ཡས་ད་གས་མི་འདུག་བ། ཤ་དེ་ཞུ་ཧ་ལས་ཡས་ད་གས་མི་འདུག་བ། ཨོ་ད་ཞུ་ན་དཔེར་ན་ང་བཀའ་བཀྱོན་ད་བཀའ་བཀྱོན་གཙང་གཙང་བྱས་ལོ་ག་ཚོད་འགྲོ་གི་ན་ལོ་21འགྲོ་གི་ས་རེད། བཀའ་བཀྱོན་གཙང་གཙང་བྱས་ནས་24འགྲོ་གི་ས་རེད། 2004་རེད། རེད་ཤག 24 24་འགྲོ་གི་ས་རེད། ད་དེ་སྔོན་ལ་ཨ་ནི་བཀའ་བཀྱོན་བྱས་ཡང་འདུག་ཕ་ཡོད་རེད་འདུག་བྱས་ནས་དེ་ཐེངས་མ་བསྡོམས་ན་ཕི་ལོ་30་འགྲོ་གི་རེད། འདུག་བྱས་ནས་གང་ལྟར་ཡིན་ད་ཞིབ་ཞིབ་ཁྱད་མི་འདུག་ཨ། ད་ཡིན་ན་ཡང་ད་ལོ་རྒས་ཡོང་དུས་ཙམ་པ་ལ་ཨ་ལས་ཤ་ཟ་གི་ན་ཤ་ཟ་བ། ཤ་མ་ཟ་ནས་ཁ་ལག་བས་ཟས་བས་རོ་བརྒྱ་དུ་མ་ཞུ་དེ་ནས་ཟ་དེ་གི་འདི་རུ་ཡིན་པ་ཡིན་ན་ཨ་ནི་འདི་གི་སྣང་བ་དེ་ཤར་གི་རེད་བ། ད་སྔོན་མ་དྲན་པ་དྲན་གི་རེད་བ། དྲན་ཡིན་ན་ཡང་ད་སུས་ཟ་ཐུབ་ཀྱི་ཡོད་མ་རེད། ཨ་ནི་པི་ཛ་ཅིག་ཟ་ཐུབ་ཡས་ཀྱི་བས་པི་ཛ་ཟ་སོང་ནས་བས་པི་ཛ་བས་ཁྲག་ཁྲག་ཨ་ནི་སོ་བས་སྐྱོ་ཁྲག་སོ་ཆག་འགྲོ་གི་ཡོད་རེད། དེ་རེད་ད་ལོ་ཡར་སླེབས་ཡོང་དུས། སོང་ཙང་ཁ་ཡི་སོ་བུད་ཟས་ལ་ཡིད་སྨོན་བྱས། ད་ཟས་ཟ་ཡ་ནི་ཡོད་མ་རེད། ཨ་ནི་ཨོ་ད་འདི་ཞིམ་པོ་ཞིག་ཡོད་ས་རེད་བ་བསམ་པ་ཅིག་མ་གཏོགས་ཡིད་སྨོན་བྱས་ཅིག་མ་གཏོགས་ཡོད་མ་རེད། སྐྲ་དང་ཁ་སྤུ་དཀར་པོ་སོང་བའི་ཚེ། ཨོ་ད་ལོ་གཞོན་པའི་སྐབས་ལ་ནི་སྐྲ་དེ་ཚོ་དཔེ་ཤང་ཤང་དཔེ་ཡག་པོ། ད་ཚང་མ་རེད་བུ་དང་བུ་མོ་ཚང་མ་རེད་འདུག་བ། ལོ་15 16 17་འདྲ་བ་ལ་སྐྲ་དཔེ་དཔེ་ཡག་པོ་དང་བུ་ཡིན་ནའི་རག་ཤ་བུ་མོ་ཡིན་ད་རག་ཤ་དེ་ནས་ལོ་ཡར་སླེབས་དུས་བུ་ཡིན་པ་ནས་སྐྲ་ཕེ་སེ་ཆགས་འདུག་བུ་མོ་ཡིན་པ་ནས་སྐྲ་ཕེ་སེ་ཆགས་འདུག་བ། སྐྲ་དང་ཁ་སྤུ་དཀར་པོ་ད་དཀར་པོ་དེ་དཀར་པོ་རེད། དཀར་པོ་ལས་སྡུག་པ་ཆགས་འདུག་བ། དཔེ་ཕེ་སེ་སེ་ཅིག་ཆགས་འདུག་བ། སོང་བའི་ཚེ། སྐྱབས་ལ་བབ་བོ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། འོ་ད་འདི་ཚོ་ཡང་དྲན་པ་བྱས། འདི་ཚོ་དྲན་བྱས་ད་དངོས་གནས་རེ་ལྟོས་བྱེད་ས་ངོ་མ་དེ་སོ་སོའི་བླ་མ་ཆགས་ཀྱི་ཡོད་རེད། རེ་ལྟོས་བྱེད་ས་ངོ་མ་དེ་འཕགས་པ་སྤྱན་རས་གཟིགས་ཆགས་ཀྱི་ཡོད་རེད། འོ་ད་ང་ཚོ་སྟོན་པ་ཐུབ་པའི་དབང་པོ་འཕགས་པ་སྤྱན་རས་གཟིགས། ད་མཛེས་པར་བྱས་ལ། མཛེས་པའི་བྱས་ལ་བྱས་སུ་དེ་རུ་ང་ཚོ་ནི་ག་ཚོད་བྱད་བཞིན་གྱི་བྱད་བཞིན་གྱི་བྱད་བཞིན་གསུང་ཡིན་བྱད་བཞིན་སུ་གདོང་པ་སུ་ཡོད་རེད། མཛེས་པའི་བྱས་ལ་གཉེར་མའི་བང་རིམ་ཆགས། ད་ལོ་ཆུང་མའི་སྐབས་ལ་དཔེ་ཁོ་དཔེ་ཤ་ཡི་པགས་པ་དེ་ཚོ་ཡིན་ནའི་མཉེན་ཆ་འདྲ་བོ་ཅིག་དཀར་ཆ་དྭངས་པོ་དྭངས་དུ་མཐོན་པོ་གཅིག་འདུག་བ། ལོ་གཞོན་པ་དེ་དཔེ་ལོགས་ཀ་འདུག་བ། ལོ་15 16 17་ལྟེ་བ་ན་མདངས་ཁོ་ལོགས་ཀ་ཞིག་འདུག་བ། ཁོ་དཀར་པོ་ཡིན་ནའི་ཡིན་ནག་པོ་ཡིན་ནའི་ཡིན་ཁོ་ལ་མདངས་ཅིག་འདུག་བ། ད་དེ་ལོ་ཡར་ནི་མདངས་དེ་ཡལ་འགྲོ་གི་འདུག་བ། འོ་ད་སྔོན་མ་ལོ་ཆུང་པའི་སྐབས་ལ་ཨ་ནི་མཛེས་པའི་གི་བྱད། མཛེས་པའི་གི་གདོང་པ་དེ་འདྲ་ཡོད་བསྡད་པ་བྱས་ཨ་ནི་རྗེས་མ་ཡར་ལ་ལོ་ཡར་སླེབས་དུས་ཨ་ནི་གཉེར་མ་གང་འགྲོ་ནི་གཉེར་མའི་བང་རིམ་ཆགས། ལྟ་བའི་མིག་འགྲིབ། ཨ་ནི་དཀར་པོ་སྔོན་མ་ཆུང་ཆུང་སྐབས་ལ་མིག་གསལ་པོ་ཞེ་པོ་བྱས་ཡི་གེ་ཆུང་ཆུང་དུ་མཐོང་བསྡད་དེ་ཚོ་ཨ་ནི་ལོ་ཡར་སླེབས་ཡོང་དུས་ཨ་ནི་ཅིག་ག་ཚོད་རེད། ཨ་ནི་མིག་གིས་མ་མཐོང་བའི་ཆགས། ལྟ་བའི་མིག་འགྲིབ། བལྟས་ཀྱང་གཟུགས་མི་གསལ། ཨ་ནི་ཅིག་མཐོང་བ་ཡིན་ནའི་གཟུགས་གསལ་པོ་མེད་པ་ཞིག་གཟུགས་མི་གསལ། ཨོ་ད་དེ་དངོས་གནས་རེད། ད་སོ་དེ་ཁྱད་པར་འདུག་ཨ། དཔེར་ན་ང་ད་དེ་སྒང་གི་སོ་དེ་ངོ་མ་ཕལ་ཆེར་ལོ་8་ཟིན་གྱི་རེད། ལོ་8་སྐབས་ལ་མར་བརྡབས་བྱས་ཨ་ནི་ད། དེ་བྱེད་མཁན་ཡོད་མ་རེད། ད་ག་སོ་སོའི་ལས་རེད་བ། ད་མི་གཞན་པ་ཡར་བཟོས་ནས་ཁྱད་མི་འདུག་སོ་སོའི་ལས་རེད་བ། ཆུང་ཆུང་སྐབས་ལ་བ་རྩེད་མོ་རུ་བཤད་དུས་ཨ་ནི་མར་བརྡབས་རེད། ད་མི་འདུག་སོ་དེ་མར་བཀོད་རྒྱུ་ཨ་ནི་སོ་གོ་རེད། གོ་བྱས་ད་དེ་ནས་བྱས་ནས་ད་ལོ་30་སོ་གྲངས་བར་དུ་ལོ་8་ནས་30་སོ་གྲངས་བར་ད་ལོ་8་ནས་ཕྱིན་ད་ག་ཚོད་ཡིན་ན་ད་ལོ་8་ནས་ལོ་20་རྩ་གྲངས་བར་དུ་ཡིན་གྱི་རེད། དེ་འདྲའི་ཕྱིར་ཨ་ནི་ག་རེ་ངས་སོ་ཚབ་རྫུན་མ་ཞིག་བརྒྱབ་རེད་ད། རྫུན་མ་ཞིག་བརྒྱབ་སྟེ་ད་ལོ་ཆུང་ཆུང་རེད་བ། ཨ་དེ་ཁོང་ཁྲོ་ཁྱོད་འགྲོ་ད་དོ་ཞེས་ཨ་ནི་ག་རོ་ཅན། ཨ་ནི་ད་ཁ་སང་ཉིན་ད་ལོ་གཉིས་གསུམ་ཞིག་གོང་རེད། དུས་དེ་ཨ་ནི་སོ་སོ་ཡག་པོ་ཞིག་དགའ་བྱས། ད་དེ་ལོ་མང་པོ་འགྲོ་སོང་། སྐོར་ར་ག་བ་ག་ས་བརྒྱབ་ཡིན། ཨ་ནི་སོ་སོ་གང་ཡིན་འདུག་ད་འདུག་ས་དུས་སྙིང་རྗེ་མོ་རེད་འདུག་སྟེ། ཡིན་ན་སུ་དངོས་གནས་ད་དེ་དཔེ་ལོགས་ཀ་རེད་འདུག་བ། དཔེ་ལོགས་ཀ་རེད། ཨོ་ཡ། ད་དེ་ནི་ལྟ་བའི་མིང་དུ་བརྩི་བྱས་ཐེག་ཨོ་ཡང་སུ་མི་ཟེར་བྱས། འོ་ད་གང་ལྟར་ཡིན་ང་རང་ཚོ་གི་ལུས་ངོ་མ་སོ་སོའི་བའི་ཐུག་ཅིག་ལས་ཀྱིས་གྲུབ་བཞག་པའི་གི་ལུས་འདི་ཨ་ནི་གཞོན་ཤ་ཆགས་པའི་སྐབས་ལ་ལུས་འདི་གི་ལས་ཀ་བྱེད་སྟངས་དང་ཨ་ནི་ལོ་རྒས་པའི་སྐབས་ལས་ཀ་བྱེད་པ་ལོགས་ཀ་རེད། ཨོ་ཡ། ད་རེད་དེ་ཡིན་ན་འདི་ལོ་ཡ་མང་པོ་ཅིག་ལ་ད་ལོ་ཡ་རྒས་ན་མ་གཏོགས་ཉམས་མྱོང་དང་སོ་སོ་དངོས་སུ་ཉམས་མྱོང་དང་མྱོང་བ་ན་མ་གཏོགས་ཨ་ནི་ཅིག་ར་འཕྲོད་ཀྱི་མ་རེད། ད་ཡིན་ན་ཡང་ཨམ་ཅོག་ཁོ་སོ་ཁོ་སོ་བྱས་ན་དཔེ་ཡག་པོ་ཡོད་རེད། ལྟ་བའི་མི་དེ་དེ་ཡང་གཟུགས་མི་མཐོང་། ཐད་ཀར་ཕྱིན་པས་གོམ་པ་འཁྱོར་བའི་ཚེ། ཨ་ནི་ཡིན་རྒྱུ་འགྲོ་བའི་ཁ་ཐུག་འགྲོ་དགོས་པའི་གི་ལོ་ཡར་སླེབས་ཡོང་དུས་ཁ་ཐུག་འགྲོ་དགོས་པའི་སྐབས་སུ་གཟུགས་པོ་འཁྱོར་ནས་འཁྱོར་འཁྱོར་འཁྱོར་ཕར་འཁྱོར་བྱས། གོམ་པ་དེ་འཁྱོར་འགྲོ་འདུག་འཁྱོར་བའི་ཚེ། ཨོ་ད་དེ་འདྲའི་ཞིག་སྐབས་ལ་ད་ག་ད་ཡིན། འཛམ་བུ་གླིང་འདི་ཞག་རིང་གི་ཡོད་རེད་ད། འཛམ་བུ་གླིང་ཞག་ད་ག་ད་ཕྱི་རིང་གི་ཡོད་རེད། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་ཨོ་འཕགས་མཆོག་སྤྱན་རས་གཟིགས་བྱས། ད་རྣ་ལ། རྣ་བ་འོན་པས་གཞན་གྱི་བརྙས་བཅོས་བྱས། ད་ག་རུ་ཨམ་ཅོག་ཡག་པོ་མ་གོན་ཆགས། ཨམ་ཅོག་མ་གོན་ཆགས་སུ་རྙོག་དྲ་རེད་འདུག་བ། ཨ་ནི་མི་གིས་བེད་ཁོ་རང་བརྙས་བཅོས་བྱེད་ཀྱི་འདུག་བ། ད་དེ་ཨ་ལས་མི་དེ་བེད་ཁོ་རང་ལོ་གཞོན་པའི་སྐབས་ལ་དབང་ཐང་ཆེན་པོ། བེད་ནང་མི་གི་པ་ཕ་རེད། ནང་མི་ཨ་མ་ཡིན་ས་དབང་ཆེན་པོ་ཤུགས་ཆེན་པོ་དང་ནང་མི་ཚང་མ་ཞེ་དགོས་ཞེ་སི་ཆགས། ཨ་ནི་ཁོ་ལོ་ཡར་རྒས་ཨམ་ཅོག་མ་གོན་ཆགས་ཡོང་དུས་ཨ་ནི་སྐད་ཆ་བཤད་ཀྱི་རེད་བ། ཨ་ནི་ཅིག་ཅིག་བྱས་ལབ་དུས་ཨ་ནི་ཨམ་ཅོག་ཁུག་མ་རེད་མ་ཁུག་ད་ཨ་ནི་སྐད་ཆེན་པོ་ཤུགས་རྒྱག་གི་འདུག་བ། སྐད་ཆེན་པོ་རྒྱག་ཨ་ནི་ག་རོ་བྱས་ནས་ཕར་ཕྱོགས་སྐད་རྒྱག་མཁན་བུ་སུ་ཏོག་བུ་སོགས་ན་ག་རོ་ཐེངས་མ་ཨ་ནི་བ་རླུང་ལངས། རླུང་ལངས་ནི་བ་ཁོ་རང་ནས་ཨ་ནི་ཅིག་ཨ་ནི་ཁྱེད་རང་གི་བ་ཕར་ཕྱོགས་ཀྱི་རྣམ་འགྱུར་བསྟན་སྟངས་འདི་མཐོང་ཡོང་དུས་དགའ་མོས་ཧ་གོ་བ་རེད་ད། ཧ་གོ་ནས་ཨ་ནི་སོ་སོ་བརྙས་བཅོས་བྱེད་པ་ཆགས་འགྲོ་ད། བརྙས་བཅོས་ཆགས་འགྲོ་གི་ཡོད་རེད། འོ་ད་དེ་ཚོ་བདེན་པ་རེད། རྣ་བ་འོན་པས་གཞན་གྱི་བརྙས་བཅོས་བྱས། ལུས་ཀྱི་ཤ་ཤོར། འོ་ད། ལུས་དཔེར་ན་ལོ་གཞོན་པའི་སྐབས་ཀྱི་བུ་ཚོ་ཡིན་པ་ཡིན་ན་ལུས་རྩལ་རུ་ཏོག་ཙམ་ལ་ས་ཁོ་རང་གཟུགས་མ་སར་བ་ཞིག་སླེབས་ཀྱི་འདུག་བ། བུ་ཚོ་ཡིན་པ་ཡིན་ན། བུ་མོ་ཚོ་ཡིན་པ་ན་ཁོ་རང་གཟུགས་པོའི་གི་གཞོན་ཤ་རུ་ཅིག་ག་རེ་ཅིག་ཡོད་རེད་པ་ད། འོ་དེ་ཨ་ནི་ག་རོ་ཅིག་ལོ་ཡར་སླེབས་དུས་ཤ་ཤོར། ཤ་དེ་གི་ཚང་མ་ཤོར། རེད་བ། ཁོ་ཤ་ཤོར། ད་ལུས་ཀྱི་ཤ་ཤོར། ཨ་ནི་རུས་འཁོར། རེད་བ། རུས་འཁོར་པགས་པས་གཡོགས་སོ། ཨ་ནི་འདི་ལུས་རུས་པ་འདི་ཚོ་རུས་པ་ཧྲང་ཧྲང་ཡོད་དེ་ལུས་པ་དེ་ཨ་ནི་པགས་པ་ཤ་པགས་པ་གཡོགས་བཞག་སོང་མ་ནང་ལོགས་ཤ་དེ་ཡོད་མ་རེད་བ། འོ་དེ་འདྲ་ཆགས་དེ་ཡོང་གི་འདུག་བ་ད། འོ་ད་པགས་པས་གཡོགས། ལྟོ་གོས་རྙེད་ལ་གལ་ཆུང་བྱེད་པའི་ཚེ། ད་ཨ་ནི་ད་ལུས་ཁོ་རང་གལ་ཆུང་མེད་ཁ་ལག་ཟ་ཐུབ་ཡོད་མ་རེད། ལུས་དུག་ལོག་ཞིག་གོན་པ་ལ་ནི་དུག་ལོག་གོན་གི་དུག་ལོག་གོན་པ་ནི་གཟུགས་པོ་ཁོ་རང་གཅིག་དགོས་ཀྱི་ཡོད་རེད་བ། གཟུགས་པོ་པ་ཆ་ཐང་པོ་གཅིག་དགོས་ཀྱི་ཡོད་རེད། གཟུགས་པོ་པ་ཆ་ཐང་པོ་མེད། ད་ལྟོ་དང་གོས་གཉིས་དེ་ནི་འབྲེལ་བ་མེད་ཆགས་འགྲོ་གི་ཡོད་རེད། ལྟོ་གོས་རྙེད་ལ་གལ་ཆུང་བྱེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། འོ་ད་དེ་འདྲའི་ཅིག་ཆགས་པའི་སྐབས་ལ་ཡ་ད། དེ་འདྲའི་ཅིག་ཉི་མ་གཅིག་དེ་འདྲ་ཆགས་ཀྱི་རེད་ད། སང་ར་སུ་ལོ་གཞོན་པ་ཚོ་ཡིན་པ་ན་ད་ཉི་མ་གཅིག་དེ་འདྲ་ཆགས་ཀྱི་རེད་བ། ད་དེ་འདྲ་ཆགས་པའི་སྐབས་ལ་སྒུག་བསྡད་ན་ད་དཔེ་མི་སྲིད་རྗེས་ལུས་ཐེབས་འགྲོ་གི་རེད་ས། དེ་མ་ཟད་ད་ད་ལྟ་ནས། ཨ་ནི་ཅིག་ཁ་སུ་རེད། དེ་ད་འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བཤད་ནས་དྲན་པ་བྱས། ད་རྒས་ཤིང་འཁོགས་པ་ངོ་མཚར་སྐྱུག་བྲོ་བྱས། ཨ་ནི་ལོ་ཡར་རྒས་རྒས་ཚར་ཡོང་དུས་ད་རེད་བ། རྒན་གོག་ཡོང་དུས་སུ་ཨ་ནི་ཁོ་ཅིག་ཁ་ཆུ་སྣ་ཆུ་དེ་ཚོ་དཔེ་ཐོན་བྱས། ཐོན་པ་ནང་བཞིན་བྱས་ནས་ཕར་སོ་སོའི་ཕར་གཡུག་ཡས་དང་དེ་ཚོ་ལ་དཔེ་དེ་མེད། ཨ་ནི་གཟུགས་པོ་གི་ལྕོག་རོགས་མ་བྱས། ཨ་ནི་ཆབ་ཆིང་དེ་ཚོ་ཡས་ཤོར། འོ་དེ་ཡས་ལྕོག་རོགས་མ་བྱས། ད་དེ་ནས་ཅིག་དེ་ནས་ཨ་ནི་ཅིག་ཆུང་ཆུང་སྐབས་ལ་ཡིན་པ་ན་གཟུགས་པོ་དེར་དྲི་མ་ཞེ་དྲག་མེད། ལོ་ཡར་སླེབས་དྲི་མ་ཞིག་སླེབས་ཤིག་འདུག་བ། ལོ་ཡར་སླེབས་ཡོང་དུས་དྲི་མ་སླེབས་ཡོད་རེད། བུ་ཡིན་ནའི་རེད། བུ་མོ་གཅིག་པ་རེད། དྲི་མ་དང་ཨ་ནི་དེ་ནས་ལོ་རྒན་འཁོགས་རེ་ཆགས་ཡོང་དུས་ད་དུང་དྲི་མ་ཁྱད་མཚར་པོ་ཞིག་སླེབས་ཡོད་རེད། ཨ་ནི་མི་གི་འདུག་སེ་ད་དྲི་མ་སླེབས་པའི་སྒང་ལ་ཨ་ནི་སོ་སོའི་ལྕོགས་ཀྱི་ནི་ཡོད་མ་རེད། ལུས་ལྕོགས་ཀྱི་མེད་པ་ད་ལུས་ཀྱི་དྲི་མ་འདྲ་ཅིག་ཡོད་འདུག་པ། དེ་ད་འདུག་སེ་ཁུངས་འཁྱོལ་ཐབས་བྱེད་ཀྱི་འདུག་བ། འཁྱོལ་ཐབས་བྱེད་དུས་ནང་མི་ལོ་གཞོན་པ་ཚོས་དྲི་མ་དེ་ཁ་གི་ཡོད་རེད་པ། ད་དྲི་མ་དེ་ཁ་ཙང་ཁོ་ཚོས་བརྙས་བཅོས་བྱེད་ཀྱི་རེད་ཟེར། སྐྱུག་བྲོ་བྱེད་ཀྱི་རེད་ཟེར། ད་ཚོར་ར་ལ་བསམ་པ་སྐྱུག་བྲོ་བྱེད་ཀྱི་རེད་ཟེར། རྒས་ཤིང་འཁོགས་པས། རྒས་ཤིང་འཁོགས་པ་ཟེར། ད་རྒས་ཤིང་འགོག་པ་ལ་དོ་འདི་པར་ནོར་བ་འདྲ། ད་ནི་ངའི་རྩ་ལ་ཡོད་པ་འདི་པར་ནོར་བ་འདྲ། རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་བྱེད་ཟེར། ཕར་ལ་ལབ་ན་མི་ཉན་ཚུར་ལ་འཐབ། ད་སོ་སོ་སྔོན་མ་ཅིག་ཁ་ཚུར་དབང་དང་དབང་ཆ་ད་དེ་འདྲ་ཡོད་པའི་སྐབས་ནང་མིའི་ནང་ལོགས་ལ་རྒན་རབས་ཁྱི་རྒན་རབས་དང་ག་རེ་ཡིན་པ་ཡིན་ནའི་དེ་འདྲ་ཅིག་བྱས་པའི་སྐབས་ལ་ཨ་ནི་ཕར་སུ་རུ་ཅིག་བཤད་ནས་མི་ཚང་མ་ཉན་གྱི་ཡོད་རེད་པ། ད་སུ་ཡར་ཅིག་ལས་ཨ་ནི་ག་རེ་བྱས་ནས་སོ་སོའི་དབང་ཐང་འགྲོ་ཤོར་འགྲོ་དེ་འདྲ་བྱས་ཨ་ནི་ཕར་ཅིག་ལབ་ག་འགྲོ་པ་ཡིན་ནའི་ཕར་ཕྱོགས་ཉན་རོགས་མ་བྱས། ཨ་ནི་ཕར་ཕྱོགས་ཀྱི་ཚུར་བེད་ཁོ་རང་ནས་ད་དུང་བེད་ཁོ་རང་ནས་ཚུར་ལ་འཐབ་འཛིང་བྱས། རེད་བ། ཕར་ལ་ལབ་ན་མི་ཉན་ཚུར་ལ་འཐབ། རང་གཞན་གཉིས་ཀ་ཤི་སྨོན་འདེབས་པའི་ཚེ། ད་དགའ་རོགས་བྱས་ན་ད་འགའ་ཤས་ད་དངོས་གནས་དེ་འདྲ་ཡོད་རེད་པ། ད་ང་རང་ཚོ་དངོས་གནས་ད་ཅིག་ཁ་སོ་གཟབ་གཟབ་མ་བྱས་ན་ད་ཁྱད་མཚར་འདུག་པ། ཨ་ནི་ལོ་ཡར་སླེབས་དུས་ཨ་ནི་ཅིག་སོ་སོའི་རང་ཚོད་མི་ཟིན། ད་ལྟ་གཟབ་གཟབ་མ་བྱས་ན་ག་ན་ཡིན་ཅིག་དཔེ་གཤིས་ཀ་བཟང་པོ། མི་གཞན་པ་ལ་དཔེ་བསྟུན་མཁས་བྱེད་ཡ། སེམས་པ་བཟང་པོ་བྱེད་ཡ། གནོད་པ་མ་བྱེད་ཡ། དེ་གི་གོམས་གཤིས་དེ་ད་ལྟ་ནས་མ་ཆགས་ན་ལོ་ཡར་སླེབས་པའི་སྐབས་ལ་ལོ་ཨ་ནི་དཔེ་ད་ངས་ངོ་ཤེས་པ་དེ་འདྲ་ཡོད་རེད། ལོ་80་འདྲ་བོ་ཟིན་མི་འདུག་གསུངས་པ་ལ་ཨ་ནི་མི་ཁྱད་མཚར་ཆགས་ཀྱི་འདུག་ད། མི་དཔེ་ཐོག་ད་ལུས་ལྕོགས་ཀྱི་ཡོད་མ་རེད་པ། ལུས་ལྕོགས་མེད་པ་ཡིན་ཙང་ཨ་ནི་དགའ་རོགས་བྱས་ནས་ཅིག་ཁ་སུར་མི་གཞན་པ་ལ་ཁ་རྡུང་བཏང་ཡ་དང་། ད་སོ་སོའི་སྐྱོར་མ་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ནི་མི་ལ་དཔེ་ཐོག་ནས་དོན་མེད་དགོས་མེད་སྐྱོན་བརྗོད་བྱས་ཁ་རྡུང་བཏང་ཡ་དེ་རིང་དགོས་འདུག་པ། ཨ་ནི་ཅིག་མི་ངོ་ཤེས་མ་ཚང་མ་ལོ་ལ་དཔེ་ཐོག་ཨ་ནི་རྒྱབ་བཤད་བརྒྱབ་ནས་ཨོ་དེ་འདྲ་སྡུག་ཅག་ཆགས་ཡ་འདུག་ད་དེ་ངས་མང་པོ་མཐོང་སོང་། ལོ་རྒན་པས་འདི་གཟབ་གཟབ་བྱེད་དགོས་འདུག་ད་འདི་ལས་ང་རང་ཚོ་ཨ་ལེ་ད་ལྟ་ལོ་གཞོན་པའི་སྐབས་ལ་ཨ་ནི་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་དང་ཨོ་དེ་འདྲའི་བར་དུ་ཉམས་ལེན་བྱས་ཀྱི། དེ་འདྲའི་ཉམས་ལེན་སློབ་སྦྱོང་ཡག་པོ་ཅིག་བྱས། ཉམས་ལེན་བྱས་ཅིག་ཡག་པོ་ཅིག་བཟོས་པ་ཡིན་ན། ཨ་ནི་དུས་ཚོད་སྟོང་པ་རག་པ་ལམ་སང་སྟོང་ཉིད་སྒོམ་ཡས། བྱང་ཆུབ་སེམས་སྒོམ་ཡས། ཨོ་དེ་འདྲ་ཅིག་གམ་དུས་ཚོད་ཁོ་རང་རང་བཞིན་གྱིས་འདི་གམ་འགྲོ་ཡག་གི་གོམས་གཤིས་ཅིག་ད་བཟོས་ཐུབ་པ་ཡིན་ན། ལོ་ཆེན་པོ་ཆགས་ཡོང་དུས་ད་དཔེ་ཆ་ཞེ་དྲག་ཞེ་དྲག་ལྟ་མ་ཐུབ་པ་ཡིན་ནའི་ཨ་ནི་ག་འདུག་སོ་སོ་མ་བསྡད་པའི་སྐབས་ཨ་ནི་ཅིག་ནང་མི་ཚོས་གིས་ད་ཁ་ལག་ཁོང་ཁ་ལག་སྤྲད་ཐུབ་ཐུབ་མ་གཏོགས་ཡར་འགྲོ་མར་འགྲོ་ལབ་གི་མ་རེད་པ། ཡར་འགྲོ་མར་འགྲོ་ལབ་དུས་ཁོང་ཚོས་ཁྱེད་རང་ནི་ལྕོགས་ཀྱི་ཡོད་མ་རེད། འགྲོ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་ལ་རུ་དཀའ་ངལ་འགྲོ་ཆགས་འགྲོ་གི་ཡོད་རེད་པ། ཡར་འགྲོ་མར་འགྲོ་ཞེ་དྲག་ལབ་གི་མ་རེད། ཨ་ནི་ལོ་གཞོན་པའི་སྐབས་ལ་ཡར་འགྲོ་མར་འགྲོ་ལབ་གི་རེད་པ། ཡར་འགྲོ་མར་འགྲོ་ལབ་དགོས། ད་ལོ་ཡར་རྒས་སོང་ཡར་འགྲོ་མར་འགྲོ་ལབ་མཁན་ཡོད་མ་རེད། སོ་སོ་ཁ་ལག་སྐྱེལ་ཐུབ། ཁ་ལག་སྐྱེལ་ཐུབ་ན་དཔེ་ཡག་པོ་རེད་ད། ཁ་ལག་སྐྱེལ་ཐུབ་བྱེད་པ་ནང་འདུག་བྱས་ཨ་ནི་སོ་སོ་བས་ཁོ་རང་ངས་ངོ་ཤེས་པ་རྒན་པ་མང་པོ་མཐོང་མྱོང་། རྒན་པ་དཔེ་སློབ་སྦྱོང་ཡག་པོ། མི་ཚེའི་ནང་ལོགས་ལ་ད་ཅིག་ག་སོ་ལམ་འགྲོ་ཆེན་པོ། ཨོ་དེ་འདྲས་ད་ལོ་ཡར་རྒས་ཚར་དུས་ཨ་ནི་ཁོ་རང་གཅིག་པོ་བསྡད་དེ་ད་དེ་སྐབས་ལ་ཨ་ནི་མང་པོ་ཅིག་དེབ་ཀློག་བསྡད་ཀྱི་འདུག་པ། ད་དེབ་ཀློག་ཐུབ་མཁན་ཚོ་རེད་ད། ད་སྒོམ་རྒྱག་ཐུབ་མཁན་དེ་འདྲ་ཡོད་ན་ད་དཔེ་ཡག་པོ་རེད་པ། ད་འདི་རྐྱེན་ངན་གྲོགས་ཤར་རེད་པ་ད། རྐྱེན་ངན་གྲོགས་ཤར་ཨ་ནི་འདུག་བྱས་ནས་སོ་ཅིག་ད་མི་གིས་རྙོག་དྲ་བཤད་མཁན་ཡོད་མ་རེད། ཁ་ལག་དེ་སྤྲད། ཁ་ལག་ཁོང་ཁྱོད་སྤྲད་ཀྱི་རེད་པ། ཁ་ལག་དེ་ཟས། ཨ་ནི་ཆ་ཚང་དེ་ཕར་ད་ཁོང་ཁྱོད་ཕར་སྐྱེལ་ཐུབ་བྱས་བྱུང་བ་ཡིན་ན་ཨ་ནི་སོ་གཅིག་པོ་རེད་ད། ག་ཚོད་ད་ག་ནས་ལྟོ་ཆོག་རྒྱག་མཁན་ཡོད་མ་རེད། ཁྱེད་རང་ཡར་ཤོག་ཡར་ཤོག་མར་ཤོག་གཅིག་བྱས་གཉིས་བྱས་ལབ་མཁན་ཡོད་མ་རེད། སོ་སོ་སྒོམ་རྒྱག་མ་དེ་འདྲས་མེད་ན་ཨ་ནི་དཔེ་ཁོ་རང་མི་གཡས་དང་གཡོན་ཚང་མ་ལ་ད་དུང་ཕུ་སོ་ཐོག་པོ་སེ་ཡར་ལ་ཚུར་ནས་ངའི་ཅ་ལག་བརླག་སོང་། རྐུ་མ་རྒྱབ་ཤག་གཅིག་རྐུ་མ་རྒྱག་ཤག་གཉིས་རྐུ་མ་རྒྱག་ཤག་ལ་བལྟས་ནས་མི་དཔེ་འཁོར་གྱི་མེད་མཁན་ཆགས་འདུག་ད། དེ་རིང་ངས་མང་པོ་མཐོང་མྱོང་། དེ་གཟབ་གཟབ་གནང་དགོས་ས་རེད། ཡ། ད་འགྲིག་པ་བྱས། ཨོ་རྒས་ཤིང་འཁོགས་པའི་འོ་ན་ད་རྒས་ཤིང་འཁོགས་པའི་ངོ་ཚ་སྐྱུག་བྲོ་བྱས། ཕར་ལ་ལབ་ན་མི་ཉན་ཚུར་ལ་འཐབ། རང་གཞན་གཉིས་ཀ་ཤི་སྨོན་འདེབས་པའི་ཚེ་ཟེར་ནི་དགའ་རོགས་ཡོད་འུ་ཐུག་ནས་ད་འུ་ཐུག་ནས་དེ་འདྲ་ཡོང་གི་འདུག་པ། ད་ང་མགྱོགས་པོ་ཤི་ན་དགའ་ས་རེད་ཟེར་བ་དེ་འདྲ། ཁྱོད་ཤི་བ་ཤོག་ཟེར་བ་དེ་འདྲ། ད་ང་ཤི་ན་དགའ་ས་རེད་ཟེར་བ་ཁྱོད་ད་རང་ཡིན་ནའི་ཤི་ན་བ་ད་ཤི་ན་དགའ་བྱས། མི་གཞན་པ་ཡིན་ནའི་ད་ཤི་ན་དགའ། ད་རྦད་དེ་ད་དེ་འདྲས་ཟིན་བསྡད་བསྡད་པ་ལས། ད་ལྟ་དང་ངའི་སྤུ་གུ་དེ་ཚོ་གི་ལྟ་དང་། སྤུ་གུ་དེ་ཚོ་མནའ་མ་དེ་ཚོ་གི་ལྟ་དང་། ངའི་བུ་མོའི་ལྟ་དང་། བུ་མོའི་གི་མག་པ་དེ་ཚོ་ལྟ་དང་། བྱེད་སྟངས་ལྟ་དང་། ད་དེ་ཚོས་ཁོ་འདི་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་བསམ་ནས་དཔེ་ད་རང་ཤི་ན་ད་ཡང་དཔེར་ན་སོ་སོའི་དགེ་ཕྲུག་ད་དཔེར་ན་ཅིག་གྲྭ་པ་འདྲ་པོ་ཡིན་པ་ཡིན་ན་ཡང་སོ་སོའི་དགེ་ཕྲུག་ད་དགེ་ཕྲུག་ཡག་པོ་ཡོད་ན་འགྲིག་གི་འདུག་བ། ཡང་དགེ་ཕྲུག་གིས་ཡང་དཔེ་ཁ་ནས་ག་རེ་བརྙས་བཅོས་བྱས་རུ་འགོ་བཙུགས་ཡོང་དུས། བཙུགས་དེ་འདྲ་བྱས་ནས་བསམ་པ་ལ། ད་ལྟ་ཤི་ན་དགའ་ས་རེད་བསམ་ར་འགྲོ། ད་ཁྱོད་ཤི་བ་ཤོག་བསམ་ར་དེ་འདྲ་དང་། སོ་སོ་ཡིན་པ་ནི་ད་ང་ཤི་ན་དགའ་ས་རེད། ད་དེ་ཚོ་ལྟ་དང་ཟེར་རོ། ཨོ་དེ་འདྲས་ད་དེ་ཉེན་ཁ་ཆེན་པོ་ཡོད་རེད། ཨོ་དེ་ཡིན་པ་ཡིན་ཙང་། ཨོ་ད་ག་ཚོད་རེད། རང་གཞན་གཉིས་ཀ་ཤི་སྨོན་འདེབས་པའི་ཚེ། རེད་བ། ད་ཤི་བ་ཤོག་བསམ་པ་རུ་དེ་འདྲས་ཀྱི་འུ་ཐུག་ནས། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་པ་སྤྱན་རས་གཟིགས། ཨོ་ད་དེ་འདྲས་ཀྱི་དུས་ཚོད་ངན་པ་ཞིག་མ་ཆགས་པ་ཤོག་དེ་འདྲས་ཉི་མ་གཅིག་ལ་བསྡད་པ་ཡིན་ནའི་ཉི་མ་གཅིག་ཐོག་ལ་ནི་དཔེ་ཐུག་ཁོ་རང་བྱང་ཆུབ་སེམས་སྒོམ་ཐུབ་ཡས་བྱས་དང་། སྟོང་ཉིད་ལྟ་བ་སྒོམ་ཐུབ་ཡས་བྱས་དང་། ཨོ་དེ་འདྲས་བྱུང་བ་ཤོག་ཟེར་ནས། ཨོ་ཡ། ད་འདི་འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ལས་ཀྱི་དབང་གིས་འཆི་ནད་དྲག་པོ་སོང་། ཨོ་ཡ། ད་དེ་ནས་ད་དབུགས་ཕྱེད་ཀ་ལྷ་མོ་དེ་སླེབས་ཡོང་ད། ད་ཨ་དེ་ད་ལྟ་བུ་རྒས་ཤིང་འཁོགས་པ་བྱས། ད་རྒས་ཤིང་འཁོགས་ནས་ད་ཤི་ཁ་ལྷ་མོ་དེ་ལ། ད་ལས་ཀྱི་དབང་གིས་འཆི་ནད་དྲག་པོ་སོང་ཟེར། ད་འཆི་བའི་ནད་ད་མི་དེ་དྲག་ས་མ་རེད་ཟེར་ཏེ། ད་དྲག་ཡག་གི་དེ་མི་འདུག་ད་འཆི་ནད་ཐེབས་ཤག་ཟེར། ཨོ་འཆི་ནད་དྲག་པོ་སོང་། ཉི་ཟླའི་དཀྱིལ་འཁོར་གཟའ་ཡིས་བཟུང་བ་བཞིན། ད་ང་ཚོ་ཉི་ཟླ་གཟའ་འཛིན་ཟེར་རོ་ད། ཡང་ཉི་མ་གཟའ་འཛིན་ཟླ་བ་གཟའ་འཛིན། ད་གཟའ་ཡིས་བཟུང་ཡོང་དུས་ཙམ་པ་ལ། ད་ནི་ཉི་མ་དང་ཟླ་བ་གལ་པོ་བྱེད་མ་ཐུབ་པ། ཨོ་དེ་ནང་བཞིན་བྱས་ནས་ད་ཉི་ཟླ་གཟའ་འཛིན་དངོས་གནས་ཡིན་ནའི་རེད་མིན་ནའི་འདྲ། གང་ལྟར་ཡིན་དེ་དཔེ་སྦྱར་གནང་བ་རེད་བ། ཨ་ནི་ང་རང་ཚོ་ད་འཆི་ནད་ཀྱི་དེ་འཆི་བདག་གི་ཨ་ནི་སེམས་ཅན་ད་འཆི་བ་གཏན་འཁེལ་བའི་སྐབས་ད་བྱས་ཅི་ཡོད་མ་རེད། ད་ ཆོས་སྐུ་གཏན་འཁེལ་ཟེར་བ་ད། འོ་ད་ཉི་ཟླའི་དཀྱིལ་འཁོར་གཟའ་ཡིས་བཟུང་བ་བཞིན། ཤ་ཁྲག་བྱད་ཀྱི་རེད་བ། གཟི་མདངས་ཡལ་བའི་ཚེ། ཨ་ནི་སོ་སོའི་ཤ་དང་། ཤ་གི་བཀྲག་མདངས། ཤ་ད་ང་ཚོ་ལོ་གཞོན་པའི་སྐབས་ལོ་གཞོན་པ་ཚོ་རེད་ད། ག་ནི་གསོན་པོ་ཡིན་པའི་སྐབས་ལ་ལུས་ཀྱི་བཀྲག་མདངས་ཡོད་རེད། མདངས་ཡོད་རེད། ལུས་ཀྱི་བཀྲག་མདངས་ཡོད་རེད། ལུས་ཀྱི་བཀྲག་མདངས་དེ་དེ་ཚོ་གལ་ཆེན་པོ་རེད་ཤག་མི་དེ་ནི་གྲོངས་པའི་སྐབས་ཏོག་ཙམ་ལྟ་ག་འགྲོ་དགོས་འདུག་མི་གྲོངས་པའི་སྐབས་ལ་རེད་བ། མི་གྲོངས་པར་ཞེད་སྣང་མ་བྱེད་པ་བྱས། མི་གྲོངས་པའི་སྐབས་ལ་ལྟ་ས་བྱེད་དགོས་འདུག་སྔོན་མ་མི་དེ་མ་གྲོངས་པའི་སྐབས་ལ་ཁྱེད་རང་ཧ་གོ་གི་ཡོད་རེད་བ། མི་དེ་གྲོངས་པའི་སྐབས་ལ་ག་འདྲས་འདུག་དེ་གདོང་པའི་མདངས་ག་འདྲས་འདུག་ལུས་ཀྱི་ལུས་རྐང་པ་དང་ལག་པ་དང་དེ་ཚོ་གི་ཤ་གི་མདངས་དང་ཤ་གི་རྣམ་འགྱུར་དེ་ཚོ་ག་འདྲས་འདུག་དཔེ་ལོགས་ཀ་ཡོད་རེད། འོ་དེ་ཚོ་ཏོག་ཙམ་ལྟ་དགོས་འདུག་ལྟ་བྱས་ནི་ད་དཔེ་ཆ་ནང་ཡོད་འདུག་དེ་ར་འཕྲོད་འགྲོ་ར། ཤ་ཁྲག་བྱད་ཀྱི་གཟི་མདངས། གཟི་བརྗིད་དང་གཅིག་ཡོད་རེད། གཟི་བརྗིད་དེ། འོ་དེ་ཡལ་འགྲོ་གི་ཡོད་རེད། ཨ་ནི་གཟི་བརྗིད་དང་མདངས་དེ་ཨ་ནི་ཡལ་བའི་ཚེ་ཟེར། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། ད་དེ་འགའ་ཤས་མ་གྲོངས་གོང་ནས་ཡོང་གི་འདུག་བ། མ་གྲོངས་གོང་ནས་མདངས་ཤོར་འགྲོ་དེ་འདྲ་ཡོད་རེད། འོ་ཡ། ད་ནད་ཟུག་ལངས་པས་ཟེར། ནད་ཟུག་ལངས་པས་རྐྱེན་ངན་འཁུན་པས་འཆོར་ཟེར། ད་ནད་ཟུག་ལངས་པ་ད་དེ་ནས་གྲོངས་ཁ་ལ་མ་དུ་ལ་སྐབས་རེ་ན་ཚ་དྲག་པོ་ཤོར་ཟུག་བརྒྱབ་ནས། པས་ནད་ཟུག་བརྒྱབ་ནས་ད། རྐྱེན་ངན་འཁུན་པ་འཆོར། རྐྱེན་ངན་འཁུན་པ་འཆོར་ད་ཟུག་གཟེར་གྱི་སྐད་རྒྱག་དེར་ཨ་ར་ཨུ་རུ་ལབ་ཡ་དེ་དེ་ལ་འཁུན་པ་ཟེར་གྱི་འདུག་བ། རྐྱེན་ངན་འཁུན་པ་འཆོར། ཨོ་ད་དེ་འདྲ་བྱུང་ད། སོ་སོ་གཡས་དང་གཡོན་དེ་ཧ་གོ་ད་ཁྱེད་རང་གྲོངས་ཀྱི་ཡོད་པ་ནི་ཧ་གོ་ཡོད་རེད། ད་ཁྱེད་རང་ནི་ན་ཚ་ཨར་བསྟེན་གྱི་ཡོད་མ་རེད། ད་ན་ཚ་ཨར་མ་བསྟེན་ནས་ཡང་སོ་སོར་བརྩེ་བ་ཞེ་པོ་ཞེ་པོ་བྱེད་མཁན་འདུག་ཨ་ནི་ཡང་སྨན་ཁང་འགྲོ་ཅིག་ཁྲིད་འགྲོ། སྨན་ཁང་ནང་ལོགས་ལ་སྨན་འགྲོ་བཏང་ཅིག་ད་མང་ཆེ་གི་ད་དེ་འདྲ་བྱེད་ཐུབ་མ་རེད་བ། ག་ད་མི་གྲོངས་ཡ་ནས་ད་སྨན་ཁང་ཁྲིད་མ་འགྲོ་ཡོད་མ་རེད། སྒོར་མོ་འབུམ་འབུམ་འཕྲོ་བརླག་འགྲོ་རེད་བསམ་པ་རེད་ཅིག་ད་འཕྲོ་བརླག་འཕྲོ་བརླག་རེད་བ། ད་རེད་དེ་ཟུག་རྒྱག་གི་ཡོད་རེད། ག་རེ་བྱེད་དགོས་རེད། ད་ཟུག་དེ་བཅག་དགོས་ཀྱི་ཡོད་རེད་བ། འོ་དེ་མེད་པ་བྱས་ད་འདུག་བྱས་སྙིང་རྗེ་སྙིང་རྗེ་ལབ་ནས་ད་མ་ཎི་རེ་བགྲངས། ཨ་ནི་སུ་དེ་ཟུག་བརྒྱབ་བསྡད་རེད་ད། དེ་འདྲ་དེ་འདྲ་ཆགས་ཡོད་རེད་ད། དེ་ཚོ་ཉེན་ཁ་ཆེན་པོ་འདུག་བ། འོ་ད་དེ་འདྲའི་སྐབས་ལ་ཨ་ནི། འབྱུང་བཞི་འཁྲུགས་ནས་ཉིན་མཚན་འཁྱོལ་དུས་མེད། ད་འབྱུང་བ་འཁྲུགས་ནས་ད་ལུས་འབྱུང་བ་འཁྲུགས་ཡོང་དུས་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་དུས་ནི་དགོས་ས་རེད། སྐད་ཆ་འདྲ་མི་འདྲ་བཤད་དུས་ནི་དགོས་ས་རེད། ད་དེ་བྱས་ནས་ཨོ་ཨ་ནི་སྐད་ཆ་བད་ན་ང་མོ་ཆུ་ད་མི་འགའ་ཤས་ནི་བད་ཏོ་ཅིག་ག་ཚོད་ད་མི་གཞན་མཉམ་དུ་ཅིག་ཁ་བཟོས་རྒྱག་གི་ཡོད་པའི་འདྲ་པོ་དེ་འདྲས་དང་དེ་ཡང་འགའ་ཤས་སྐད་ཆ་ཆོ་མེད་མཁན་དེ་འདྲས་བད་ཁ་ལབ་བརྒྱབ་དེ་ནི། འོ་དེ་འདྲ་ཡོང་དེ། ཨ་ནི་ཅིག་གང་ལྟར་ཡིན་ཆུང་ཆུང་གི་བག་ཆགས་སད་ཡོང་དགོས་ས་རེད། འོ་ཡ། ད་དེ་འདྲའི་སྐབས་ལ་ད་གང་ལྟར་ཡིན་འབྱུང་བཞི་འཁྲུགས་ནས་ཨ་ནི་འབྱུང་བཞི་འཁྲུགས་བྱས་ད་གཟུགས་པོ་མ་བདེ་བ་ཤུགས་ཆེ་ཆེ། ཨ་དེ་འདྲའི་སྐབས་ལ་ཉིན་དང་མཚན་འཁྱོལ་གྱི་ཡོད་མ་ད་ཉིན་མཚན་འཁྱོལ་གྱི་ཡོད་མ་རེད་འདུག་བ་ད། ད་ལྟ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་འདུག་བ། འོ་ད་ག་ཚོད་རེད། གཉིད་མེད་པ་ལ་མཚན་མོ་རིང་གསུངས་འདུག་བ། གཉིད་མེད་པ་ལ་མཚན་མོ་རིང་བ་རེད། རེད་བ་ད། མཚན་འཁྱོལ་རོགས་མ་བྱས་ནས། རོ་གཉིད་མ་ཁུག་དུས་མཚན་འཁྱོལ་རོགས་མ་བྱས་ནས་ཉི་མ་རིང་པོ་ཤོར་མཚན་རྒྱལ་པོ་ཤོར་མི་སྣང་བ་ཤར་ཞིག་འདུག་བ། འོ་དེ་ན་ཤི་ཨ་ནི་འཁོར་བ་འདི་ག་ཚོད་ད་ཅིག་ག་ཚོད་ད་ག་ད་ཉོན་མོངས་ཅན་ལ་ཨ་ནི་འཁོར་བ་རིང་། ཨ་ནི་ཉོན་མོངས་སྤངས་མེད་མཁན་གང་ཟག་དེ་ལ་འཁོར་བ་དེ་རིང་པོ་ཡོད་རེད། གཉིད་མ་ཁུག་གང་ཟག་དེ་མཚན་རིང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དཔེ་དེ་ཤུགས་ཅག་གནང་གི་འདུག་བ། འོ་ཡི་འབྱུང་བཞི་འཁྲུགས་ནས་ཉིན་མཚན་འཁྱོལ་དུས་མེད། མོ་འདེབས་ལྷ་ཆོས། འོ་ད་འདྲེ་རྡུང་བྱེད་པའི་ཚེ་ད་འུ་རུ་གཏུགས་ནས་ཨ་ནི་སོ་སོའི་གཉེན་ཉེ་ཚན་འགའ་ཤས་ཀྱིས་ཨ་ནི་མོ་རུ་རྒྱག་བྱས་ད་ག་རེ་ཡིན་ན་མོ་རུ་རྒྱག་ཨ་ནི་འགའ་ཤས་ཀྱིས་ལྷ་རུ་མཆོད་ག་བྱས་རེད་བ། ད་ལྷ་ལ་མཆོད་པ་རུ་ཕུལ་རོགས་དེ་འདྲ་དེ་བཤད། ཨ་ནི་ཡང་འདྲེ། ཨ་ནི་འདྲེ་ལ་ཡང་ཅིག་གི་གཏོར་མ་བཏང་ཡང་འདྲ་བོ་དེ་འདྲ་དང་དེ་འདྲ་བྱས་ནས་ད་དེ་འདྲ་གང་ལྟར་ཡིན་ཁྱེད་རང་སྐྱབས་ཡས་ཡིན་སྐད་ཆ་རེད་ད་བྱས་པའི་ཚེ། ཨ་ད་དེ་འུ་ཐུག་ཚར་བ་རེད། ད་སུ་ཞིག་སྐྱབས་ཐུབ་མ་རེད་རེད་བ། སུ་ཞིག་སྐྱབས་ཐུབ་མ་རེད། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། ད་དེ་ནས་བཟའ་བཏུང་མི་འགྲོ་འཁོར་གྱི། ད་འདུག་ཟིན་ད་དབུགས་ཆད་རོགས་ཆོས་ཆད་ཀྱི་ཡོད་རེད། ད་འདིའི་སྐབས་ལ་ནི་སོ་སོའི་གི་གཉེན་ཉེ་ཚོས་ཁ་ལག་རུ་སྤྲད་པ་ན་ཁ་ལག་འགྲོ་གི་མིད་པ་འགྲོ་གི་ཡོད་མ་རེད། ཆུ་ཞིག་རོལ་ན་ཆུ་འགྲོ་གི་ཡོད་མ་རེད། ད་བཟའ་བཏུང་མི་འགྲོ། འཁོར་གྱི་མཐའ་མ་བསྐོར། ཨ་ནི་སོ་སོའི་གཉེན་ཉེ་ཚོ་མཐའ་ལ་བསྐོར་བྱས། འདས་པ་ན་ཨ་ནི་ཨ་ཁ་སང་འགའ་ཞིག་ངུ་བསྡད་པ་འདྲ་པོ་དེ་འདྲ་དང་འོ་དེ་འདྲ་བྱས། སྨན་དཔྱད་རིམ་གྲོ་འབད་ཀྱང་ཕན་པ་མེད། ཨ་ནི་སྨན་པ་སླེབས་ནས་བྱས་མཁན་ཡོད་མ་རེད། འོ་དེ་ཨ་ནི་རིམ་གྲོ་ཞབས་བརྟན་ལ་གྱུར་པ་ཡིན་ནའི་ད་ཁོ་གཏན་འཁེལ་འགྲོ་གི་ཡོད་རེད། ད་སྨན་དཔྱད་རིམ་གྲོ་འབད་ཀྱང་ཕན་པ་མེད། ཕན་ཐོགས་མཁན་ཡོད་མ་རེད། རྩྭ་ཆུ་གཉིས་ཀ་ཨ་ནི་གདེངས་ཁར་ཤོར་བའི་ཚེ། རྩྭ་ཆུ་སུས་ཟེར་ད་ལྟོས་ག་ཚོད་ཟེར་བ་རེད། ཆབ་ཆེན་གཉིས། རེད་བ། ད་ཆབ་ཆེན་དང་ཆབ་ཆུང་། ཆབ་ཆེན་ཆབ་ཆུང་གཉིས་ཨ་ནི་སོ་སོའི་ཉལ་ཁྲི་སྒང་ཤོར་འགྲོ་ཡ། གདེངས་ཁར་ཤོར་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། འོ་ཡ་བཅུད་ཅན་ཟས་ལ་ཞེན་པ་ལོག་པའི་ཚེ། ད་ཁ་ལག་བཅུད་ཆེན་པོ་ཞིག་དེ་མཐོང་བ་ནས་དེ་ལ་ཞེན་པ་ལོག་འགྲོ་ཡ། ད་ཟ་ཐུབ་ཀྱི་ཡོད་མ་རེད་བ། ཞེན་པ་ལོག་པའི་ཚེ། ཆུ་རྫས་ཨ་ནི་དེ་ད་གྲོང་ཁ་ལྷ་མོ་དེ་རེད། ཆུ་རྫས་ཟེར་ང་ཚོ་ཡི་ཆུ་བཏོག་དེ། ཆུ་བཏོག་དེ་ཡང་བཀྱག་པའི་བཟོ་རུ་བྱས་ནས་ཆུ་བཏོག་རྫས་པའི་བཟོ་རུ་བྱས་ཨ་ནི་དེ་ཆགས་རེད། ཨ་ནི་སྣ་ཤོམ། སྣ་ཁུག་ད་ནི་གྲོང་པོ་རུ་བརྗོད་རེད་བ། སྣ་ཁུག་དེ་ལེབ་ལེབ་ཆགས་འགྲོ་བས་སྣ་ཤོམ། སོ་ལ་དྲེག་པ་ཆགས། ཨ་ནི་ད་ཉི་མ་ཉི་མ་ཁ་སོ་བཀྲུ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་སོ་ལ་དྲེག་པ་ཆགས། ཡི་གར་འོང་བ་སྔོན་མོའི་ཆུ་ལས་མེད། ད་ཅི་ག་སོ་རེད། ད་དེ་ཨ་ནི་སོ་སོའི་ཁའི་ནང་ལ་ཕར་སླེབས་བསྡད་དེ་ཨ་ནི་དེ་ག་སོ་རེད། ད་ང་ཚོ་མཆིལ་མ་ཆུ། ཆུ་ཅིག་འཁོར་རེད་བ། དེ་མ་གཏོགས་ཡོད་མ་རེད། ཤི་གསོན་བྲལ་དུས་ཁ་ཆེམས་ཞོག་པའི་ཚེ། ད་ཤི་བ་དང་གསོན་པའི་མཚམས་དེ་སླེབས་བསྡད་ཡོད་ད། ད་ཤི་གསོན་ཤི་བ་དང་གསོན་པ་ཟེར་ན་ཨ་ནི་དེ་ཁ་བྲལ་བ་ད། སྤུན་གཉེན་ཉེ་འབྲེལ་དང་ཁ་བྲལ་གྱི་དུས། ཨོ་འདི་ག་ལ་ནི་ཁ་ཆེམས་བཞག་དུས་ཚོད་སླེབས་ཚར་རེད་ཟེར། དུས་ཁ་ཆེམས་ཞོག་པའི་ཚེ། ད་ཁ་ཆེམས་བཞག་དུས་ཚོད་ཅིག་རེད། ཨ་ནི་མང་པོ་ཅིག་ཁ་ཆེམས་བཞག་ཐུབ་ཡོད་མ་རེད་ད། ཁ་ཆེམས་བཞག་འདོད་པ་ཡོད་རེད། སྐད་བཤད་ཐུབ་ཡོད་མ་རེད། སྐད་བཤད་མ་ཐུབ་ཚར་འདུག་བ། ཁ་ཆེམས་བཞག་ཡོད་མ་རེད་ད། ཨོ་སྐྱབས་ལ་དེ་འདྲའི་ཅིག་གི་ད་ཚོད་དུས་ཚོད་སླེབས་ཚར་དུས་ད། མི་གཞན་པ་ལ་ད་ཁ་ཆེམས་བཞག་སྤུ་གུ་ཚོ་ལ་ད་ཅིག་ཅིག་ངུ་ཡོད་ཀྱི་རེད་དེ། ཁྱེད་རང་འགྲོ་རན་ཚར་རེད་ད། ཨོ་ད་དུས་ནི་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་པ་སྤྱན་རས་གཟིགས་ཞེས། ད་དེ་ནས་ཧྲིག་ཧྲིག་མིག་གིས་ཉེ་བའི་གདོང་ལ་ལྟ། ད་དབུགས་ཆད་རོ་ཆད་རོ་བྱེད་ཀྱི་ཡོད་རེད། ད་དབུགས་ཆད་རོ་ཆད་རོ་བྱས་ཡོང་དུས་ཨ་ནི་ཅིག་ད་མིག་ཧྲིག་ཧྲིག་བྱས་ནས་ད་སོ་སོ་གི་གཉེན་ཉེ་ཚན་སོ་སོའི་བརྩེ་བ་ཡོད་དུས་ཟེར་གི་ཨ་ནི་ཅིག་ནང་མི་བུ་ཕྲུག་སྤུན་སྤུན་མཆེད་དེ་ཚོ་གདོང་པ་ལ་ཕར་བལྟས། ནོམ་ནོམ་ལག་པས་གྲོགས་དང་གོས་ལ་འཆང་། ཨ་ནི་སོ་སོས་ད་ག་ཚོད་ད་སུ་དབུགས་ཆད་ཀྱི་ཧ་གོ་ཡོད་རེད་བ། ཨ་ནི་སོ་སོ་གི་རྒྱུ་ཅ་ལག་ཡོད་ས་དེ་ཚོ་ཅིག་དེ་ཨ་ནི་སོ་སོའི་གཉེན་ཉེ་ཚན་བརྩེ་བ་ཡོད་དུས་སུ་ཨ་ནི་ལག་པ་རུ་འཆང་བྱས་འདུག་བྱས་ནས་ད་དེ་དབུགས་ད་ག་ན་ཡིན་འདོད་ཆགས་དེ་ཞིག་ཡོད་རེད་བ། ལུས་ལ་གཤིན་པོའི་དྲི་མ་ཆགས་པའི་ཚེ། ཨ་ནི་ད་ལུས་དེ་ག་ལེ་ག་ནས་ཨ་ནི་མི་གྲོངས་དེ་གྲོངས་པའི་གི་ལུས་ཀྱི་དྲི་མ་ཅིག་ཡོད་ཡང་ལུས་ཀྱི་དྲི་མ་ཅིག་ཡོད་རེད། འོ་དེ་དྲི་མ་དེ་སླེབས་འགྲོ་གི་ཡོད་རེད་ད། ལུས་ལ་གཤིན་པོ་རེད་བ། མི་གྲོངས་འགྲོ་མཁན་གྱི་དྲི་མ་ཆགས་པའི་ཚེ་དྲི་མ་དེ་སླེབས་འགྲོ་གི་ཡོད་རེད། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས་ཞེས། ད་དེ་ནས་ཚེ་ཟད་ལུས་ཟད་བེམ་རིག་བྲལ་བའི་ཚེ། ད་དུས་ད་ཚེ་ཟད་འགྲོ་གི་ཡོད་རེད། ལུས་ཟད་འགྲོ་གི་རེད། ད་ལུས་ནུས་པ་དེ་རྫོགས་འགྲོ། ཚེ་རྫོགས་འགྲོ། ཚེ་ཟད་ལུས་ཟད། བེམ་རིག་བྲལ་བའི་ཚེ། བེམ་རིག་བེམ་སུ་ལུས་བྱས། རིག་སུ་སེམས་བྱས། ལུས་སེམས་གཉིས་དེ། ལུས་སེམས་གཉིས་དེ་ཁ་བྲལ་འགྲོ་ཡ། འོ་ད་བྲལ་བའི་ཚེ། དགོང་མོའི་རེད་བ། དགོང་མོའི་གྲིབ་སོ་སྣུམ་ཟད་མར་མེ་འདྲ། ད་མར་མེ་དེ་དང་སྣུམ་གཉིས་དེ། ད་སྣུམ་དེ་རྫོགས་འགྲོ་དུས་ཨ་ནི་མར་མེ་ནག་ཐིམ་འགྲོ་རེད་བ། དེ་ནང་བཞིན་བྱས་ན་ནི་ཅིག་ཁ་སོ་རེ་སོ་སོ་གི་ཚེ་དང་། འོ་ད་བསོད་ནམས་དང་འདི་གི་ཨ་ནི་ནུས་པ་དེ་ཕར་རྫོགས་འགྲོ་དུས་ཨ་ནི་དབུགས་ཐིམ་ཆད་འགྲོ་དུས་རྣམ་ཤེས་དེ་འཕོས་འགྲོ་གི་ཡོད་རེད་ད། འོ་ཡ། མར་མེ་འདྲ། ད་ཡུད་ཙམ་བྱས། ད་དེ་ནས་ཡུད་ཙམ་ཞིག་ཀྱང་སྡོད་དབང་མེད་པའི་ཚེ། ཡུད་ཙམ་ཞིག་ཀྱང་། ཡུད་ཙམ་ཞིག་ཀྱང་སྡོད་དབང་མེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། ད་དེ་སྐབས་ལ་ད་ང་དཔེ་ཚོ་གཉེན་ཉེ་ཚན་ཡང་ཁྱུག་ཐོས་ཆུ་ཚོད་1་བསྡད་རོགས་བསྡད་བྱུང་ན། ཉི་མ་1་བསྡད་བྱུང་ན་བསམ་པར་དེ་འདྲ་བྱུང་བ་ཡིན་ནའི་ད་སྡོད་དབང་ཡོད་མ་རེད། སྡོད་དབང་མེད་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཅེས། ད་བཀྲེས་བཀྲེས་བཤད་བཤད། འཆི་བཀྲེས་ཡང་ཡང་འདོན་ཞེས། ཨོ་ད་བད་ཁོ་རང་ད་སོ་སོའི་བསམ་བློའི་ནང་ལོགས་ལ། ད་ཅིག་ཁ་སོ་ད་ང་འདི་བྱེད་དགོས་རེད་འདི་བྱེད་དགོས་རེད་བསམ་པ་རེད། ད་དེ་འདྲ་བྱས་ནས་ཅིག་དེ་སོ་སོའི་འདོད་པ་ཡོད་པ་རེད། དེ་འདྲའི་གི་ངག་ནས་འདྲ་མར་འདོན་གི་རེད་ཞེས། ལུས་སེམས་བྲལ་དུས་དབུགས་ཀྱི་རྒྱུ་བ་ཆད། ད་རེད་དེ་ཡིན་ན་ཡང་ཨ་ནི་ལུས་དང་སེམས་དེ་ཕར་ཁ་བྲལ་དུས་ཨ་ནི་དབུགས་རྒྱུ་བ་དེ་ཆད་འགྲོ་གི་ཡོད་རེད། དབུགས་རེད་བ། ད་དབུགས་མར་བཏང་དབུགས་མར་བཏང་དབུགས་ཡར་འཐེན་ཐུབ་ཀྱི་ཡོད་མ་རེད། ཨ་ནི་ཚར་རེད། ད་དབུགས་རྒྱུ་བ་ཆད། འོ་ད་དུས་ཚོད་དེ་ཡོང་གི་འདུག་བ། དེ་ད་དེ་ང་བཤད་མཁན་དེ་རིགས་གལ་མ་བྱུང་། དེ་རྗེས་མ་བྱས་འདུག་བསམ་པ་ལ་དེ་འདྲས་ངས་ཏོག་ཙམ་མཐོང་བ་རེད་བ། མཐོང་བྱས་ཨ་ནི་རྗེས་མ་བྱས་འདུག་བསམ་པ་ལ་ཉམས་མྱོང་ཅན་མང་པོ་ཞིག་ལབ་ཀྱི་འདུག་བ། མི་གྲོངས་པ་ལྷ་མོ་དེར་ཨ་ནི་ག་རེ་དབུགས་སོ་ཁྲ་ཅིག་རྒྱག་གི་འདུག་བ། དབུགས་སོ་ཁྲ་ཅན། ཨོ་ཕལ་ཆེར་པའིབ་ནང་ལོགས་ལ་བད་ཁོ་རང་ནས། པའིབ་ནང་ལོགས་ལ་བད་ཁོ་རང་ཅིག་དབུགས་འགྲོ་བའི་ནང་བཞིན་ཁོར་ཁོར་ཟེར་ཞིག་ནམ་རྒྱུན་མེད་དེ་ག་ཞིག་ཨོ་ད་དེ་དུས་ཕལ་ཆེར་ད་སྨན་ཁང་ཁྲིད་མ་རེད་ཡོད་མ་རེད། སྔོན་མ་ད་ལྟ་ཅིག་སྔོན་མ་དང་པོ་ང་དུས་མཐོང་པའི་སྐབས་ལ་ཨ་ཅག་ལགས་བཞུགས། དགུང་ལོ་ཡ་དགུང་ལོ་ཤུགས་ཤུགས་ཆེན་པོ་དུ་མ་རེད། དགུང་ལོ་60་ཟིན་མེད་ན། ཨ་ཅག་ལགས་དགུང་ལོ་60་ཟིན་མ་ཟིན་འདྲ་ཡིན་གྱི་རེད། ཨ་ནི་ཨ་ཅག་ལགས་དེ་ད་བད་ཁོ་ལྷག་འདུག་ལྷག་བསྡད་ཤག་ཨ་ནི་སྐད་འོང་དུ་རྒྱག་གི་འདུག་ཁོར་ཁོར། ཨ་ནི་མི་རྒན་པ་ཚོས་གི་ད་ང་ད་ཧ་གོ་མ་རེད་བ། ད་སྨན་ཁང་ཁྲིད་ན་ཟེར་བ་རེད། མི་རྒན་པ་ཚོས་ད་སྨན་ཁང་ཁྲིད་མ་འགྲིག་ཡོད་མ་རེད། ད་དེ་དབུགས་ཆད་གི་དུས་ཚོད་རེད་ཟེར་གི་འདུག་སྐད་དེ་རྒྱག་གི་འདུག་བ། ཨོ་ཡ། ད་བཀྲེས་བཀྲེས་བཤད་བཤད་འཆི་བཀྲེས། འཆི་བཀྲེས་ཡང་ཡང་འདོན། ཨོ་ལུས་སེམས་བྲལ་དུས་དབུགས་ཀྱི་རྒྱུ་བ་ཆད། ད་ནོར་ཉེན་བསྐྱུར་ནས་གཅིག་པུར་འགྲོ་བའི་ཚེ། ད་སོ་སོའི་ནོར་ཆ་ཚང་གཡུག་བཞག་རྒྱུ་རེད་ད། རང་གཉེན་ཚང་མ་གཡུག་བཞག་རྒྱུ་རེད་ད། ནོར་ཉེན་བསྐྱུར་ནས་གཅིག་པུར་འགྲོ་བའི་ད། ཅིག་ག་སུ་རེད། ད་ཉམས་ལེན་ཡག་པོ་ཞུ་གནང་བསྡད་མཁན་དང་དེ་འདྲའི་ད་རྟོགས་པ་ཡོད་ པའི་ཆོས་ཀྱི་ཉམས་ལེན་གྱི་རྟོགས་པ་གལ་ཆེན་ཡར་སྐྱེས་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ནི། ཨ་ནི་ཅིག་ཚེ་འདི་གི་གཉེན་ཉེ་ཚན་དེ་འདྲ་ཡིན་པ་ནས་ཡང་སྐྱེ་བ་ཕྱི་མ་ལ་སོགས་ཐུག་ཡ་ད་དེ་འདྲ་ཡོང་གི་འདུག་བ། བྱས་ང་རང་ཚོ་མི་ཐ་མལ་པ་ལ་ད་དབུགས་ཆད་ན་ཆད་པ་རང་རེད་བ། ད་དཔེ་ཁོ་འཛམ་བུ་གླིང་ཞོགས་ཀ་འཛམ་བུ་གླིང་ལོགས་ཀ་ཅིག་འགྲོ་བ་རང་རེད། སོ་སོའི་ཉེ་འགྲམ་སྐྱེ་བ་ཡིན་ནའི་དེ་སྔོན་མ་ངས་གཅིག་ཡིན་གཉིས་ཡིན་བསམ་པ་རེད། མི་ཁ་ཤས་ཁ་ཤས་ལ་མ་གཏོགས་ཡོང་གི་མི་འདུག་བ། མི་དཔེ་ཐོག་ཕལ་ཆེར་འབུམ་གཅིག་གཉིས་ནང་ལོགས་ནས་སྤུ་གུ་གཅིག་གཉིས་ཅིག་ལ་དེ་འདྲ་ཡོང་ན་ཡོང་རེད་མ་གཏོགས་གཞན་ཡོང་གི་མི་འདུག་བ། འོ་དེ་འདྲ་ཞིག་རེད། ད་དཔེ་ཁོ་ནོར་གཉེན་བསྐྱུར་ནས་གཅིག་པུར་འགྲོ་བའི་ཚེ། ནོར་དང་གཉེན་ཚང་མ་བསྐྱུར་ནས་གཡུགས་ནས། སོ་གཅིག་པུར་འགྲོ་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་ངོ་མ་འདི་གར་སྐྱབས་ཐུབ་མཁན་དེ་འཕགས་མཆོག་སྤྱན་རས་གཟིགས་ཀྱི་རེད་བ། ཨ་ནི་སོ་སོའི་རེ་ལྟོས་བཅོལ་ས་གི་བླ་མ། འོ་འདུག་ཟིན་རེད། ད་དེ་ནས་མ་ཨ་ནི་ད་དངོས་གཞི་གྲོངས་ཡས་དེ་རེད། ད་དངོས་གཞི་གྲོངས་པའི་སྐབས་ལ་ཨ་ནི་འབྱུང་བ་བཞི་ཐིམ་འགྲོ་ཡས། ང་རང་ཚོ་གི་འབྱུང་བ་བཞི་ཐིམ་འགྲོ་ཡས། ད་དེ་སྔགས་སྐོར་ཏོག་ཙམ་གསུངས་གནང་འདུག་བ། ས་ཁམས་ཐིམ་པས། ས་ཁམས་ས་ཡི་འབྱུང་བ། ད་ས་ཁམས་དེ་མར་ཐིམ། ད་སྟོན་མ་དབུགས་ཆད། ད་དངོས་གཞི་ག་ལེ་ག་ལེ་དབུགས་ཆད་འགྲོ་གི་ཡོད་རེད་ད། ད་ཤེས་པ་དེ་དང་ལུས་གཉིས་ཁ་བྲལ་འགྲོ་གི་ཡོད་རེད། ས་ཁམས་ཐིམ་པས་ཨ་ནི་ད་རྩ་འཁོར། ལྟེ་བའི་རྩ་འཁོར་བྱས་སྙིང་གའི་ད་རྩ་འཁོར་གལ་ཆེ་ཤོས་དེ་དེ་ག་ཚོད་རེད། སྙིང་ག་དེ་རེད། ད་ལྟེ་བའི་རྩ་འཁོར། སྙིང་གའི་རྩ་འཁོར། ཨ་ནི་མགྲིན་པའི་རྩ་འཁོར། ཨ་ནི་སྤྱི་བོའི་རྩ་འཁོར། ཨ་ནི་མ་གི་དེ་མ་ནེའི་རྩ་འཁོར་དེ་འདྲ་ཡོད་རེད་ད། ད་ཨ་ནི་དང་པོ་དེ་ལ་ས་ཁམས་དེ་མར་ཐིམ་ཡོང་དུས་ཨ་ནི་ལྟེ་བའི་རྩ་འཁོར་དེ་གྲོལ་འགྲོ་ནི་རེད་པ། ད་རང་དབང་མེད་པར་གྲོལ་འགྲོ་གི་ཡོད་རེད། ང་རང་ཚོ་དངོས་གནས་བྱེད་ཀྱི་ཡིན་ན་སྒོམ་རྒྱབ་བྱས་རྩ་འཁོར་བད་ཁོ་རང་ད་ལྟ་ང་ཚོ་གསོན་པོ་བསྡད་པའི་སྐབས་ལ་སྒོམ་རྒྱབ་པའི་མཐུ་ལ་བརྟེན་ནས་ཨ་ནི་རྩ་འཁོར་གྲོལ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། ད་དེ་ང་རང་ཚོ་མ་བྱུང་ན་ཨ་ནི་ལས་དབང་གིས་རྩ་འཁོར་གྲོལ་བྱུང་གི་ཡོད་རེད། དེ་ད་ཧ་ལས་གལ་མེད་རེད། ད་དེ་དུས་དབུགས་ཆད་འགྲོ་གི་ཡོད་རེད་ད། འོ། ད་ས་ཁམས་ཐིམ་པས་ལྟེ་བའི་རྩ་འཁོར་ཞིག་ཞིག་སུ་ག་རེ་ལྟེ་བའི་རྩ་འཁོར་གྲོལ་འགྲོ་གི་ཡོད་རེད། རྩ་འཁོར་ཞིག་ད་འདིའི་སྐབས་ལ་ཨ་ནི་རྟགས་མཚན་ག་རེ་ཡོང་བ་རེད། ལུས་ཀྱི་སྟོབས་ཤོར། ལུས་ཀྱི་སྔོན་མ་ཡིན་པ་ནི་དེ་ད་དུང་དཔའ་ཆ་ཐང་ཐོག་ཅིག་ཡོད་རེད་པ། ལུས་ཀྱི་སྟོབས་ཤོར། ཡན་ལག་སྡུད་མི་ཐུབ། ཨ་ནི་རྐང་ལག་མར་བརྐྱངས་ཡོད་ནའི་ཡར་སྡུད་མ་ཐུབ་ཡ། རེད་པ། སྡུད་མི་ཐུབ། བྱད་ལ་རྡུལ་ཆགས། བྱད་སུ་གདོང་པ། གདོང་པ་ད་ལྟ་བའི་སྣུམ་ཆགས་དུ་བོ་རུ་གཟི་བརྗིད་རུ་ཡོད་དུ་མདངས་རུ་ཡོད་དུ་བ་དེ་ལ་ནི་ཐལ་བ་ཕག་ཕག་ཆགས་རེད། རྡུལ་ཆགས། མིག་གཉིས་རྡིབ་པའི་ཚེ་ཨ་ནི་མིག་གི་དེ་ཁོག་ཀོང་ཀོང་འདྲ་ཆགས་འགྲོ་ཡ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ད་དེ་ནས་ས་ཁམས་ཐིམ་པའི་རྗེས་ལ་ནི་ཆུ་ཁམས། ཆུ་ཁམས་ཐིམ་པས་སྙིང་གའི་རྩ་འཁོར་ཞིག་ཟེར། སྙིང་གའི་རྩ་འཁོར་རང་དབང་མེད་པར་གྲོལ་འགྲོ་ཡ། སྙིང་གའི་རྩ་འཁོར་ཞིག་ཨ་ནི་ཚོར་བ་ཉམས་པས། ད་དེ་ནས་ད་ཅི་དེ་འོ་ད་གྲང་གི་འདུག་ཚ་གི་འདུག་ཟེར་རོ་དེ་འདྲ་དེ་ཅི་ཡོད་རེད་པ། འོ་འདི་ཚོར་བ་ཉམས་འགྲོ་གི་ཡོད། ཨ་ནི་ཁ་སྣ་མཆེ་ནི་སྐམ། ཁ་དང་སྣ་དང་དེ་ཚང་མ་སྐམ་འགྲོ་གི་ཡོད་རེད་ད། མི་གྲོངས་ཡོང་དུས་ཙམ་པ་ལ་དེ་ག་ཚོད་རེད། ཁ་ཤས་འདི་བྱུག་འདུག་ཨ་ནི་སྦྲང་རྩི་ཁ་ལ་བྱུག་ཡས་དང་། འོ་དེ་ཁ་ལ་ནི་མ་ཁོམ་ཡས་བྱུག་ཡས་ད་སྐམ་ད་སྐམ་གི་ཡོད་རེད་པ། སྐམ་ཡོང་དུས་ཨ་ནི་མ་བདེ་བ་བྱུང་གི་རེད། མ་བདེ་བ་མ་ཡོང་དོན་དག་ལ། སོང་ཙང་ཚོར་བ་ཉམས་པས་ཁ་སྣ་མཆེ་ནི་སྐམ་ཟེར། སྣ་ཡི་བུ་ག་གཉིས་པོ་སྐམ་པའི་ཚེ་སྣ་ཡི་བུ་ག་དེ་ཡང་ནི་པ་དུ་སྐམ་འགྲོ་ཡ། སྐམ་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ད་མེ་ཁམས་འདུས་པ། ད་མེ་ཁམས་འདུས་ཡོང་དུས་ཨ་ནི་མེ་ཁམས་འདུས་ཐིམ་པའི་སྐབས་ལ་ཨ་ནི་མགྲིན་པའི་རྩ་འཁོར་ཞིག་མགྲིན་པའི་རྩ་འཁོར་དེ་ཁོ་རང་རང་དབང་མེད་པའི་ཕར་གྲོལ། ལུས་ཀྱི་དྲོད་ལྡོག་ད་ལུས་ཀྱི་ཨ་ནི་དྲོད་ཡར་བསྡུས་འགྲོ་ཡ། དྲོད་ལྡོག་ཟེར་དུས་དྲོད་བསྡུས་པ། བསྡུས། ཟས་སྐོམ་འཇུ་མི་ཐུབ། ཨ་ནི་ཁ་ལག་ཟ་བཞག་པ་དེ་ཚོ་མ་རེད་ད། དཔེར་ན་ཁ་ལག་ཅིག་དཔེར་ན་དེ་ག་ཚོད་རེད། དེ་བུམ་པ་ནང་བླུགས་བཞག་ཡིན་ན་བུམ་པ་དེ་གི་ཁ་ལག་འཇུ་གི་མ་རེད་པ། ཁོ་ག་རེ་ཡོད་པ་དང་ལྷག་བསྡད་ཀྱི་རེད་པ། འོ་དེ་ནང་བཞིན་བྱས་ནས་ཨ་ནི་ཁ་ལག་ཟས་བཞག་པ་དེ་ཚོ་བས་ད་གཟུགས་པོ་དྲོད་མེད་པ་ཡིན་ཙང་ཨ་ནི་འཇུ་མི་ཐུབ། རྣ་བ་གཡས་གཡོན་དབང་པོ་འགག་པའི་ཚེ། ཨ་ནི་ཅེས་ག་ཚོད་རེད་ད། དེ་སོ་སོའི་དབང་པོ་རེད་པ། དེ་རྣ་ཡི་དབང་པོ་འགག་འགྲོ་ཡ། ཨ་མཆོག་མ་གོ་ཆགས་འགྲོ་ཡ། འོ་འདུག་བྱས་ནས་རྣ་བའི་གཡས་གཡོན་འགག་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ད་རླུང་ཁམས་འདུས་པ། ས་ཆུ་མེ་ད་རླུང་ཁམས། རླུང་ཁམས་འདུས་པའི་སྐབས་ལ་ཨ་ནི་སྤྱི་བོའི་རྩ་འཁོར་དེ་གྲོལ་འགྲོ་གི་རེད། སྤྱི་བོའི་རྩ་འཁོར་དེ་ཡང་ཞིག་འགྲོ། སྤྱི་བོའི་རྩ་འཁོར་ཞིག་ངར་ངོར་སོག་སོག་ཕྱི་དབུགས་སྡུད་མི་ཐུབ། ཨ་ནི་ད་སྐད་དེར་ད་སྐད་དེ་ཧོར་ཧོར་ལབ་དེ། འོ་དེ་བྱས་ཨ་ནི་སྐད་དེ་དབུགས་དེ་མར་བཏང་མར་གློད་ནི་ཨ་ནི་ཡར་སྡུད་ཐུབ་ཡོད་མ་རེད། མེད་ཡར་སྡུད་ཐུབ་མེད། ཨ་ནི་དབུགས་ཆད་འགྲོ་ད། ཁ་ལྐུགས་ལྕེ་ཡི་དབང་པོ་ཉམས་པའི་ཚེ། ཨ་ནི་ཁ་ལྐུགས་པ་ཆགས། སྐད་ཆ་བཤད་མ་ཐུབ་ཆགས། ཨ་ནི་ལྕེ་ཡི་དབང་པོ་ཉམས་འགྲོ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ་ཞེས། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། བྱང་སེམས། འོ་ད་དེ་ནས་ད་ང་རང་ཚོ་ཤེས་པ་རགས་པ་ཚང་མ་འདུས་ཚར་ད། ཤེས་པ་རགས་པ་ད་ཤེས་པ་ཕྲ་མོ་སླེབས་ཀྱི་ཡོད་རེད། ད་ཤེས་པ་ཕྲ་མོ། ད་ཤེས་པ་ཕྲ་མོའི་སྐབས་ལ་ཨ་ནི། ད་སྔགས་ཀྱི་སྐད་ཆ་རེད། ཤེས་པ་ཕྲ་མོ་སྐབས་ལ་བྱས་ཡོང་དུས་ཨ་ནི་ཕྲ་མོ་ལ་བྱས་པ་ཡིན་ན་ཨ་ནི་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ནག་ལམ། དེ་ཉེར་ཐོབ་ནག་ལམ་པ། ཨ་ནི་དེ་ནི་ཐམས་ཅད་དེ་ཨ་ནི་ཐམས་ཅད་སྟོང་པ་འོད་གསལ། འོ་དེ་གཞི་བྱས་ནས། ད་ནང་པ་བཀའ་གདམས་པ་འདི་ལ་བྱང་སེམས་ཐོབ། ད་དེ་ནས་ང་རང་ཚོ་མི་དུ་མ་ད་འོ་ཕྱི་དབུགས་ཚང་མ་ཆད་ཚར། ད་ཕྱི་དབུགས་ཆད། ད་ནང་ལོགས་ཀྱི་ཤེས་པ་དེ་བསྡུས་འགྲོ་གི་ཡོད་རེད། ད་དེ་ནས་སྒང་དེ་ལ་ཡ་སྤྱི་བོ་ནས་ཕྱིན་བྱང་སེམས་དཀར་པོ་དེ་མར་བབས་ཡོང་རེད་བ། བྱང་སེམས་དཀར་པོ་དེ་མར་བབས་ཡོང་ནང་པ་བཀའ་གདམས་པ་བཞག་གི་ཡོད་རེད། ད་དེ་ནས་ཨ་ནི་མ་གི་ལྟེ་བའི་མཚམས་ནས་བྱང་སེམས་དམར་པོ་དེ། ཨོ་བྱང་སེམས་དམར་པོ་དེ་ཡར་རྒྱུག་པའི་སྐབས་ལ་ཨ་ནི་ནང་པ་སྨོན་ལམ་པ་བཞག་གི་ཡོད་རེད། ད་དེ་ནས་དབུ་མའི་མཚམས་དེ་ལ་ཨ་ནི་བྱང་སེམས་དེ་དཀར་ལམ་མེ་ཉིན་དུས་འདུག་ཐུག་ཡོང་དུས། འདིའི་བར་དུ་འགྱེལ་བ་ནང་བཞིན་ང་རང་ཚོ་མི་གཅིག་པ་དྲན་པ་གཏོང་བ་ནང་བཞིན་འགྱེལ་བ་ནང་བཞིན་ནག་ལམ་པ་བཞག་གི་ཡོད་རེད། ཨོ་ཡ། ད་དེ་དུ་བ་བྱང་སེམས་ཐུར་བབས། དཀར་ལམ་ཤར་བ་དང་། བྱང་སེམས་ད་དེ་སྤྱི་བོ་ནས་མར་ཐུར་མར་བབས་ནས་དཀར་ལམ་པའི་ནང་དཀར་ཐེན་ཐེན་ཤར། ད་འགྲེལ་བཤད་བྱས་པ་ན་ཨ་ནི་སྟོད་ནམ་གཡའ་དག་ལ་ཟླ་འོད་ཀྱིས་ཁྱབ་པའི་ལྟ་བུའི་སྣང་བ་ཟེར་བ་རེད། ད་དེ་སྟོད་ནམ་གཡའ་དག་ལ། སྟོན་གྱི་ནམ་གཡའ་དག་པ་ད་ཅི་ཁ་སུ་རེད། དབྱར་ཁའི་སྐབས་ལ། དཔྱིད་ཀའི་སྐབས་ལ་སོགས་ད་དཔྱིད་ཀའི་སྐབས་ལ་ཉི་མ་པ་དྲོད་སླེབས་ནས་ཨ་ནི་ཐལ་རྡུལ་ཡར་ལངས་བཞག་པ་དེ་ཨ་ནི་དབྱར་ཁའི་སྐབས་ལ་ཆར་པ་བརྒྱབ་བྱས་ཐལ་རྡུལ་ཆ་ཚང་མར་ཕབ་བཞག་པ་དེ་ཨ་ནི་སྟོན་ཁའི་སྐབས་ལ་ད་གནམ་དྭངས་མ་ཞེ་པོ་ཆགས་འགྲོ་རེད། འོ་ད་སྟོད་ནམ་གཡའ་དག་ལ་ཟླ་འོད་ཀྱིས་ཁྱབ་པ་ལྟ་བུའི་སྣང་བ། ཟླ་འོད་ཀྱིས་ཁྱབ་བསྡད་པ་འོ་དེའི་སྣང་བ་ཤར་གྱི་རེད་ཟེར། ད་འདི་གཅིག་བྱས། ད་དེ་ནི་མ་གིའི་ཐུར་ནས། ལྟེ་བ་ནས། ད་རཀྟ་གྱེན་ལོག་དམར་ལམ་ཤར་བ་དང་། རཀྟ་གྱེན་ལོག་གྱེན་སུ་ལྟེ་བ་ནས། ལྟེ་བ་ནས་ཨ་ནི་ཡར་རཀྟ་ལ་སོགས་ད་ང་ཚོའི་ཕ་མའི་གི་དེ་མ་ཡི་གི་ཁུ་བ་དེར་མ་ཡི་དེ་ཁྲག་དེ་རེད་བ། ཨོ་དེ་ཡར་རྒྱུག་ཡོང་དུས་ཙམ་པ་ལ། ཨ་ནི་ཡར་རྒྱུག་ཡོང་དུས་ད་ཕ་གི་འོ་ད་ཁྱད་མི་འདུག་དེ་ཡར་རྒྱུག་པའི་སྐབས་ལ་ཨ་ནི་དམར་ལམ་ཤར་གྱི་རེད་ཟེར། སྟོད་ནམ་གཡའ་དག་ལ་ཨ་ནི་ཉི་འོད་ཀྱིས་ཁྱབ་པ་ལྟ་བུའི་སྣང་བ་ཟེར་བའི་སྣང་བ་དམར་ལམ་པ་ཅིག་ཆགས་ཀྱི་ཡོད་རེད་ཟེར་བ་ད། འོ་ད་འདི་རུ་བྱས། ད་དེ་ནས་དབུ་མ་གྱེན་དུས་ནག་ལམ་འཚུབ་པས་ཟེར། ད་དེ་ནས་ཡ་གིའི་སྟེང་ནས་མར་བྱས་ནས་ཨ་ནི་ཅིག་བྱང་སེམས་བྱས། བྱང་སེམས་དཀར་པོ་བྱས། སྨད་ནས་ཡར་ཕྱིན་རཀྟ་དམར་པོ་བྱས། དེ་ཉིད་བསྡུས་པའི་སྐབས་ལ་དབུ་མ་ལ་ཡར་བསྡུས་པའི་སྐབས་དེ་ལ་ཨ་ནི་ནག་ལམ་པ་ཆགས་ཀྱི་རེད་ཟེར། ད་དབུ་མ་གྱེན་དུས་ནག་ལམ་འཚུབ་པས་ཟེར། སྐྱབས་ལ་བབས་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས་ཞེས། ད་ཤེས་པ་ཕྲ་ཤོས་དེ་རེད་ད། ད་ཤེས་པ་རེད། ད་དུང་ད་ལྟ་ཁྱེད་རང་གི་ཤེས་པ་དེ་ལུས་ལ་མ་ཐོན་ཡོད་མ་རེད། རང་བཞིན་བརྒྱད་ཅུའི་རྟོག་པ་རིམ་གྱིས། ད་དེ་ནས་འོ་ད་དུས་ཚོད་ནང་ན་དཀར་ལམ་པ་དམར་ལམ་པ་ཆད་ལམ་པ་དེ་དེ་ཆོད་པའི་སྐབས་ལ་རང་བཞིན་བརྒྱད་ཅུའི་རྣམ་རྟོག་འོ་ད་རྣམ་རྟོག་དེ་ཚོས་འགག་འགྲོ་གི་ཡོད་རེད། རྣམ་རྟོག་རགས་པ་དེ་འགག་འགྲོ་གི་ཡོད་རེད། ད་ཤེས་པ་དེ་ཡིད་ཤེས་པ་དེ་རགས་པ་དེ་མར་ག་ཕྲ་ཕྲ་ཕྲ་ད་རེད། ཡིད་ཤེས་པ་རགས་པ་དེ་ལ་ནི་ག་རེ་རང་བཞིན་བརྒྱད་ཅུའི་རྣམ་རྟོག་ཟེར་བ། ད་རང་བཞིན་བརྒྱད་ཅུའི་རྟོག་པ་ཟེར་འདུག་བ། འོ་རྟོག་པ་རིམ་གྱིས་འགག་ད་འགག་བྱས་ཐ་མ་ད་དཔེར་ན་ལྒམ་བུ་འདྲ་བོ་ཆ་བཞག་ན། ལྒམ་བུ་བ་ཕུ་བརྒྱབ་བྱས་ལྒམ་བུ་ཆེན་པོ་ཞིག་ཡོད་བཞག་པ་དེ་ཨ་ནི་ཕུ་དེ་གློད་པ་ཡིན་ན་ག་ལེ་ཁོ་ཆུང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 ་ཨ་ནི་ཁོ་ལྒམ་བུ་གི་རང་བཞིན་གྱི་བཟོ་ལྟ་ཐོན་དགོས་རེད་བ། འོ་དེ་ནང་བཞིན་བྱས་ཨ་ནི་ཤེས་པ་དེ་རང་བཞིན་གྱི་དེ་ཤེས་པའི་རང་བཞིན་དེ་ཐོན་འགྲོ་གི་རེད། ད་ཤེས་པའི་རང་བཞིན་མཐར་ཐུག་པ་དེ་འོད་གསལ་དེ་རེད་བ། ད་ཐམས་ཅད་སྟོང་པ་འོད་གསལ་ཞེས་ནས་འོད་གསལ་རང་བཞིན་ཕྱག་རྒྱ་ཆེན་པོའི་ངང་ཞེས་བཅོས་མེད་རང་གི་རྒྱུད་ལ་ཤར་བའི་ཚེ། འོ་ད་དེ་བས་ཁོ་རང་ནས་འོད་གསལ་མ་བུ་བསྲེས་པ་ཟེར། འོད་གསལ་མ་ཡི་འོད་གསལ་དེ་རེད། ལས་དབང་གིས་ཤར་བསྡད་ཡོད་འོད་གསལ་དེ་ལ་མ་ཡི་འོད་གསལ་ཟེར་ཡོད་རེད། སོ་སོའི་སྒོམ་སྟོབས་ཀྱིས་འོད་གསལ་ཤར་བ་ཡིན་ན་དེ་བུའི་འོད་གསལ་བྱས། ད་རྣལ་འབྱོར་པ་སྒོམ་ནས་བུའི་འོད་གསལ་ཤར་བསྡད་པ་དེ་ཨ་ནི་ལས་དབང་གིས་དབུགས་ཆད་པའི་སྐབས་ལ་ལས་དབང་གིས་ཤར་བསྡད་ཀྱི་འོད་གསལ་དེ་དང་འོད་གསལ་གཉིས་སོ་སོས་ཀྱིས་ཨ་ནི་གཅིག་ལ་ཡར་འདྲེས་ཐུབ་པ་ཡིན་ན་འོད་གསལ་མ་བུ་འཕྲད་པ་ཟེར་གྱི་ཡོད་རེད། བཅོས་མེད་རང་གི་རྒྱུད་ལ་ཤར་བའི་ཚེ། སྐྱབས་ལ་བབས་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། རྩ་བའི་བླ་མའི་དབང་བསྐུར་ཁྲུས་ཆོག་བྱས། ཉེ་འབྲེལ། འོ་ད་ང་རང་ཚོ་ད་དེ་དབུགས་ཆད་པའི་སྐབས་ལ་ད་དེ་ཨ་ནི་སོ་སོའི་གི་བླ་མ་དང་ད་དེ་འདྲའི་མཆོད་པ་དེ་འདྲའི་ཕུལ་ཡོང་། ཨ་ནི་དབང་བསྐུར་རེད་དེ་ཁྲུས་བྱས་ད་དེ་གནང་གི་རེད། ཡང་ཉེ་འབྲེལ་ཚོགས་ནས་རོ་ལ་བཟའ་བཏུང་སྟེར། ཨ་ནི་ཅིག་སོ་སོའི་གི་གཉེན་ཉེ་ཚན་ཚང་མ་རུག་རུག་བྱས་ནས་ཨ་ནི་སོ་སོའི་གི་རོ་མ་དེ་ལྷག་ཡོད་མ་རེད་ད། ཤེས་པ་ཕྲ་མོ་དེ་འོད་གསལ་ཕྲ་མོ་མངོན་དུ་གྱུར་བསྡད་ཡོད་རེད། ད་དེ་གི་འོད་གསལ་ཕྲ་མོ་དེ་གི་ལུས་དེ་འབྲེལ་བ་ཅི་ཡོད་མ་རེད། ད་བྱས་ནས་ཨ་ནི་དེ་གི་ད་ཁྱེད་རང་ག་ཆས་ཀྱི་དེ་གི་ཁ་ལག་ཁྱེད་རང་གི་དཀའ་ལས་བཞག་གི་འདུག་བ། མི་གྲོངས་མཁན་དེ་གི་ཁ་ལག་དཀའ་ལས་བཞག་གི་འདུག་བ། ཁ་ལག་དཀའ་ལས་རུ་ཆ་རུ་ཤུ་ལུ་ཅི་ཕག་ཅོག་རུ་བཞག་བཞག་གི་འདུག་བ། བཟའ་བཏུང་སྟེར། ད་མིང་ནས་འབོད་ཅིང་བྲང་ལག་འཐབ་པའི་ཚེ། ཨ་ནི་སོ་སོའི་གཉེན་ཉེ་ཚན་ཁ་ཤས་ཀྱིས་ཨ་ནི་ངའི་ཨ་མ་ལ་ནི་ངུ་ཐབས་མེད་ད། ངའི་བུ་ལ་ཐབས་མེད་ད། དེ་མི་གྲོངས་ཚར་འགྲོ་ཚར། ཨོ་དེ་འདྲ་བྱས་ནས་མིང་ནས་འབོད་ཅིང་། བྲང་ལག་ཨ་ནི་པ་སོ་སོའི་གི་བྲང་ཁོག་ལ་པ་ལག་པ་གཏོགས་ནས་པ་དུ་མི་གི་སོ་སོའི་ད་གཉེན་ཉེ་ཚན་ཚོར་ད་སོ་སོ་བརྩེ་བ་ཡོད་མཁན་ཚོ་དེ་འདྲ་བྱས་ནས་ད་པ་ཅིག་བྱས་ཨོ་འཐབ་པའི་ཚེ། སྐྱབས་ལ་བབས་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། ད་དེ་ནས་ད་དེ་ད་ཚར་རེད། ད་ཚར་ནས་ད་ཕུང་པོ་དེ་འཁྱེར་འགྲོ་བ་རེད། ད་ཕྱི་ལོགས་ལ་ཕུང་པོ་དེ་འཁྱེར་འགྲོ་བས། ད་གཉའ་ལག་གཉའ་རེད་བ། ད་སུ་མཇིང་པ་རེད་བ། ད་གཉའ་ལག་བཀུག་ནས། བཀུག་བྱས་ད་ཐག་པ་བསྡམ་གྱི་རེད་པ། ད་བཀུག་ནས་སྒྲིབ་མེད་ཐག་པས་སྡོམས་ཟེར། ད་དེ་ཕུང་པོ་འཁྱེར་འགྲོ་ད། ཕུང་པོ་དེ་ཐག་པ་ད་དེང་སང་བྱས་པ་ན་ཨ་ནི་ཡང་འགའ་ཤས་ཀྱིས་ཡང་ལུས་པོ་འདི་བས་ཁོ་ཤིང་སྒྲོམ་ག་ལ་བ་མཉེས་བྱས་ཨ་ནི་ཤིང་བཀྱག་འགྲོ་འདུག་པ་ད། འོ་ད་འདུག་བྱས། ཐག་པས་སྡོམས། ད་མཐུན་པའི་གྲོགས་ཀྱིས་ཕྱི་མའི་སྐྱེལ་མ་བསྐྱལ། ཨ་ནི་སོ་སོའི་བློ་མཐུན་བསྡད་མཁན་གྱི་རེད་པ། གྲོགས་པོ་སུ་གྲོགས་ཚན་གཉེན་ཉེ་ཚན་དེ་ཚོ་ཨ་ནི་མིག་ཆུ་བཏང་གི་བཏང་གི་བྱས་ཕ་གི་ད་དུར་ཁྲོད་ལ་ཕར་འཁྱེར་འགྲོ་རེད་ཟེར། སྐྱེལ་མ་བྱས། འཇམ་པོའི་མལ་ནས་དུར་ས་སྙོག་པའི་ཚེ། ད་ལུས་དེ་སྡོད་ས་དེ་ལུས་དང་པོ་ཡར་ས་བཞག་ས་དེ་ཁྱེད་རང་གྲོངས་ས་གི་ཉལ་ཁྲི་དེ་རེད་པ། ཉལ་ཁྲི་དང་ད་ཉལ་ཁྲི་འཇམ་པོ་ཞེ་པོ་ཅིག་ཡོད་རེད་པ། གདན་དང་འཇམ་པོ་ད་དེ་ནས་གནས་འཇམ་པོ་དེ་ནས་ཡར་བཏོན་བྱས་ཨ་ནི་ཕ་གི་ཤིང་སྒང་ལ་བརྫངས་ཀྱི་རེད། ད་ཤིང་རྩུབ་པོ་སྒང་སྐྱེལ་གྱི་རེད། འཇམ་པོའི་མལ་ནས་དུར་ས་སྙོག་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། ཡང་ན་ཕུང་པོ་རི་བོའི་རྩེ་ལ་སྐྱེལ། ད་དེ་མིན་ན་ད་ཕུང་པོ་དེ་སྐྱེལ་ས་དེ་ད་ཕུང་པོ་མེད་པ་བཟོ་སྟངས་དང་དོར་སྟངས་དེ་འདྲ་མ་འདྲ་བྱས་ནས་ཕུང་པོ་རིའི་རྩེ་ལ་ཡར་འཁྱེར་འགྲོ། འགའ་ཤས་དེ་རི་ནས་མར་གཡུག་མཁན་དེ་རེད་ས་རེད་པ། རི་ནས་མར་གཡུག་འགྲོ་ཡ་ཅིག་རི་ནས་ཆུ་ལ་གཡུག་ཡ་འགའ་ཤས་རི་ནས་མར་འགའ་ཤས་གཡུག་བཞག་ཡ། འོ་དེ་འདྲ་བྱས་ནས་འགའ་ཤས་ཨ་ནི་རི་སྒང་ལ་བྱས་ནས་བྱ་རྒོད་ལ་སྤྲད་ཡ། འོ་ད་དེ་བྱ་རྒོད་ལ་སྤྲད་གསུང་གི་ཡོད་རེད། རི་བོའི་རྩེ་ལ་སྐྱེལ། ཡན་ལག་སུག་བཞི། རྣོན་པོའི་མཚོན་གྱིས་དྲལ། འོ་ད་ཡན་ལག་དེ་ཚང་མ་གྲི་གིས་གཏུབ་བྱས་ཨ་ནི་བྱ་རྒོད་ལ་ཕར་སྤྲད་ཀྱི་རེད། འོ་ད་རྒྱུ་མ་གློ་སྙིང་རང་གི་རྒྱུ་མ་དང་གློ་བ་དང་སྙིང་དང་ཐང་ལ། འགྲིམ་པ་དང་འགྲིམ་པ་མ་རེད་འགྲེམ་པ་རེད། དེ་པར་ནོར་རེད། འགྲེམ་པ་དང་། ཨ་ནི་འགྲེམས་ནས་ད་ལུས་དང་དེ་ག་ཚང་མ་མར་བཏོན་བྱས་ཨ་ནི། བྱ་དང་སྤྱང་ཀི་དང་ཝ་མོ་དང་ཁྱི་དང་འོ་དེ་ཚོ་ལ་སྤྲད་ནས་ཁོ་ཚོས་ཟ་གི་རེད། ཟ་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ཡག་པོ་འདུག་པ་དེ། འོ་དེ་ཚོ་ང་ཚོས་ཏོག་ཙམ་བསམ་བཏང་ཐུབ་པ་ན་ང་རང་ཚོའི་ལུས་ལ་ཆགས་ཞེན་དེ་མར་དོར་འགྲོ་ས་རེད་པ། ཆགས་ཞེན་དོར་དེ་ལ་མ་གཏོགས་ང་ཚོའི་ལུས་དེ་ལ་བལྟས་ནས་ང་ཟེར་ཤུགས་དམ་ཚིག་ཡོང་གི་འདུག་པ། འདི་ག་ནི་འཁོར་བར་བསྡམ་གྱི་ཡོད་རེད་པ། འོ་དེ་ཡག་པོ་རེད་ཤག་འོ་བྱ་དང་སྤྱང་ཀི་ཝ་ཁྱི་ཟ་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ད་དེ་མེད་ན་ཡང་ཕུང་པོ་དོར་སྟངས་གཅིག་ལ། ཡང་ན་ཕུང་པོ་སྔོན་པོའི་ཆུ་ལ་བསྐྱུར། ད་ཆུ་ལ་གཡུག་ཡ་དེ། ཆུ་ལ་གཡུག་ཡ། ཆུ་ལ་བསྐྱུར། ད་ཆུ་ལ་གཡུག་ས་ག་ཅིག་རེད། ཁྲག་དང་ཆུ་སེར་སྔོན་མོའི་ཆུ་དང་འདྲེས། སོ་སོ་གི་ལུས་ཀྱི་ཁྲག་དང་། འོ་ལུས་ཀྱི་ཆུ་སེར་དང་དེ་དང་ཨ་ནི་ཕ་གི་རྒྱུག་ཆུ་གི་ད། རྒྱུག་ཆུ་ཡིན་རྒྱ་མཚོ་ཡིན་ག་རེ་ཡིན་ནའི་དེ་གི་ཆུ་དེ་དང་འདྲེས་འགྲོ་གི་རེད། འདྲེས། ཤ་དང་ཚིལ་བུ། འདི་ཉ་སྲམ་ཟ་བའི་ཚེ། ཨ་ནི་སོ་སོའི་ལུས་དེ་ཚང་མ་ད་དེའི་ཆུ་ནང་ལ་ཡོད་དེ་སྲོག་ཆགས་དེ་ཚོ་ཟ་གི་རེད། ཟ་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་ཞེས། ཡང་ན་ཕུང་པོ་མེ་ཡིས། ད་ཡང་དེ་རིང་སང་ལུགས་སྲོལ་མང་རུ་ཕྱིན་ན་ནི་དེ་མེར་སྲེག་བཏང་ཡ་དེ། ཡང་ན་ཕུང་པོ་མེ་ཡི་དཀྱིལ་དུ་བསྲེག་འོ་ཡ། ཤ་རུས་པགས་གསུམ་ཐལ་བའི་ཕུང་པོར་གཏོང་། ཨ་ནི་ཤ་དང་རུས་པ་དང་པགས་པ་དེ་ཚང་མ་ད་ཐལ་ལ་ཆགས་འགྲོ་རེད་ད་རེད་པ། ད་དེ་རིང་སང་གློག་གི་མེ་བཏང་ཡོང་དུས་ཚང་མ་ད་ཕལ་ཆེར་ག་ཚོད་འགོར་གི་ཡོད་ན། སྐར་མ་10་15་ཞིག་ནང་ལ་དཔེ་ཐལ་ལ་བཟོས་བཞག་གི་འདུག་པ། འོ་དེ་འོ་ཕུང་པོར་གཏོང་། དྲི་ཟ། དྲི་ཟ་ཕོ་མོ་རྣམས་ཀྱིས་སྣོམ་པའི་ཚེ། ད་དེ་ནས་ལུས་འདི་ཨ་ནི་དེ་དྲི་མ་དེ་ད་ཐལ་ལ་དེ་དུ་བ་དེ་ཨ་ནི་དུ་བ་དེ་ད་ག་ནས་དྲི་ཟ། དྲི་ཟ་དེ་ཚོ་ཁ་ལག་ཆགས་ཀྱི་ཡོད་རེད་ད། འོ་སོ་སོའི་གི་ལུས་ཀྱི་བཅུད་དེ་ད་དུ་བའི་གི་ཡར་འཁྱེར་འགྲོ་དུས། ཨ་ནི་དྲི་ཟ་རྣམས་ཀྱིས། དྲི་ཟ་ཕོ་མོ་རྣམས་ཀྱིས་སྣོམ་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ད་དེ་ནས་ད་ཡང་ལུགས་སྲོལ་ཁ་ཤས་ལ་ཨ་ནི་ས་ལ་སྦས་ཡ་དེ། ད་དཔེར་ན་ཁ་ཆེ་དང་ཡེ་ཤུ་དེ་ཚོ་ནི་ས་ལ་སྦས་ཀྱི་འདུག་ཨ། ཡང་ན་ཕུང་པོ་ས་ཡི་འོག་ཏུ་སྦས། ཤ་རུས་པགས། ད་ས་ཡི་འོག་ཏུ་སྦས་པའི་སྐབས་ལ་ག་རེ་རེད། ཤ་རུས་ར་པགས་པ་དེ་ཚང་མ་ལ་སོང་རུལ་འགྲོ་གི་རེད། རུལ་བའི་དྲི་མར་སོང་། ད་སོང་ཚར་དུས་ཨ་ནི་ག་རེ་ཅིག་རེད། ད་ནང་ལོགས་ས་ལ་ཡོད་པའི་འབུ་དང་། འབུ་དང་གྲོག་མོ། ད་དེ་ག་ཚོད་ད་འབུ་གྲོག་མ་དང་ཨ་ནི་འབུ་གཞན་པ་དེ་འདྲ་ཡོད་རེད་པ། དེ་ག་ནང་བཞིན་འོ་ད་སྦྲང་བུས་ཁོ་ཚོས་ཀྱི་བཅུད་འཇིབ་ཀྱི་རེད། བཅུད་འཇིབ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། འོ་དེ་རེད་པ་བཤད། ད་དེ་ནས་ད་ཁྱེད་རང་གི་ལུས་དང་ཚང་མཇུག་སྒྲིལ་ཚར་རེད། ད་ག་ལྷག་དུས་དེ་རྒྱུ་ནོར་ལོངས་སྤྱོད་ལྷག་དུས་རེད། ད་རྒྱུ་ནོར་ལོངས་སྤྱོད་ག་རེ་བྱེད་ཀྱི་རེད། ད་བདེན་པ་ད་བདེན་པ་རེད། ད་ད་ལྟ་དེ་པཎ་ཆེན་བློ་བཟང་ཆོས་བཀའ་གནང་ཡ་དེ། ད་རྒྱུ་ནོར་ལོངས་སྤྱོད་ག་རེ་བྱེད་ཀྱི་རེད་ཟེར་བ་ན། བཤགས་པའི་ནོར་ནི་སུས་ཐོབ། བར་ཆད་བརྒྱབ། ད་བར་ཁོ་རང་རྒྱག་གི་རྒྱབ་དེ་རེད་ཟེར། ད་རྒྱབ་ལ། དེ་ངས་སྔོན་མ་བུ་ལོན་དེ་འདྲས་ཅིག་ཟུག་ཡོད། ངས་བུ་ལོན་དེ་འདྲས་ཁོས་ང་ལ་བུ་ལོན་དེ་འདྲས་ཅིག་སྤྲད་ཡོད། འོ་དེ་སྔོན་མ་ཁོས་ང་ལ་སྤྲད་ཀྱི་ཡིན་ལབ་གསུངས་ཟེར་མཁན་འདྲ་པོ་དེ་འདྲས་ད་དེ་འདྲས་བྱས་པ་ནང་ལོགས་ལ་རྒྱག་རེས་རྒྱག་མ་ས་དེ་རེད་ཟེར། ད་དེ་མང་པོ་ཡོད་རེད་ད། ད་དེ་རིང་སང་ར་ཕ་མ་གྲོངས་པའི་རྗེས་ལ་སྤུ་གུ་རྒྱག་རེས་རྒྱག་མ་ས་དེ། ཧ་ལམ་སོ་སོའི་རྒྱུ་ནོར་ལ་བཟོས་ཡ་དེ་སྤུ་གུ་ཚོ་རྒྱག་རེས་རྒྱག་དོན་ལ་བཟོས་པའི་བཟོ་འདྲ་ཆ་རུ་ཆ་རུ་བྱས། སོ་སོ་ཡས་པད་ཁོ་རང་རྒྱུ་ནོར་ལོངས་སྤྱོད་བཟོས་པའི་སྐབས་ཀྱི་དཀའ་ལས་ག་ཚོད་བརྒྱབ་ཡོད་རེད། ད་དཀའ་ལས་བརྒྱབ་པའི་དུས་ཚོད་འདྲ་བོ་ཅིག་ཨ་ནི་སྟོང་པ་ཉིད་ལྟ་བ་དང་བྱང་ཆུབ་སེམས་སྒོམ་ཡས་ལ་བེད་སྤྱོད་བཏང་ཡོད་ན་སོ་སོ་ཁེ་བཟང་། བུ་ཕྲུག་གསོ་ཡ་ནི་རྒྱ་རིགས་རྒྱ་མོ་ཁེ་བཟང་། ད་དུས་ཚོད་ཚང་མ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དང་ཨ་ནི་གཞན་པ་ལ་ཕན་པ་སྒྲུབ་པའི་དུས་ལ་མ་བཏང་། རྒྱུ་ནོར་ལོངས་སྤྱོད་བསགས་ཡས་ཁོ་ན་ཀ་ད་རྒྱུ་ནོར་བསགས་པའི་སྐབས་ལ་ག་ཚོད་པ་ད་རྒྱུ་ལམ་ནག་པོ་ཕྱིན་བསགས་ཡོད་རེད། ད་བད་ཁོང་ལྐོག་ཟ་རུལ་སུངས་ཕྱིན་བསགས་ཡོད་རེད། འདྲ་མ་ཁོང་ཁྲོ་ཟ་ནས་བསགས་ཡོད་འདྲ་མ་འདྲ་བཤད་རོགས། ཨོ་དེ་འདྲའི་བསགས་བྱས་པའི་རྫས་དེ་ད་དེ་སྡིག་པ་སུས་ཁྱེར་འགྲོ། རྫས་ལྷག་བྱས་པ་དེ་མི་གི་བ་ལ་རྒྱག་རེས་རྒྱབ། རེད་བ། འོ་ཡ་ད། བསགས་པའི་ནོར་ནི་སུས་ཐོབ་བར་ཆད་ཁྱབ། ད་གཅིག་གིས་གཅིག་ལ་བད་ཁོ་རང་ཧམ་པ་ཚ་ལོས་རེད། ནོར་ཕྱིར་བསགས་པའི་སྡིག་པ་རང་ལ་ཡོད། ད་འདི་བསགས་ཀྱི་སྡིག་པ་དེ་སུས་ཁྱེར་འགྲོ་གི་རེད། རང་ལ་ཡོད། གཤིན་རྗེ་གཤེད་མའི་ཁྲིམས་རར་ཁྲིད་པའི་ཚེ། འོ་འདི་མར་འགྲོ་ནས་ཨ་ནི་སྡིག་པ་དེ་ཁྱེར་ནས་ཨ་ནི་གཤིན་རྗེ་གཤེད་རྩ་ལ་ད་གི་ཁྲིམས་རར་ཕར་འགྲོ་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས་བྱས། ད་དེ་ནི་ད་འདི་ཕྱིར་ག་རེ་རེད། གཤིན་རྗེ་ཕར་འགྲོ་ཚར་ནས་ད་ངན་སོང་ད་བདེ་འགྲོ་ད་འདི་གཉིས་ཐག་ཆོད་རེད་བ། ངན་སོང་གསུམ་གྱི་གཡང་སར་ལྷུང་བའི་ཚེ། རྣམ་ཤེས་རྟེན་མེད། ད་ངན་སོང་གི་གཡང་ས་རྒྱ་མཚོ་ནས་གཡུག་པ་ནང་བཞིན་གཡུག་ཡོང་དུས། ཨ་ནི་དེ་ནས་ད་སོ་སོའི་རྣམ་ཤེས་ད་རྣམ་ཤེས་དེ་འགྲོ་དགོས་རེད་བ། ད་རྣམ་ཤེས་དེ་ཨ་ནི་བརྟེན་ས་མེད་པ། གཞན་དགེ་བ་ལ་བརྟེན་ཡོད་ན་དགེ་བ་ལ་བརྟེན་ཞིང་དགེ་བ་དེ་གིས་ཡང་ཡག་སར་ཁྲིད་འགྲོ་རེད་བ། འོ། རྟེན་མེད། ད་བྱ་སྒྲོ་རླུང་ཁྱེར་འདྲ། ཨ་ནི་བྱ་ཡི་སྒྲོ་རླུང་གིས་ཁྱེར་སོང་ན་ཁོ་ཡང་པོ་རེད་བ། ག་བ་ཀྱག་ཀྱག་རེད་བ། འདི་ནང་བཞིན་ཕྱིར་ད། ངན་སོང་ག་བ་ལ་སྐྱེ་མ་སྐྱེ་ཏན་ཏན་ཡོད་མ་རེད། དབང་མེད་བར་དོའི་འཕྲང་ལ་ཁྲིད་པའི་ཚེ། ཨ་ནི་བར་དོ། བར་དོའི་འཕྲང་དུ་འགྲོ་བའི་སྐབས་ལ། རྙོག་དྲ་ཚ་པོ་དེ་རེད་འདུག་ཨ། འོ་ཡ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། འོ་དེ་ད། ཚེ་སྟོད་དེ་ནི་ད་ག་རེ་བྱེད་དགོས་རེད། ད་འདི་ད་ལོ་རྒྱུས་འདི་རེད་ཤག་ད་ད་ལྟ་ང་ཤི་ཡོད་མ་རེད། ཤི་མེད་པ་ཡིན་ཙང་ད་ང་ག་རེ་བྱེད་དགོས་རེད། ད་ང་ག་རེ་བྱེད་དགོས་རེད། ད་འདི་གནད་འགག་འདི་ཤེས་པའི་ཐོག་ནས། ད་ད་ལྟ་འདི་ག་ཚོད་རེད། ཨོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མར་བཀའ་གནང་པ་འདི་ང་ཚོས་ཤེས་པར་བྱས་ནས་ད་ད་ང་ཤི་ཡོད་མ་རེད། སྟབས་ཡག་ཅིག་ལ། ད་ང་ག་རེ་བྱེད་དགོས་རེད་ལབ་ཀྱི་ན། ཚེ་སྟོད་འདི་ནི་སྙོམས་ལས་ངང་ལ་སོང་། ད་ངའི་ཚེ་སྟོད་ད་ལྟ་བར་དུ་ད་ཚེ་སོ་སོའི་ལོ་ག་ཚོད་ཡིན་པ་ནི་ལོ་འདི་རེད་པ། ད་ང་སྙོམས་ལས་སྙོམས་ལས་ལབ་པ་ཡིན་ན་པས་ཅིག་ག་ཚོད་རེད། ལེ་ལོ། ད་ལེ་ལོ་དེ་འདྲའི་ཅིག་ངང་ན་སོང་སོང་། ད་ཆོས་བྱེད་བྱུང་མ་སོང་། ཚེ་སྨད་འདི་ལ་ལེ་ལོ་མི་བྱེད་ཅིང་། ད་ཚེ་སྨད་ཚེ་ལྷག་མ་འདི་ལ་ད་ང་ལེ་ལོ་བྱེད་ཀྱི་མེད། ད་བད་ཁོ་རང་ནས་ཅིག་ག་ཚོད་རེད། དེ་འཐུས་ཤོར་བཏང་མེད་བྱས། ཚེ་དང་སྒྲུབ་པ་མཉམ་པའི་ཞེན་བྱེད་ཤོག་འོ་ད་ཚེ་དང་སྒྲུབ་པ་མཉམ་པ་བྱེད་ཐུབ་ཤོག་ཟེར། ཨ་ནི་ཞེན་པ། འཁོར་བ་ལ་ཞེན་པའི་ཞེན་པ་དེ་ཕར་བཅད་ཐུབ་པ་ཤོག་ཟེར། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་དྲོངས་ཤིག་འཕགས་མཆོག་སྤྱན་རས་གཟིགས། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར། ད་འཕགས་པ་སྤྱན་རས་གཟིགས་དབང་ཐུགས་རྗེའི་གཏེར། འཁོར་དང་བཅས་པ་བདག་ལ་དགོངས་སུ་གསོལ། བདག་དང་ཕ་མ་རིགས་དྲུག་སེམས་ཅན་རྣམས། མྱུར་དུ་འཁོར་བའི་མཚོ་ལས་བསྒྲལ་དུ་གསོལ། ཟབ་ཅིང་རྒྱ་ཆེ་བླ་མེད་བྱང་ཆུབ་སེམས། མྱུར་དུ་རྒྱུད་ལ་སྐྱེ་བར་མཛད་དུ་གསོལ། ཐོག་མེད་ནས་བསགས་ལས་དང་ཉོན་མོངས་རྣམས། ཐུགས་རྗེའི་ཐབས་ཀྱིས་མྱུར་དུ་དག་མཛད་ནས། ཐུགས་རྗེ། ཐུགས་རྗེ་ཕྱག་བརྐྱངས་བདག་དང་འགྲོ་བ་རྣམས། བདེ་བ་ཅན་གྱི་ཞིང་དུ་དྲང་དུ་གསོལ་ཞེས། འོད་དཔག་མེད་དང་སྤྱན་རས་གཟིགས་དབང་གིས། ཚེ་རབས་ཀུན་ཏུ་དགེ་བའི་བཤེས་མཛད་ནས། མ་ནོར་ལམ་བཟང་ལེགས་པར་བསྟན་ནས་ཀྱང་། མྱུར་དུ་སངས་རྒྱས་ས་ལ་བཞག་ཏུ་གསོལ་ཞེས། འོ་ད་ད་ལྟ་དེ། ཚེ་རབས་ཀུན་ཏུ་ག་ཚོད་རེད། འོད་དཔག་མེད་དང་། སྤྱན་རས་གཟིགས་དབང་གིས་ཚེ་རབས་ཀུན་ཏུ་དགེ་བའི་བཤེས་མཛད་ནས་གསུངས་འདུག་བ། ཚེ་རབས་ཚེ་རབས་བར་དུ། ཨ་ནི་རྒྱལ་བ་འོད་དཔག་མེད་དང་འཕགས་པ་སྤྱན་རས། ད་རྒྱལ་བ་འོད་དཔག་མེད་དང་འཕགས་པ་སྤྱན་རས་གཟིགས་ད་སངས་རྒྱས་བཅོམ་ལྡན་འདས་རང་རེད། སངས་རྒྱས་བཅོམ་ལྡན་འདས་རང་། ཨ་ནི་ཅིག་ང་རང་ཚོ་གང་ཟག་སུ་སུ་རེད་སངས་རྒྱས་པ་ཡིན་ནའི། སངས་རྒྱས་པའི་སྐབས་སུ་སོ་སོའི་ཕུང་པོ་ལྔ་དེ། རྒྱལ་བ་རིགས་ལྔའི་སྐུ་ལ་འགྱུར་གྱི་ཡོད་རེད། འགྱུར་གྱི་ཡོད་པ་ཡིན་ཙང་ནི་རྒྱལ་བ་འོད་དཔག་མེད་དེ་ཡིན་རྒྱུ་སྟོན་པ་བཅོམ་ལྡན་འདས་རང་རེད། ཨ་ནི་ང་རང་ཚོ་སོ་སོའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། འཕགས་པ་སྤྱན་རས་གཟིགས་རྒྱལ་བ་འོད་དཔག་མེད་ཀྱི་རྣམ་སྤྲུལ། ད་རྒྱལ་བ་འོད་དཔག་མེད་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་སྤྲུལ་འོ་འདུག་བྱས་ནས་ད་ག་ད་ཡིན་ཚེ་རབས་ཚེ་རབས་བར་དུ་ཁོ་རང་ཚོ་ཡ་མ་བྲལ་བར་སོ་སོའི་བླ་མ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་འོ་དེ་འདྲའི་ཅིག་གི་ཨ་ནི་སྟོན་པ་ཐུབ་པའི་དབང་པོ་དེ་འདྲའི་གི་ཞབས་ལ་སྐྱེས་ནས་དེ་གི་ཨ་ནི་དགེ་བའི་བཤེས་གཉེན་མཛད་ནས་ཨ་ནི་མ་ནོར་ལམ་བཟང་ལེགས་པར་བསྟན་ནས་ཀྱང་མྱུར་དུ་སངས་རྒྱས་ས་ལ་བཞག་ཏུ་གསོལ་ཞེས། ཡ་ད་འགྲིག་སོང་། ད་རྟེན་འབྲེལ་བྱེད་བཞིན་ངས་སྒང་ནས་མར་ཚིག་གཅིག་གཉིས་ཅིག་མར་སྐྱོར་གྱི་ཡིན། སྐྱབས་ཐུགས་རྗེ་མ་ཞུ་སོ་ཞེས། སྐྱབས་ཐུགས་རྗེ་བདག་ཉིད་བླ་མ་ཡི་དམ་ལྷ། བདག་སོགས་སེམས་ཅན་སྐྱེ་ཤིའི་འཁོར་ལོ་འཁོར། ཤ་རུས་བསགས་པའི་སྟོང་གསུམ་གང་ཡང་ལྷག་སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས། ལྟ་དགོངས་དངུལ་ཆུ་ལུས་ལ་ཁུར་བའི་མ། ཚ་གྲང་འཐབ་ནས་རུས་པའི་འཕྲང་ལ་བཞུར་བྱས། ས་ཡི་ཁ་རུ་བྱེ་མར་བསྐྱུར་བའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། འཁོར་བ་ནས་སྒྲོལ་ཕྱིར་འཕགས་མཆོག་སྤྱན་རས་གཟིགས་ཞེས། ཡ་ད་འགྲིག་སོང་། ད་བྱས་ནས་ང་ཚོ་འདི་བྱས་ད་མཇུག་ཏུ་དགེ་བ་སྨོན་ལམ་ཞིག་མར་འདོན། འོ་ད་གཙོ་བོ་ང་རང་ཚོ་ད་ལྟ་དེ། སྐྱབས་ཐུགས་རྗེ་མ། ད་ལྟ་དེ་ཚེ་རིང་ཟླ་བ་ལགས་ཀྱིས་ད་རེ་འདུན་ཞིག་གནང་བྱས། ངས་ག་ཚོད་ཐུབ་ཐུབ་ཅིག་ངས་ངོ་སྤྲོད་རེ་ཞུས། འོ་ད་ངོ་སྤྲོད་ཞུས་པ་ཙམ་དུ་མ་ཟད་འདི་ཡང་སེ་ཡང་སེ་བརྗེད་ཐུབ་ན་ཡག་པོ་འདུག་བ། ཅིག་བརྗེད་བྱས། ཨ་ནི་ཅིག་དྲན་པ་ཅིག་ག་དུས་ཡིན་ནའི་དྲན་ཐུབ་པ་ཡིན་ན་སོ་སོས་གང་ཆོས་པའི་ཐོས་བསམ་སྒོམ་གསུམ་གྱི་ཆོས་ཉམས་ལེན་ག་རེ་ཞིག་གནང་བ་ཡིན་ནའི་སྤུས་དག་པོ་ཡོང་བས་དེ་འདྲ་དགེ་མཚན་ཡོད་རེད། འོ་ཡ། ད་དེ་གི་དགེ་བའི་རྩ་བ་གང་བསགས་པ་དེའི་མཐུ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཅིག་དང་། དེ་ག་ནང་བཞིན་ཨ་ནི་སངས་རྒྱས་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་ད་གང་དུ་ཐོས་བསམ་སྒོམ་གསུམ་གྱི་ཉམས་སུ་བླང་སའི་བསྟི་གནས། འོ་ན་བཤད་གྲྭ། ད་གདན་ས། ཆེ་ཁག་དེ་གའི་ཚང་མ་ཐམས་ཅད་ལ་ད་དེ་ག་ཚོད་ད་ཐོས་བསམ་སྒོམ་གསུམ་གྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཐོས་བསམ་སྒོམ་གསུམ་ཡང་མ་འདྲེས་པའི་ཆོས་དང་ཉམས་ལེན་འཁྲུལ་པ་མེད་པ་འོ་ད་དེ་ཐུགས་འདུན་ཁྲིམས་གཙང་གཅིག་གི་ཐོག་ནས་ཉམས་བཞེས་གནང་ཐུབ་པ་ཅིག་དང་། འོ་དེ་འདྲ་བྱས་ན་ནི་སངས་རྒྱས་བསྟན་པ་རིན་པོ་ཆེ་ཕྱོགས་དུས་ཀུན་ཏུ་དར་བའི་བྱུང་ཤོག་ཟེར་ཐུགས་སྨོན་གནང་ཡ་གཅིག་བྱས། འོ་དེ་ག་ནང་བཞིན་བྱས་ནས་ད་འཛམ་བུ་གླིང་ཡུལ་གྲུ་ཀུན་ཏུ་ད་ནད་མུག་འཁྲུག་རྩོད་འོ་ཐམས་ཅད་ཕར་ཞི་ནས། ཨ་ནི་ཅིག་བསམ་དོན་ཆོས་བཞིན་དུ་འགྲུབ་པ་ཅིག་དང་། ཨ་ནི་དུས་བ་དེ་ཚེ་རབས་ལྷག་མ་དེ་ཆོས་ཉམས་ལེན་ཅིག་ཐོས་བསམ་སྒོམ་གསུམ་བྱེད་པའི་ཐོག་ནས་ཨ་ནི་ཅིག་ཆོས་ཀྱི་བྱ་བ་ལ་ཕར་གཞོལ་བ་བྱུང་ཤོག་ཅེས་ཐུགས་སྨོན་དེ་འདྲ་ཅིག་ཟིན་པའི་ཐོག་ནས་ང་ཚོ་བསྔོ་བ་ཚིགས་བཅད་བསྔོ་བ་སྨོན་ལམ་ཚིགས་བཅད་ཁ་ཤས་གཏོང་གི་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་སྟོབས་པས་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩལ་ནུས་གཅོད་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། འོ་ལགས་སོ། ད་ཡག་པོ་བྱུང་སོང་། ལགས་སོ། ཨ་ནི་ཚེ་རིང་ཟླ་བ་ལགས། འོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས་ད། ཨ་ནི་ཕྱག་དཔེ་ཡག་པོ་གཟིགས་རོགས་གནང་། ཕྱག་དཔེ་གཟིགས་རོགས་གནང་། འོ། ལགས་སོ། ད་ད་ག་ཡིན། ལགས་སོ། ཨ་ནི་ང་ཚོ་སྐུ་ཕྱག་གསུམ་ཕུལ་གྱི་ཡིན་ད།